ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། དཔལ་ལྡན་ཆོས་རིག་བཀའ་བློན་མཆོག་འཕྲོས་ཏེ་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་མཐོ་སློབ་ཀྱི་ཆ་རྐྱེན་དང་མཚུངས་པ་ཡིན་ནའི་རེད། སློབ་གྲྭའི་གི་ཆ་རྐྱེན་དང་མཚུངས་པ་བཟོ་དགོས་ཡ་དེ་ག་ཚང་མ་ལོ་ད་ང་ཚོ་གཞན་བརྟེན་རང་ཆགས་བསྡད་ཀྱི་ཡོད་རེད། འབད་བརྩོན་མུ་མཐུད་ནས་ཞུ་གི་ཡིན་ཟེར་ནས་ད་ལྟ་བར་དུ་ཞུས་ཡོད་ལ། མུ་མཐུད་ནས་འབད་བརྩོན་ཞུ་ཡ་ཡིན་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ནས་ད་དྲི་བ་གཅིག་དེ་ཤེས་རིག་གི་སློབ་དེབ་དང་ཨ་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་གི་ད་ལྟ་བློ་གསལ་མགུལ་ཆིངས་དེའི་བར་ལ་མ་འདྲ་བ་ག་རེ་ག་རེ་ཡོད་རེད། དེ་གསུང་ཐུབ་ན་ཡག་པོ་འདུག་གསུངས། ད་ངས་དེ་ལྟ་ཡ་བྱུང་མ་སོང་། ཨ་ནི་དེ་ཚོ་ཐུགས་ཁུར་ཡོད་པ་ཡིན་ན། ཐུགས་ཁུར་ཡོད་པ་ཡིན་ན་ཟེར་ན་ད་དེ་ཚང་མ་ལྟ་ཡག་གི་དུས་ཚོད་ཡོང་གི་མི་འདུག་སློབ་དེབ་དེ་ཚོ་ལྟ་ཡག་གི་དུས་ཚོད་ཚོ་ཡོང་གི་མི་འདུག་དེ་ཡིན་བསམ་པ་མ་འདྲ་བ་ག་རེ་ཡོད་མེད་ཞུ་ཤེས་མ་སོང་། དེ་ཡིན་ནའི་ད་སློབ་གྲྭ་གཅིག་ནང་ལོགས་ལ་དེབ་ག་ཚོད་ཡོད་པ་ཡིན་ནའི་ཟུར་ལྟ་བྱེད་ཡ་ལ་ཡ་ཕན་ཐོགས་ཅིག་ཡོད་ཡོད་པ་རེད། དེ་ཁོ་ཕན་ཡོན་དེ་ཡོད་པའི་ཐོག་ནས་བརྩིས་བཞག་པ་ཡིན་ནའི་མ་འགྲིག་ཡ་གང་ཡང་མི་འདུག་བསམ་གྱི་འདུག་དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་ནོར་བུ་གླིང་ག་སློབ་གྲྭ་སྒོ་རྒྱག་ཡའི་སྐོར་ལ་བློ་ཕམ་བྱུང་གསུངས་པ་རེད། ད་དེ་ང་ཚོས་དགའ་དགའ་སྤྲོ་སྤྲོ་བྱས་ནས་སྒོ་རྒྱག་གི་ཡོད་མ་རེད། འགྲེལ་བཤད་ཆ་ཚང་ཅིག་ད་གིན་ཡིག་ཐོག་ནས་མར་ཕུལ་བཞག་ཡོད། ད་གང་ལྟར་སློབ་ཕྲུག་གསར་འཇུག་བྱས་པའི་སྐབས་ལ་ཨ་ནི་སློབ་ཕྲུག་གཅིག་མ་གཏོགས་མ་བྱུང་བ་རེད། དེའི་སྔོན་ལ་སློབ་ཕྲུག་གསུམ། སློབ་ཕྲུག་གསུམ་གྱི་ཆེད་དུ་དགེ་རྒན་བརྒྱད་ཡོད་རེད། འདི་གའི་ཚང་མ་ལོག་གསོལ་ཕོགས་ཕུལ་དགོས་ཀྱི་ཡོད་རེད། ནོར་བུ་གླིང་ག་ཨར་མ་བསྟན་ཡ་རྒྱུ་མཚན་གཅིག་དེ་འདི་འདྲས་བྱས་ནས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། འཛིན་སྐྱོང་གི་ཐག་གཅོད་དེ་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་འགྲོ་དགོས་ཐག་གཅོད་དགོས་རེད་མ་གཏོགས་གཅིག་གིས་ཨ་ནི་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཅིག་ཐག་གཅོད་པ་ཡིན་ན་ཡང་དེ་དངུལ་བེད་མེད་ཀྱི་འགྲོ་སོང་བཏང་གི་འདུག་ཟེར་ཡ་སྐད་ཆ་དེ་འདྲས་ཡོང་མི་སྲིད་པ་མ་རེད་བ། དེ་ཡིན་དུས་རྒྱུ་མཚན་དང་ཆ་ཚང་བྱས་བྱས་ལན་ཕུལ་བཞག་པའི་རྗེས་ལ་བློ་ཕམ་བྱུང་སོང་ན་ཨ་ནི་ག་རེ་ཡིན་ཡང་མགོ་ཚོས་ཀྱི་མི་འདུག་ཁོ་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས། དེ་ཞུ་གི་ཡོད། ཨ་ནི་དགེ་རྒན་གྱི་གནས་སྟངས་ཡོད་རེད་ཟེར། ད་དེ་ཚོ་ཏན་ཏན་ཡོད་ཀྱི་རེད། ད་ད་ལྟ་དགེ་རྒན་གྱི་གནས་སྟངས་ཡོད་རེད་གསུང་ཡ་དེ་ཡང་གོ་བ་ག་འདྲ་ཅིག་གི་ཐོག་ནས་གསུང་གི་ཡོད་མེད་དེ་མི་ཤེས། དེ་ཡིན་ནའི་དགེ་རྒན་ཚོ་ཡིན་པ་ཡིན་ནའི་ཁོ་ད་གཅིག་ནས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ཝཱ་ར་ཎ་སི་མཐོ་སློབ་སྔས་མ་ནས་ཡོད་པ་རེད། ཨ་ནི་ལྷོ་ཕྱོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡ་མཐོ་སློབ་ཅིག་སླེབས་ཡོད་རེད། ཨ་ནི་ས་རཱ་ལ་སློབ་འཇུག་བྱེད་མཁན་མང་རུ་འགྲོ་གི་ཡོད་རེད། ད་སྔས་མ་ཡིན་ན་བོད་ནས་ཡོང་མཁན་མང་པོ་ཡོད་རེད། བོད་ནས་ཡོང་མཁན་མང་པོ་ཡོད་དུས་ཙམ་པ་ལ་ང་ཚོ་སློབ་གཉེར་བྱེད་ས་གི་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་སྤྱི་ཡོངས་ཀྱི་སློབ་ཕྲུག་གྲངས་ཉུང་རུ་ཕྱིན་པ་ནང་བཞིན་བྱས་ནས་རྒན་པ་ཚོའི་གྲངས་ཉུང་རུ་འགྲོ་དུས་ཙམ་པ་ཨ་ནི་སློབ་འཇུག་བྱེད་མཁན་རག་གི་ཡོད་མ་རེད། ད་སློབ་ཕྲུག་མེད་པའི་གི་སློབ་གྲྭ་བཞག་དགོས་རེད་ཟེར་ཡ་དེ་ཡོང་མི་སྲིད་པ་རེད་བ། དེ་ཡིན་དུས་ཙམ་པ་དེ་འདྲ་གཅིག་གི་ད་རྒྱུ་མཚན་གཙོ་བོ་འདྲ་བོ་དེ་འདུག་བྱས་ནས་ཐུག་བསྡད་ཡོད་རེད་ཟེར་ནས། དེ་ཞུ་གི་ཡོད། དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་མ་རེད་བསམ། ད་འདུག་གཟིགས་བསྡད་པ་ཡིན་ན་དཔལ་འབྱོར་དཀའ་ངལ་ཡོད་མ་རེད། དེ་ཡིན་ནའི་འགྲོ་སོང་བཏང་དགོས་ཚང་མ་ལ་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཐབས་ཤེས་མ་བྱས་པའི་གི་ཁོ་རང་བཞིན་གྱི་དངུལ་ཡོང་བསྡད་ཡ་ཅིག་ཡོད་མ་རེད་བ། འོ་འདུག་སེ་རེད། ཨ་ནི་དཔལ་འབྱོར་གྱི་གནས་སྟངས་ཚོ་ནོར་བུ་གླིང་ག་དཔལ་འབྱོར་གནས་སྟངས་ཚོ་ནི་ད་གིན་ལན་གཅིག་ནང་ལོགས་ལ་ཡ་ཕུལ་བཞག་ཡོད། ད་ད་ལྟ་འགན་འཛིན་ལྷན་ཚོགས་ནང་ལ་ཡོད་བསྡད་མཁན་དེ་ཚོགས་མི་ལྔ་ཡོད་རེད། དེ་ཞུས་ཡོད། ཨ་ནི་ཕྱི་ནས་མང་པོ་ཞེ་པོ་ཅིག་བཅུག་པ་ཡིན་ན་ནི་ཡང་སྒྲིག་འཛུགས་ཁོ་རང་གི་ངོ་བོ་དང་དེ་ཚོ་ལས་ག་འདྲ་ཆགས་ཀྱི་ཡོད་མེད་ཧ་གོ་གི་མི་འདུག་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚོང་ལས་མཁས་པ་དེ་འདྲས་བཅུག་དགོས་ཀྱི་རེད་གསུང་གི་ཡོད་ན་ཡང་དེ་ཚོ་དྲན་ག་དེ་མ་འོངས་པར་སྒྲིག་འཛུགས་ཀྱི་ངོ་བོ་དང་སྒྲིག་འཛུགས་ཀྱི་ད་དཀའ་ངལ་ཆེ་ཤོས་ཅིག་དེར་འཕྲད་ཡོང་གི་ཡོད་རེད། ཨ་ནི་སྤྱི་རྒྱུ་སྒེར་བདག་ཆགས་ཀྱི་འདུག་ཟེར་སྐད་ཆ་མང་པོ་ཅིག་ཡོང་བསྡད་ཡ་ཚོ་མང་པོ་ཅིག་ད་ད་ལྟ་འགན་འཛིན་ལྷན་ཚོགས་ནང་ལ་ཡོད་བསྡད་པ་དེ་གའི་ཚང་མ་ལོ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྟངས་འཛིན་འོག་ལ་ཤར་བསྐྱོད་བྱེད་མཁན་དེ་འདྲ་ཤ་སྟག་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཚོང་དང་འབྲེལ་བའི་ཐོག་ནས་ཨ་ནི་ལས་བྱེད་ཚོ་བྱེད་དགོས་ཀྱི་རེད། སྤྱི་ཡོངས་ཀྱི་ལམ་སྟོན་འདི་འགན་འཛིན་ལྷན་ཚོགས་ཀྱིས་བྱེད་ཀྱི་རེད། དེ་ཡིན་ནའི་ཉིན་རེ་ཉིན་རེ་གི་ལས་ཀ་འདི་ཚོ་ལས་བྱེད་ཀྱིས་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ད་ལས་བྱེད་ཚད་དང་ལྡན་པ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་དེའི་སྐོར་དེ་ལ་ད། དཔེ་དང་གྲངས་བྱས་ད་ད་ལྟ་གང་ལྟར་འབུམ་ལྔ་ཙམ་མ་གཏོགས་བཏང་མེད་པའི་དེའི་སྐོར་དེ་གསུངས་པ་རེད། དེ་ཡིན་དུས་ད་ད་ལྟ་གཞུང་ཆེན་རིགས་གཅིག་རྐང་འཛིན་སྐོར་ལ་ཡང་བསམ་ཚུལ་སྣ་ཚོགས་གསུང་མཁན་ཡོང་བསྡད་ཀྱི་ཡོད་རེད། ད་སྐུ་མདུན་གྱི་དགོངས་པ་གཞིར་བཟུང་བྱས་ནས་ང་ཚོ་གི་འགྲོ་ཐུབ་ཡག་གི་འབད་བརྩོན་གང་ཐུབ་ཐུབ་ཅིག་ཞུ་བསྡད་ཀྱི་ཡོད་རེད་མ་གཏོགས་ད་ནང་དོན་གྱི་དེ་གའི་ཐག་གཅོད་དགོས་ཡ་དེ་གའི་དེ་ཆོས་རིག་ལས་ཁུངས་རྩ་བ་ཉིད་ནས་ཐག་གཅོད་ཤེས་ཡ་མི་འདུག་དོ་བདག་སོ་སོ་དང་ཨ་ནི་འབྲེལ་ཡོད་སུ་སུ་ལ་བཀའ་འདྲི་ཞུ་དགོས་ཀྱི་ཡོད་ནའི་དགོངས་སྐོར་ཞུ་དགོས་ཀྱི་ཡོད་ནའི་ཆོས་རིག་ལས་ཁུངས་ཀྱི་བསམ་ཚུལ་མེད་པ་བྱས་བྱས་ཨ་ནི་འདུག་འགྲོ་ཡ་གི་འབད་བརྩོན་འདྲ་བོ་ཅིག་ད་ལྟ་ད་ཞུས་པའི་ཁུལ་རེད། ཨ་ནི་གཞུང་མ་ཡང་མང་དུ་བཏང་ཐུབ་ཡས་ཀྱི་གནས་སྟངས་དང་མང་དུ་བཏང་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྐབས་དེ་དུས་ཐག་གཅོད་ཀྱི་ཡིན་ཞེས་ནས་ཞུ་ཡ་རེད། དེ་ནས་ ད་ལྟ་ཉམས་ཞིབ་དང་འབྲེལ་བའི་ཐོག་ནས་ད་སློབ་དེབ་དགོས་འདུག་སྟོན་པ་མ་གཏོགས་གཞན་པ་མི་འདུག་ད་འདི་ད་བཀུར་འོས་སྤྱི་འཐུས་རང་གིས་གསུངས་སོང་། ད་སྙན་ཐོ་རྒྱས་པ་ཅིག་ཡོད་པ་དེ་ཨ་ནི་གྲོས་ཚོགས་ཀྱི་གསོལ་ལྕོག་ལ་ཕུལ་བཞག་ཡོད། རྣམ་པ་ཚོ་ཚོགས་ཆུང་གི་སྙན་ཐོ་ནང་ལོགས་ལ་ཞིབ་ཚགས་པོ་བྱས་ནས་གཟིགས་དགོས་ཀྱི་ཡོད་ན། ད་ལྟ་ང་ཚོ་དེ་བསྡུས་པ་ཅིག་མ་གཏོགས་བྲིས་ཡོད་མ་རེད། བསྡུས་པ་དེ་མ་གཏོགས་བྲིས་མེད་པའི་རྒྱུ་མཚན་ལ་བརྟེན་ནས་ཚོགས་ཆུང་གི་ལས་དོན་དེ་ཨ་ནི་ཡང་སློབ་དེབ་གསར་པ་དགོས་འདུག་ཟེར་ཡ་ཙམ་ཅིག་སྙན་ཐོ་ཐོན་པ་དེ་འདྲའི་གང་ཡང་མ་རེད། ཨ་ནི་ཆ་ཚང་ཅིག་གཟིགས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་གྲོས་ཚོགས་ལ་ཡང་གསོལ་ལྕོག་སྟེང་ལ་ཕུལ་བཞག་ཡོད་ཟེར་ནས། དེ་བྱས་ད་ད་གིན་གོང་དུ་བཀའ་མོལ་གཅིག་དང་གཅིག་པ་རེད། ད་ཚོགས་པ་དེབ་སྐྱེལ་བྱས་པའི་ཚོགས་པ་དེ་ཚོའི་གི་ཨ་ནི་སྒྲིག་གཞི་གཞིར་བཟུང་ཏག་ཏག་འགྲོ་གི་ཡོད་དང་མེད་དང་། ད་ལྟ་དགོན་སྡེ་ཁག་ཁ་ཤས་ལ་ཡང་དངུལ་ལེན་ཡག་གི་དཀའ་ངལ་འཕྲད་བསྡད་ཡོད་རེད། དངོས་སུ་ད་ལྟ་དཀའ་ངལ་འཕྲད་བསྡད་མཁན་དགོན་པ་གཉིས་ཡོད། ད་ང་མིང་ད་རིང་འདིར་འདོན་མ་དགོས་པ་བྱས། ཨ་ནི་ལྷོ་ཕྱོགས་ལ་ཡང་ད་ལྟ་གྲྭ་ཚང་གཉིས། དེ་གཉིས་དེ་འགྲིག་འགྲོ་གི་ཡོད། ད་ཉེས་པ་ཞིག་རྒྱག་གི་འདུག་ཆད་པ་རྒྱག་གི་འདུག་ག་རེ་ཟེར་ན་ཁྲིམས་མ་འཁྱེར་ན་ཁྲིམས་དེ་གཞི་བཟུང་བྱས་ནས་ཉེས་པ་ཆད་པ་དེ་ཕོག་ཡོང་གི་འདུག་ད་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གང་ཐུབ་ཐུབ་རོགས་པ་ཞུ་དགོས་ཆ་ཚང་ཞིག་ཞུས། རྒྱ་གར་འབྲེལ་ཡོད་ནང་སྲིད་ལས་ཁུངས་ཡིན་པ་ཡིན་ནའི་གནད་དོན་ཁ་ཤས་ཅིག་སྒང་ལ་འོ་འདི་གནད་དོན་འདི་དཔེ་ཚབས་ཆེ་པོ་རེད་ཤག་འདིའི་རྒྱུ་མཚན་འདི་དོན་གཅོད་ལས་འདི་འདྲ་གསུངས་ཤག་ཁྱེད་རང་ལས་ང་ཚོས་ལབ་ན་འགྲིག་གི་མ་རེད། དེ་བྱས་ནས་ང་ཚོས་ད་ལྟ་ཨུ་ཚུགས་ད་ག་རང་རྒྱབ་བསྡད་ཀྱི་ཡོད་དེ། རྒྱུ་མཚན་དེ་ཧ་མ་གོ་ན། ཨ་ནི་ང་ཚོ་ག་འདྲས་ནོར་བཅོས་བྱེད་དགོས་རེད། དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་དེ་ཡིན་གཅིག་ནས་ཞུ་བསྡད་ཀྱི་ཡོད་དེ། ཡང་ཁོ་རང་ཚོ་རྒྱ་གར་གཞུང་སོ་སོ་སོའི་འགྲོ་སྟངས་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ག་ཚོད་ཐུབ་ཐུབ་ཅིག་འབད་བརྩོན་ད་ལྟ་ཞུ་དང་ཞུ་མུས་ཡིན། ད་སོ་སོ་ཚོགས་པ་རང་གི་ངོས་ནས་དངུལ་ཁང་ཉར་སྟངས་རེད། ད་ཡང་དཀའ་ངལ་ཆེ་ཤོས་དེ་འགན་འཛིན་ལྷན་ཚོགས་ནང་ལོགས་ལ་གང་ལྟར་ཕྱི་རྒྱལ་གྱི་མི་ཅིག་ཡོད་པ་ཡིན་ན་ནི། ཨ་ནི་ད་ཕྱི་རྒྱལ་རོགས་དངུལ་ལེན་ཡག་གི་དེ་དཀའ་ཐག་ཆོད་རེད། ད་དང་པོ་ད་ག་རང་ལ་ལྟ་གི་འདུག་ཨ་ནི་དེ་ནས་གཉིས་པ་དེ་དངུལ་དེ་ཁུངས་ག་ནས་ཡོང་གི་ཡོད་མེད་དེ་ལྟ་གི་འདུག་ཁུངས་དེ་གས་དེ་ང་ཚོ་གང་ཟག་བྱེ་བྲག་པ་ལ་འབྲེལ་བ་ཡོད་མེད་ལ་མ་ལྟོས་པའི་གི་གལ་སྲིད་རྒྱ་གར་གཞུང་རང་ལ་ད་ཅིག་འབྲེལ་བ་ཡག་པོ་མེད་པ་དང་དེ་འདྲའི་ཅིག་གི་ནས་ཡོང་གི་ཡོད་པ་ཡིན་ན། ཨ་ནི་རང་བཞིན་གྱི་དོགས་གཞི་ཆེན་པོ་བྱས་བྱས་དེ་ཚོ་ལ་ཡ། ད་ང་ཚོའི་ངོས་ནས་དཔེར་ན་ཧོང་ཀོང་ནས་ཡོང་གི་ཡོད་ན། ཐའེ་ཝན་ནས་ཡོང་གི་ཡོད་ན། ག་བ་ནས་ཡོང་གི་ཡོད་པ་ཡིན་ན། ང་ཚོའི་མི་ཞལ་འདེབས་ཕུལ་མཁན་གྱི་མིང་དང་ཁ་བྱང་དང་ཚང་མ་སྤྲད་ཀྱི་ཡོད་རེད་དེ། ཡིན་ནའི་ལུང་པ་འདི་དེ་འདྲ་ཅིག་ཆགས་བསྡད་ཡོད་དུས། ཨ་ནི་ཡང་ཁོ་དེ་འདྲའི་གི་དོགས་གཞི་འདྲ་བོ་དེ་འདྲའི་ཡོང་ཡ་དང་ཚབས་ཆེན་པོ་ཆགས་ཡ་དེ་འདྲའི། ད་རྒྱ་གར་གཞུང་གིས་ཕྱི་རྒྱལ་དངུལ་ལེན་ཆོག་གི་མ་རེད་ཟེར་ནས་བཀག་ཚར་བའི་རྗེས་ལ། ཨ་ནི་དངུལ་ཁང་ནང་ལ་དངུལ་ཡོད་བཞག་པ། ཕྱི་རྒྱལ་དངུལ་ལེན་བཞིན་ཡོད་དང་འབྲེལ་བ་ཡོད་པ། སྐྱེད་ཀ་དང་གང་ཡིན་པ་ཡིན་ནའི་དུས་བཀག་བསྐྱར་བཅོས་བཞག་ཡོད་པ་ཡིན་ནའི་དེ་ཚོ་ལ་ལག་པ་མ་འཆང་ནས་བཞག་དགོས་འདུག་མ་གཏོགས། བེད་སྤྱོད་བཏང་བ་ཡིན་ན། ཨ་ནི་བེད་སྤྱོད་གང་བཏང་བ་དེ་བརྒྱ་ཆ་30་ཉུང་མཐའ་ལ་ད་ཁྲལ་ད་ཟེར་ནའི་རེད། ཉེས་པ་ཟེར་ནའི་རེད། དེ་བརྒྱབ་ཡོང་གི་འདུག་ད་འདི་གྲོས་ཚོགས་ནང་ལོགས་ལ་ཡང་སེ་ཡང་སེ་ཞུ་དགོས་ཡ་དེ་རྒྱུ་མཚན་འདིའི་ཐོག་ནས་རེད་མ་གཏོགས། ཅིག་གིས་ཨ་ནི་བཀའ་ཤག་སྐབས་16་པ་གིས་དེ་ཞེ་པོ་ཅིག་གནང་གནང་བྱེད་མཁན་ཞིག་དེ་ནི་གལ་མེད། མ་འོངས་པ་ང་ཚོ་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན། ཨ་ནི་དེ་གའི་ཆ་ཚང་ཅིག་འགྲོ་དགོས་ཀྱི་འདུག་ཟེར་ནས་ཞུས་པ་ནང་བཞིན་བྱས་ནས་ཡང་ག་ཚོད་ད་འདུག་བྱས་ནས་ཞུས་ཡོད་རེད། ཛ་དྲག་གི་གནད་དོན་ཡོད་པ་ང་ཚོ་ཤེས་ཀྱི་ཡོད། དགོན་པ་སོ་སོ་སོ་ལ་FCRA་མེད་པ་ཡིན་ན་དངུལ་ལེན་ཡ་ཡོད་མ་རེད། དངུལ་ལེན་ཡ་མེད་ན་ཉིན་རེ་ཉིན་རེ་གི་ཞལ་ལག་བཅའ་ཡ་ཡིན་ན་ག་རེ་ལ་ད་ག་རེ་དོ་ཕོག་འགྲོ་གི་ཡོད་ནས་དེ་དོ་ཕོག་འགྲོ་བསྡད་ཀྱི་རེད་བ། དེ་ཡིན་དུས་དང་པོ་ནས་སོ་སོ་རང་གི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་སོ་སོ་སོའི་གི་འགན་འཁྱེར་མཁན་ཚང་མ་ལོག་གི་འདི་བྱེད་རོགས་གྱིས། སོ་སོ་དང་འབྲེལ་བ་ཡོད་པའི་གནད་དོན་ག་རེ་ཡིན་པ་ཡིན་ནའི། ཨ་ནི་ཅིག་མྱུར་འཕྲིན་དེ་ཚོ་ནང་སླེབས་ཀྱི་ཡོད་ནའི། ཨི་མེལ་དེ་ཚོ་ནང་ལོགས་ལ་གནས་ཚུལ་དེ་ཚོ་རྒྱ་གར་གཞུང་གིས་ག་རེ་མངགས་ཀྱི་འདུག་ནས་འདི་ཏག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 ་ལ་ཕར་ལན་མ་བརྒྱབ་པ་བྱས། ཨ་ནི་གཞུང་མང་ལབ་དུས་ཙམ་པ་ལ་རྒྱ་གར་གཞུང་ཕར་སྐྱོན་བཙུགས། ང་ཚོ་དོན་གཅོད་ལས་ཁུངས་ཚུར་སྐྱོན་བཙུགས་བྱས། སོ་སོ་གི་ནོར་འཁྲུལ་བྱས་པ་དེ་ཁས་མ་ལེན་པ་བྱས་བྱས། ཨ་ནི་དེ་འདྲའི་གནས་ཚུལ་འདྲ་བོ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ལྟ་ཁ་སང་གྲོས་ཚོགས་དེ་སྔོན་ལ་ཞུས་ཡོད། ད་ལྟ་བར་དུ་ད་དེབ་སྐྱེལ་བྱས་བཞག་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་160་ནས་70་བར་འདུག་ཕྱིན་འདུག་ད་ལྟ་ཡང་ཐོ་མ་བརྒྱབ་པ་དེ་འདྲའི་ཡོད་པ་ཡིན་ན་ནི་དཔལ་འབྱོར་ལས་ཁུངས་ལ་ངེས་པར་དུ་ཐོ་བརྒྱབ་རོགས་གྱིས། དེབ་སྐྱེལ་བྱས་བཞག་ཡོད་ན། ཨ་ནི་དེ་ནས་ནི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་མར་འབྲེལ་བ་བྱེད་ས་ཅིག་ཆགས་ཀྱི་རེད། ཟབ་སྦྱོང་དེ་ཚོ་ནང་ལོགས་ལ་མི་བཏང་པའི་སྐབས་ལ་མི་དོ་ཆོད་པ་ཅིག་བཏང་དགོས་རེད་མ་གཏོགས། གཅིག་གིས་རྩིས་དང་དེ་ཚོ་ཤེས་མཁན་ཅིག་བཏང་དགོས་རེད་མ་གཏོགས། ཨ་ནི་གཅིག་གཅིག་སྐུ་ཚབ་ཡིན་ཟེར་ན་ནི་མི་འཛིན་སྐྱོང་སྒང་ལ་ཡ་རྒྱུན་ལྡན་གྱི་ལས་ཀ་བྱེད་བསྡད་མཁན་ཞིག་བཏང་ཡོང་ན་རྩིས་སྐོར་ལ་དེ་ཚོ་ཤེས་ཡ་དཔེ་ཁག་པོ་རེད། ཨ་ནི་དཀའ་ངལ་སེལ་ཡ་དེ་ཁག་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་གྲ་སྒྲིག་བྱེད་ཡ་དེ་ད་ལྟ་བར་དུ་སྒྲིག་འཛུགས་མི་འདྲ་ག་རེ་ག་རེ་ལ་དཀའ་ངལ་ག་རེ་ག་རེ་འཕྲད་འདུག་འདི་གའི་འདི་ལ་ཡ་དཀའ་ངལ་སེལ་ཡ་གི་ཐབས་ལམ་ག་རེ་ག་རེ་ཡོད་དེ་ང་རང་ཚོའི་ངོས་ནས་གྲ་སྒྲིག་བྱེད་ཡ་བྱེད། ཨ་ནི་དེའི་སྒང་ལ་ད་སྒྲིག་འཛུགས་སོ་སོ་སོ་གི་ཡང་ཅིག་ཤེས་དགོས་ཡ་གནས་ཚུལ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཟབ་སྦྱོང་སྐབས་ལ་ཡང་ཅིག་དྲི་བ་དྲི་ས་དང་དེ་འདྲས་ཀྱི་ཆ་ཚང་ཅིག་ཡོད་པ་ཅིག་ཨ་ནི་བཟོ་ཡ་གི་འཆར་གཞི་འདྲ་བོ་འདྲ་ཞིག་ད་དངུལ་ལེན་མ་ཆོག་ཡ། དངུལ་བཏོན་མ་ཆོག་ཡ། དེ་གའི་ཚང་མ་རྒྱ་གར་གཞུང་གི་ཁྲིམས་རེད་མ་གཏོགས་ཅིག་ང་ཚོ་རྒྱ་གར་གཞུང་ལ་བཀའ་བཏང་ཤེས་ཀྱི་མ་རེད་བ། བྱས་ཙང་ང་ཚོ་ལ་དབང་ཆ་ཡོད་རྒྱུ་གཅིག་ང་ཚོས་བྱེད་ཀྱི་མི་འདུག་ན་དེའི་གནས་ཚུལ་གཅིག་རེད། ཡང་ཁོ་ལ་རྒྱུ་མཚན་དང་དེ་ཚོ་དགོས་ཀྱི་ཡོད་རེད། ད་གཞན་པ་ཅིག་ལ་བརྟེན་དགོས་ཡ་ཅིག་ལྷག་པ་ཅིག་གཞུང་གཞན་པ་ཅིག་ལ་བརྟེན་དགོས་ཡ་ཡིན་ན། ང་ཚོས་མུ་མཐུད་ནས་འབད་བརྩོན་དང་འབོད་སྐུལ་དང་དེ་ཚོ་ཞུ་བསྡད་ཡ་རེད་མ་གཏོགས་ཅིག་གིས་ཨ་ནི་འདི་བྱེད་དགོས་རེད་ཟེར་ནས་ང་ཚོས་བཀའ་བཏང་ཤེས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་འབད་བརྩོན་མུ་མཐུད་ནས་ཞུ་བསྡད་ཀྱི་ཡིན། ད་ལྟ་ཡིན་པ་ཡིན་ནའི་ཕལ་ཆེར་ད་ལྟ་བར་དུ་FCRA་སྒང་དུས་ཚོད་དེ་ག་བཏང་ཡོད་ཀྱི་མ་རེད། འབྲེལ་ཡོད་ལྡི་ལི་དོན་གཅོད་ངོས་ནས་ཡིན་པ་ཡིན་ན་ཕྱི་དྲིལ་ལས་ཁུངས་བ་ལ་འདུག་བྱས་ནས། ད་སྔས་མ་དེ་བ་ཡིན་ན་དཀའ་ངལ་འཕྲད་སོང་ན་སྒེར་སོ་སོ་སོ་ཞུ་བསྡད་ཀྱི་ཡོད་རེད། ངོ་ཤེས་པ་ཚོ་ལ་གཅིག་གཅིག་རོགས་པ་བྱེད་རོགས་བྱེད། གཅིག་གཅིག་བྱེད་རོགས་བྱེད། ད་ཐ་ན་བོད་མིའི་སྒྲིག་འཛུགས་རང་གི་ལག་པ་འཆང་བྱས་ན་ང་ཚོའི་ཚང་མ་ལོག་ལ་ཕན་ཐོགས་ཡ་གི་རེ་བ་འདྲ་བོ་དེ་ཞུ། ཡིན་ནའི་གལ་ཆེ་ཤོས་དེ་རྙོག་དྲ་མ་འཕྲད་ཀྱི་སྔོན་ནས་ཁྲིམས་དང་སྒྲིག་གཞིའི་འགྲོ་སྟངས་ཤེས་པའི་ཐོག་ནས་དཀའ་ངལ་མེད་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། དཀའ་ངལ་ཅིག་ཚུད་ཚར་དུས་འོ་ད་དུས་ཚོད་འགོར་སྲིད་ཀྱི་རེད། ག་རེ་ཡིན་ན་ཆགས་སྲིད་པ་རེད། ཨ་ནི་ང་ཚོ་ང་རང་ཚོ་ནོར་འཁྲུལ་ང་ཚོས་བྱས། ཨ་ནི་མགྱོགས་པོ་མ་ཚར་བ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱིས་འགྲིག་མ་སོང་། བོད་མིའི་སྒྲིག་འཛུགས་ཀྱིས་འབུད་རྒྱག་བཏང་ས་ཡོད་མ་རེད། ད་ང་ཚོ་ཅིག་སྐད་ཆ་དྲིས་དགོས་ས་དང་ཅིག་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་བྱེད་ཡ་རེད་མ་གཏོགས། ཅིག་གིས་བོད་མིའི་སྒྲིག་འཛུགས་ཀྱིས་ཐག་གཅོད་ནི་ཡོང་ཡ་ཡོད་མ་རེད་བ། རྣམ་པ་ཚོ་ཚང་མ་ལོ་མཁྱེན་མཁྱེན་པ་རེད། དེ་ཡིན་དུས་དེ་འདྲའི་གི་གནས་སྟངས་ཀྱི་ཡོང་གི་འདུག་ད་ད་ལྟ་དགོན་སྡེ་ཁག་གཅིག་གཉིས་ཅིག་གིས་གལ་སྲིད་དངུལ་དུས་ཚོད་ད་ལྟ་བསྐྱར་གསོ་ལམ་སང་བྱེད་མ་ཐུབ་པ་ཡིན་ན་ཁ་ཤས་དཀའ་ངལ་འདུག་ལས་སླ་པོ་བསྐྱར་གསོ་བྱེད་ཐུབ་ས་མ་རེད། དེ་རིང་བྱེད་མ་ཐུབ་པ་ཡིན་ན་ཨ་ནི་དགོན་པའི་གི་ཁྱབ་ཁོངས་ཀྱི་སློབ་གྲྭ་དང་རྒན་གསོ་ཁང་དང་དེ་འདྲའི་གི་སྒོ་རྒྱག་དགོས་ཐུག་ཡ་གི་གནས་སྟངས་དེ་འདྲའི་ཆགས་ཡ་རེད་ཤག་ད་ཡིན་ནའི་འདི་ང་ཚོ་ཐབས་ཤེས་གང་ཡང་མི་འདུག་བ། ད་ང་ཚོས་འབད་བརྩོན་བྱས་ཏེ་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་རེད། ཨ་ནི་ད་ལྟ་གནད་དོན་གཞན་པ་ཅིག་ལ་ཡ་དགོན་སྡེ་ནང་འཕྲོད་བསྟེན་སློབ་གསོ་ཙམ་མ་ཡིན་པའི་གི་ད་འདི་ཅིག་ང་ཚོས་ད་གིན་ཞུས་པ་ཡིན། གཞིས་ཆགས་ཁག་ནང་ལོགས་ལ་ཡ་དགོན་སྡེ་ཆེ་ཁག་ཡོད་ས་དང་ལྷག་པར་དུ་དགུང་ལོ་བགྲེས་པ་ཡོད་ས་དེ་གའི་ཚང་མ་ལོག་འཕྲོད་བསྟེན་གྱི་ལས་བྱེད་ཚོ་མར་ཕྱིན་བྱས་དེ་དཔེར་ན་ཁྲག་ཤེད་ཀྱི་བརྟག་དཔྱད་རེད། གཅིན་སྙི་གི་བརྟག་དཔྱད་བྱེད་ཡ་དང་དེ་ཚོ་ཕྲན་ཁ་དེ་ངེས་པར་དུ་ཕར་དགོན་པ་ལ་ཕར་བཅར་བྱས་སྐུ་བགྲེས་པ་ཚོ་ལ་ཡ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་མངགས་བསྡད་ཀྱི་ཡོད་ལ། ཨ་ནི་སོ་སོ་ཁོང་སོ་སོའི་གི་ཨ་ནི་སྐོར་སྐྱོད་འགྲོ་གི་ཡོད་ཟེར་ནས་དེ་ཚོ་གསུང་གི་འདུག། སྤྱི་འཐུས་དགེ་བཤེས་གོང་རི་ལགས། བར་དུ་ཚོགས་ཆོག་དེ་རིང་ཡ། ཨ་ནི་ཆོས་རིག་གི་ལས་བསྡོམས་དང་འབྲེལ་བྱས་བྱས་བསམ་ཚུལ་ཅིག་ཞུ་ན་བསམ་སོང་། དམིགས་བསལ་གྱི་དྲི་བ་རེ་ལྟར་གི་མེད། ཡིན་ནའང་ད་འདི་བསམ་ཚུལ་མ་ཞུས་ཀྱི་གོང་ལ། ད་ཅི་ཡ་སྒང་ལ་ཡ་བཀུར་འོས་སྤྱི་འཐུས་ཤིག་གིས་གསུངས་པ་ནང་བཞིན་རེད། ད་ཐེངས་ཀྱི་ཡ་ཆོས་རིག་ལས་ཁུངས་ཀྱི་ཨ་ནི་ད་ཁ་སང་ཡ་སྐྱབས་མགོན་རིན་པོ་ཆེའི་སྐོར་སྐྱོད་དང་འབྲེལ་བྱས་བྱས་ཨ་ནི་ཆོས་ཚོགས་ཡ་ཐེངས་15་པ་བྱས། དེ་དང་འབྲེལ་བའི་ཐོག་ནས་དཔེ་ཐུགས་ཁུར་རླབས་ཆེན་པོ་ཞེ་པོ་ཅིག་གནང་སོང་། དེ་ལ་ཡ་བསྔགས་བརྗོད་ཞུ་བའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་བྱས། ཨ་ནི་ལྷག་པར་དུ་ཡ་ད་འཛིན་སྐྱོང་བཀའ་ཤག་ལབ་ན་འགྲིག་གི་འདུག། ད་ལན་གྱི་ཡ་གོ་སྐབས་འདི་མོ་ཞིག་གི་ཐོག་ནས་གོ་སྐབས་དམ་འཛིན་བྱས་བྱས། ད་རྒྱལ་སྤྱིའི་ཐང་ལ་ཡ་ང་ཚོ་ཆོས་དང་ཆབ་སྲིད་གང་གི་ཐང་ལ་ཡ་ཤུགས་ཆེན་མོ་ཞིག་བླངས་ཐུབ་ཡ་ཅིག་ཆགས་སོང་ཞུ་ཡ་ཡིན། ལྷག་པར་དུ་ཡ་གསར་འགོད་པ་ཁོ་རང་དཔེ་སྐད་གྲགས་ཆེན་པོ་ཅིག་གི་300་ལྷག་གི་ནང་ལ་ཡ་སླེབས་ཐུབ་ཡ། རྒྱལ་སྤྱིའི་ཐང་ལ་གང་ལྟར་ཀྱང་བོད་ཀྱི་འཐབ་རྩོད་དེ་ངོམ་ཐུབ་ཡ་ཅིག་དམིགས་བསལ་ཅིག་ཆགས་སོང་ཞུ་ཡ་ཡིན། དེ་ལ་ཡང་དམིགས་བསལ་གྱི་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་བ་གཅིག་དང་། ད་དེ་རིང་ཡ་བར་དུ་ཚོགས་ཆོག་ངས་ཞུ་དགོས་པ་གཅིག་དེ། ད་ག་དུས་ནས་ངས་འདི་ཞུ་བསྡད་པ་ཅིག་རེད། ད་ཡིན་ན་དོ་སྣང་བྱེད་མཁན་ཡོད་མེད་དེ་གནས་ཚུལ་ལོགས་ཅིག་རེད། ད་ཡིན་ན་དེ་རེད། ད་ང་ཚོ་ཚང་མས་ཤེས་ཀྱི་འདུག་ཅེས་དཔལ་རྒྱལ་བ་ཇོ་ནང་གི་སྐོར་རེད། དེ་རིང་ཡིན་ན་ཡང་ང་ཚོ་ཚང་མ་ལ་སྙན་ཞུ་ཅིག་ཕུལ་ཡོད་རེད། ཡིན་ནའང་སྙན་ཞུ་དེ་ལ་ཡ་ང་ཚོས་དོ་སྣང་ཅིག་བྱེད་ཀྱི་ཡོད་མ་རེད། ལྷག་པར་དུ་ང་ཚོ་ཡ་དེ་ནས་ཅིག་ད་ག་རེ་ལབ་དགོས་རེད། ནམ་རྒྱུན་ནམ་ཞིག་རྒྱུད་སྡེ་གི་བོད་ཀྱི་སྒང་ལ་འཐབ་རྩོད་བྱེད་མཁན་གྱི་དཔེ་ད་ས་ཁྲ་སྒང་ལ་སླེབས་བྱས་བྱས་བོད་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལ་ཡ་ག་དུས་ཡིན་ན་སྐད་འབོད་རྒྱག་ནས་འགྲོ་མཁན་མང་པོ་ཅིག་ར་འདི་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་འདི་ནས་རེད། ད་ང་རང་ཉིད་འདྲ་བོ་ཟེར་ན་ཅིག་ནུས་པ་ཐོན་མིན་ལ་མ་ལྟོས་བྱས་བྱས་སྟོད་བསྟན་སྲིད་མི་རིགས་ཀྱི་ཆེད་ལ་དཀའ་ལས་རྒྱབ་མཁན་ཅིག་ཡིན། ད་ང་ཚོ་ཡ་ཅིག་རྒྱ་གར་གྱི་ཅིག་མཐོ་རིམ་མི་སྣ་ཚོ་དང་ཅིག་གྲོས་ཚོགས་ཀྱི་འཐུས་མི་དང་ད་ཅིག་བཀའ་བློན་དང་ད་དེ་ནས་མང་པོ་ལ་ཡ་ཐུག་ནས་སྙན་ཞུ་ཕུལ་ཚུལ་ལ་ཁ་ཅིག་མ་བྱས་ན་དཔེ་མི་སྲིད་བློ་ཕམ་བྱུང་གི་ཡོད། དེ་ཚོ་ཡ་ར་ཅིག་ཞུས་བྱས་བྱས་མར་ལན་ཅིག་བཏབ་དུས་དེ་ཏོག་ཙམ་དེ་རིང་ལས་འགུལ་དེ་ཏོག་ཙམ་ཡག་པོ་ཆགས་སོང་བསམ་བསམ་གི་ཅིག་སེམས་མ་དགའ་སྤོབས་བྱེད་དགོས་དེ་འདྲ་ཡོང་གི་ཡོད། དེ་འདྲ་ཡིན་ཙང་ད་ང་ཚོས་དེ་རིང་ཡ་དཔལ་རྒྱལ་ཇོ་ནང་བ་སང་གི་ད་མང་པོ་ཅིག་ང་ཚོ་སྙན་ཞུ་བཏང་རེད་དེ། དེ་ལ་གི་ཁ་ཙམ་ཅིག་བྱེད་དགོས་མ་རེད། ལྷག་པར་དུ་ཁ་སང་ཀུ་རུ་ཤག་རོང་ངེད་གཉིས་ཀ་ཡ་ད་རྡ་རམ་ས་ལ་ཌལ་ཧོ་སི་སྐོར་ལ་ང་གཉིས་ཀ་འདིར་འགྲོ་གི་ཡོད་རེད། ག་ས་དེ་ཕྱོགས་ཕྱོགས་རེད་ཕྱིན་ཕྱིན་པ་རེད། སྐབས་དེ་དུས་ཡ་ཇོ་ནང་དུས་འཁོར་གྲྭ་ཚང་གི་ངོས་ནས་ཆ་ཚང་ཅིག་བཤད་སོང་། བཤད་མ་ཚད་ཀྱི་གང་ཤེས་པ་དེ་ཡ་སྤྱི་འཐུས་རྒྱུན་ལས་ནང་ཕུལ་ཡོད་རེད། ཡིན་ནའང་སྤྱི་འཐུས་རྒྱུན་ལས་ངོས་ནས་ཡ་ཅིག་དེའི་སྐོར་ལ་བྱེད་ཡ་དེ་ཆེར་མི་འདུག་མེད་ཡ་མ་ཚད་དེ་དགོས་ཀྱི་མི་འདུག་ལབ་བྱས་ཀྱི་ང་གཉིས་ལ་ཡི་གེ་ཅིག་སླེབས་སོང་། དེ་དུས་ཕྱོགས་ལ་ང་ཚོ་ངེས་པར་དུ་ཐུགས་བསམ་ཅིག་བཞེས་དགོས་ཀྱི་འདུག་བསམ་གྱི་འདུག་དེ་རེད། ད་ད་ལྟ་དེ་ལ་ཡ་ཇོ་ནང་ཡི་གེ་ཅིག་སླེབས་འདུག་བ། ངས་རྣམ་པ་ཚོར་འདི་ནང་ནས་ཅིག་ཀློག་བཞག་པ་ཡིན་ན། དེ་ཡི་གེ་ཀློག་ཆོག་མ་རེད། ལགས་སོ། ད་དེ་ཀློག་མ་ཆོག་པ་ཡིན་ན་འདིའི་ནང་ལ་ཁོ་ཚོ་དཀའ་ངལ་ག་རེ་ཞིག་འཕྲད་ཀྱི་འདུག་འདིའི་ནང་ལ་ཞུས་ཚར་འདུག་བ། ལྷག་པར་དུ་རྒྱལ་བ་ཇོ་ནང་བ་འདི་ཟིག་ཆ་བཞག་པ་ཡིན་ན། ང་ཚོ་བོད་ནང་ལ་ངས་རྩད་གཅོད་བྱས་པ་ཡིན་ན། ཁོ་རང་དགོན་པ་ཁོ་རང་རྦད་དེ་180་ལྷག་ཟིག་འདུག་བ། དེ་ལ་ཡ་གྲྭ་བཙུན་ཁོ་རང་15000་ལྷག་འདུག་བ། ད་ང་ཚོས་ཞིབ་འཇུག་བྱས་ན་ཤེས་ཀྱི་རེད་བ། གད་མོ་ཤོར་དགོས་ཡོད་མ་རེད། ཚང་མས་ཞིབ་འཇུག་བྱེད་ཀྱི་ན་གཞུག་ནས་ཤེས་ཀྱི་རེད། ཞིབ་འཇུག་གཅིག་ག་མ་བྱས་བྱས་ཀྱི་མཁྲེགས་འཛིན་གྱི་དབང་དུ་བཏང་བྱས་བྱས་དེ་རིང་སོང་གི་བསྡད་ན། ཏག་ཏག་ཟིག་བསྡད་ཨེ་ཡོད་ན་དྲན་གི། ལྷག་པར་དུ་ཡ། དེ་ལ་ཡ། འདི་ཐོག་ལས་ཞེ་པོ་མ་སོང་ན་བསམ་གི་འདུག་ད་ལྟ་ལས་དོན་དེ་དང་ཐད་ཀར་འབྲེལ་བ་ཡོད་མ་རེད། ད་ཆོས་བརྒྱུད་ཅིག་ཡིན་པའི་ཆ་ནས་གསུང་དགོས་ན་དེ་རེད་མ་གཏོགས། མ་རེད། བར་དུ་འབྲེལ་བ་ཞེ་པོ་ཡོད་མ་རེད། འོ་དེ། ད་དེ་ཆོས་བརྒྱུད་དང་འབྲེལ་བ་ཡོད་རེད་ཡོད་མ་རེད། ད་དེ་ལ་ལས་རིམ་གང་མེད་བ་འདི་ན། དེ་ར་ཆོས་བརྒྱུད་དང་འབྲེལ་བ་ཡོད་ཙང་གི་ཆོས་བརྒྱུད་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད་རེད། ད་འབྲེལ་བ་མེད་གི་ཟེར་ན་ཇོ་ནང་གི་དེ་ཆོས་བརྒྱུད་དང་འབྲེལ་བ་མེད་ཟེར་ན་དེ་རང་ཐག་ཆོད། ད་ངས་མ་ཞུ་གོ། དེ་འདྲའི་གི་ཐ་སྙད་སྦྱར་ནས་ཁྲིད་ཀྱི་ཡིན་ན་དེ་རེད་མ་གཏོགས་འབྲེལ་བ་ཟེར་ཡོད་མ་རེད་ཟེར་ནས་ཚོགས་གཙོས་དེ་གསུང་གི་ཡོད་རེད་ད། ད་ངས་ཞུ་གི་ཡོད་རེད། བར་དུ་ཚོགས་ཆུང་གང་གསུང་བ་དེ་ད་ག་རང་ཡིན། དེ་ཡིན་ན་ངས་འདི་དེ་རང་ཆོས་བརྒྱུད་དེ་དང་འབྲེལ་བ་མེད་ས་ཟིག་གི་དེ་ནི་ད་གཞན་པ་གང་ལ་འབྲེལ་བ་ཡོད་རེད། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ད་ལྟ་སྤྱི་འཐུས་19་ཡོད་རེད། དེ་སྔོན་ལ་ག་ཚད་ཀྱི་ཆ་ཤས་བཞེས་སོང་། དེ་ནང་བཞིན་བཞེས་དགོས་རེད་བ་ད། ངས་ད་ག་ནང་བཞིན་བར་དུ་ཚོགས་ཆུང་ངས་ད་ག་ནང་བཞིན་ཞུ་གི་ཡོད། སོ་སོ་གི་དཔེ་ ང་གཉིས་ནས་དེ་སྟངས་འཛིན་ང་གཉིས་ནས་དེ་སྟངས་འཛིན་ཞུས་པ་ཡིན། ད་བསྐྱར་དུ་དེ་འདྲ་གནང་བསྡད་ཀྱི་འདུག་བ། དེ་ད་དེ་བཀུར་འོས་སྤྱི་འཐུས་སོ་སོ་གི་རྒྱུ་མཚན་ཡོད་རྒྱུ་རེད་དྲན་ནས་ཏོག་ཙམ་གུ་ཡངས་འདྲ་བྱེད་ཀྱི་ཡོད་རེད། ད་རུང་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ན་དེ་ཡག་པོ་ཡོད་མ་རེད། ད་དེ་ཏོག་ཙམ་བསམ་བློ་བཏང་དགོས་རེད། བར་དུ་ཚོགས་ཆུང་། སྤྱི་འཐུས་རྒྱུན་ལས་ཀྱིས་ཀྱིས་དགོས་ཀྱི་མ་རེད་ཟེར་ལན་སྤྲད་དུས་སྤྱི་འཐུས་རྒྱུན་ལས་ཀྱིས་ལན་ག་རེ་སྤྲད་འདུག་དེ་གསལ་པོ་བྱས་ནས་མ་གསུངས་ན་ཧ་གོ་གི་རེད་བ་ནི། དེ་ཡང་གསལ་པོ་གསུངས་ན་ཡག་པོ་རེད་བ། ལགས་སོ། བར་དུ་ཚོགས་གཙོ་སོ་སོའི་ངོས་ནས་འགན་འཁུར་བའི་ཐོག་ནས་ཞུ་གི་ཡོད། དྲང་བདེན་ཟེར་ཡ་དེ་ནམ་རྒྱུན་ཁས་ལེན་མཁན་ཅིག་ཡིན། དེ་ཡིན་ཙང་དེ་རང་དེ་ནས་ཞུ་གི་ཡོད་མ་གཏོགས་ཅི་རེད། དེ་དམིགས་བསལ་གྱི་ང་ཚོའི་འདིའི་ནང་ལ་དཀའ་ངལ་དེ་མངོན་སུམ་རེད་བ། ཡ་ཚང་མས་མཁྱེན་གྱི་འདུག་བ། མཁྱེན་བཞིན་དུ། ང་ཚོས་བསམ་བློ་བཏང་དགོས་རེད་མ། ནམ་ཉི་མ་ཚོ་ནེ་པ་ལི་ནང་བཞིན་ཡོང་སྲིད་ཀྱི་རེད་ད། དངོས་གནས་ལ་ཡང་། འགན་འཁུར་ནས་ཅག་གི་དེ་རིགས་ཀྱི་ཕྱོགས་འཛིན་བྱས་བྱས་དྲང་མོ་མ་བྱས་བྱས་བྱས་ག་འགྲོ་མ་འགྲོ་བྱས་ནས་སོང་བ་ཡིན་ན། ཡོང་སྲིད་ཀྱི་རེད་ད། དེ་ཞུ་ནོར་ན། གྲོས་ཚོགས་ནང་ལོགས་ལ་འདི་ལ་བཏང་ཡོད་མ་རེད། གྲོས་ཚོགས་ནང་ལོགས་འདི་ལ་སུ་ལ་བཏང་དགོས་པ་རེད། འགན་སོ་སོས་འཁུར་དགོས་རེད་བ། ག་རེ་གནང་བ་ཡིན་ན། ཡོང་གི་རེད་ད། ཅི་བྱེད་ཀྱི་རེད་ད་ཟེར་ནས་དེ་འདྲ་གསུང་ཡ་ཡོད་མ་རེད། གྲོས་ཚོགས་ཀྱི་དེ་བཟང་སྤྱོད་དང་འགལ་གྱི་ཡོད་རེད་དེ། དེ་ཚོ་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་སྤྱི་འཐུས་དཀོན་མཆོག་ཡོན་པ་ལ་ལས་རིམ་གནང་རྒྱུ་སོང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་རིམ་འགྲོ་བསྡད་ཡོད་རེད་དེ། ལས་རིམ་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་གནད་དོན་འདི་དང་འགྲིག་གི་མི་འདུག་གལ་སྲིད་དེ་གནད་དོན་འདི་གྲོས་ཚོགས་ནང་གླེང་དགོས་ཀྱི་ཡོད་ན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་སྒེར་གྱི་གྲོས་ཆོད་འཁྱེར་འོང་། སྤྱི་འཐུས་གཅིག་གི་རྒྱབ་སྐྱོར་འཁྱེར། གྲོས་ཚོགས་ནང་འཁྱེར་འོང་ན་ང་ཚོ་གླེང་ཆོག་གི་རེད་ཞུ་ཡ་ཡིན། ལགས། ད་གིན་ཚོགས་གཙོས་སྟངས་འཛིན་ཞུས་པ་ཡིན། གསལ་བཤད་ཞུས་པ་ཡིན། དེ་ནས་མཇུག་བསྡུ་རོགས་གནང་། སྤྱི་འཐུས་དགེ་བཤེས་གོང་རི་ལགས། ལགས་སོ། བར་ཚོགས་གཙོ་ད་མཇུག་ཡག་པོ་ཙི་འདི་གཅིག་མ་སོང་། དངོས་གནས་ར་ཡ། ཞུ་དགོས་དེ་ཞུ་གཅིག་མ་སོང་། ཨ་ནི་ད་ཚོགས་གཙོ་ལ་སྐུ་དབང་ཡོད་ཙང་དེ་ག་རང་བཞག་གི། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་ཡོད་པ་སྐད་ཆ་རང་དེ་ཚིག་ཁ་ཤས་ཞུ་ཡ་ཡོད་ཟེར་ན་ཞུ་ཡ་ཡིན། དེ་ནས་ད་ཆོས་རིག་ལས་ཁུངས་ལ་སྤྱིར་བཏང་ལས་གཞི་འདྲ་མི་འདྲ་ཅིག་ད་མང་པོ་ཅིག་ཡོད་རེད། ད་མང་པོ་ཅིག་ཡོད་རེད་དེ། ད་ད་ལོ་ཏོག་ཙམ་སྐུའི་གོ་སྟོན་དང་འབྲེལ་བྱས་ནས་ཚོགས་འདུ་ཚོགས་ཡ་དང་འདི་འདྲ་མང་པོ་ཅིག་ལས་བྱེད་དེ་ཚོ་དཀའ་ལས་ཆེན་པོ་རྒྱག་སོང་། རྡ་རམ་ས་ཁོར་ཡུག་རེད། གནམ་གཤིས་རེད། འདི་ཚོ་ལ་དཔག་པའི་གི་ལས་བྱེད་མང་པོ་ཅིག་དཀའ་ལས་རྒྱག་འདི་འདྲ་བྱས་སོང་། འདི་ཚོ་དངོས་གནས་ཡག་པོ་བྱུང་སོང་། འོ་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་ད་ལོ་གོ་སྟོན་སྲུང་བརྩི་ཞུ་དགོས་རེད། ད་བྱམས་བརྩེ་གི་ལོ་ཡིན་ཟེར་གྱི་ན་རྣམ་པ་ཨང་ཀི་90་ཅིག་འདུག་འོ་འདི་ག་ས་ག་ལ་དགའ་བྱས་ན་མ་གཏོགས་དོན་དམ་པ་གི་ཁ་ཡོད་ལག་ཡོད་དེ་བྱམས་བརྩེ་གི་ལོ་དང་སྐུའི་གོ་སྟོན་དང་སྲུང་བརྩི་ག་ཚོད་ཅིག་བྱེད་དགོས་པ་དེ་སོ་སོ་ཡིན་ན་ཏག་ཏག་ཅིག་ཤེས་ཀྱི་མི་འདུག་ད་དངོས་གནས་བྱས་ན་ང་ཚོ་དོན་དམ་པ་གི་ཨ་ནི་གོ་སྟོན་སྲུང་བརྩི་ཞུ་དགོས་ན། ཨ་ནི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འདི་གི་ཐོག་ནས་ང་ཚོས་སྒྲུབ་དགོས་ཡ་དང་། ཁོང་གི་ཐུགས་བསྐྱེད་དངོས་གནས་རྨད་དུ་བྱུང་བའི་དགོངས་གཞི་ག་རེ་ཡིན་པ་འདི་ཚོའི་ཐོག་ལ་ང་ཚོ་ལག་ལེན་བསྟར་དགོས་ཡ་དེ་གནད་འགག་ཆེན་པོ་ཅིག་འདུག་ཨ་ནི་དཔེར་ན་ད་ཆོས་རིག་ལས་ཁུངས་འདྲ་བོ་བྱས་ན། ད་ང་རང་ཚོ་གི་བོད་པ་ ཞི་རྒྱས་གནས་སུ་མགོ་ནག་བོད་པ་ཡོངས་སུ་རྫོགས་པ་གི་དངོས་གནས་འདོད་པའི་དོན་དངོས་གནས་ཕུགས་ཀྱི་ཡོད་ན་མེད་ན་དེ་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་དང་། ཨ་ནི་ང་རང་ཚོ་བོད་དོན་བདེན་མཐའ་གསལ་ཡག་གི་དེ་དོན་དག་གཙོ་བོ་དེ་ཆགས་ཀྱི་འདི་རེད། དེ་ཡིན་དུས་ད་ང་ཚོ་བོད་པ་ངོས་ནས་ང་རང་ཚོ་ཆོས་ཕྱོགས་ངོས་ནས་ག་རེ་བྱེད་ཐུབ་ཡོད་རེད་ཟེར་ན། ང་རང་ཚོ་སྤྱི་མཐུན་བསོད་ནམས་གསོག་ཡ་དང་། ཨ་ནི་གཅིག་གིས་གཅིག་ད་ནུས་པ་འདྲ་བོ་དང་། ཨ་ནི་གཅིག་གིས་རྣམ་དཀར་དགེ་བ་ཐོག་ལ་འབད་པ་ཤུགས་ཆེན་པོ་བྱེད་ཡ་དང་། འདི་གི་ཐོག་ནས་གཅིག་རེ་བ་འདྲ་བོ་བྱེད་དགོས་ཡ་གནད་འགག་ཆེན་པོ་ཡོད་རེད། སྔོན་མ་བཀའ་ཤག་གོང་མ་གོང་མ་འདི་འདྲ་སྐབས་ལ་ཡ་སྤྱི་མཐུན་བསོད་ནམས་གོང་འཕེལ་བྱེད་ཡ་གི་ཆེད་དུ་ལ། ཨ་ནི་རྡོ་རྗེ་གདན་ལ་སོགས་པ་འདི་འདྲ་མཆོད་འབུལ་རྒྱ་ཆེན་པོ་བྱེད་ཡ། དེ་ག་ནང་བཞིན་གྱི་བསྟན་བདག་བླ་ཆེན་འདི་འདྲ་བརྟན་བཞུགས་ཕུལ་འདི་འདྲ་མང་པོ་གནང་སོང་། ད་ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་སྤྱི་མཐུན་བསོད་ནམས་འདི་འཕེལ་ཚར་བ་ཡིན་ན། ཡང་ན་ག་དགོས་མེད་པ་ཡིན་ན་ག་ཡིན་ན་དེ་ཚོའི་ཐོག་ལ་ལག་ལེན་བསྟར་མཁན་ཚོ་གང་ཡང་མི་འདུག་དེ་ཡིན་དུས་ད་ལོ་སྐུའི་གོ་སྟོན་དང་འབྲེལ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་བླ་ན་མེད་པའི་དགོངས་གཞི་དེ། ཨ་ནི་སྤྱིར་ན་བོད་གངས་ཅན་གྱི་ལྗོངས་སུ་ཡོད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ། ཡང་ན་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་ཨ་ནི་བསྟན་པ་མི་ཉམས་གོང་འཕེལ་དང་རྣམ་པ་སླར་གསོ་བྱེད་ཡ། ཡང་སྒོས་ལྷག་པ་ཅན་དུ་བོད་གངས་ཅན་གྱི་ལྗོངས་སུ་རྒྱལ་བའི་བསྟན་པ་རིན་པོ་ཆེ་ཡོད་དོ་ཅོག་ཏུ་རིས་མེད་ཀྱི་ཨ་ནི་ང་ཚོ་བསྟན་པ་ལ་ཡ་ནང་བཞིན་རྒྱ་ཆེན་པོ་ཅིག་ཡོང་ཐུབ་ཡ་དང་། རིས་མེད་ཀྱི་བསྟན་པ་ཐོག་ལ་ཡ་ང་ཚོ་འབད་བརྩོན་རྒྱ་ཆེན་པོ་བྱེད་ཐུབ་དགོས་ཡ། རིས་མེད་ཀྱི་བསྟན་པ་ཉམས་ལེན་བྱེད་དགོས་ཡ་དེ་ཁོང་གི་དགོངས་གཞི་ཡོད་ན་མེད་ན་དེ་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་རིས་མེད་ཀྱི་ལག་ལེན་བསྟར་མཁན་དང་། རིས་མེད་ཀྱི་ད་དངོས་གནས་ཀྱི་ཅིག་སྒྲུབ་པ་ལག་ལེན་བྱེད་མཁན་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ཡོད་རེད། ཉེ་བའི་དུས་རབས་ཀྱི་ནང་ལོགས་ལ་ང་ཚོ་དཔེ་མཚོན་འདྲ་བོ་དང་སློབ་དཔོན་འདྲ་བོ། རིས་མེད་ཀྱི་སློབ་དཔོན་འདྲ་བོ་ཆེ་ཤོས་དེ་ཨ་ནི་མཁྱེན་ཀོང་མཆོག་གསུམ་ཟེར་བྱས་ནས། མཁྱེན་བརྩེ་དབང་པོ་དང་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དང་། དེ་ནང་བཞིན་གཏེར་ཆེན་ཆོས་འབྱུང་གླིང་པ་ལ་སོགས་པ་གི་འདི་འདྲ་གི་ད་རིས་མེད་ཀྱི་དཔེ་མཚོན་ནན་ཤོས་འདྲ་བོ་ཁོང་རྣམ་པ་གསུམ་འདྲ་བོ་ཅིག་ཆགས་ཡོད་རེད། ད་ལྟའི་ཆ་ལ་ཡིན་ན་དཔེར་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དངོས་གནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ནང་བཞིན་བྱས་ནས། གང་ཟག་སྒེར་མཚན་དང་བསྟན་པ་སྤྱི་མཚན་ཟེར་བ་ནང་བཞིན་བསྟན་པ་སྤྱི་མཚན་རང་ལ་བསམ་བློ་གཏོང་བ་བྱས་ནས། བོད་གངས་ཅན་གྱི་ལྗོངས་ལ་ཡོད་མཁན་གྱི་རྒྱལ་བའི་བསྟན་པ་རིན་པོ་ཆེ་ནི་མི་ཉམས་གོང་འཕེལ་རྣམ་པ་སླར་གསོ་གི་དོན་དག་ཡོང་བ་ལ། ཨ་ནི་གཙུག་ལག་སློབ་གྲྭ་འདི་འདྲ་ལ་སློབ་ཡོན་གནང་ཡ། ད་ནང་བཞིན་ལོ་ཙཱ་གི་ཆོས་ཕུང་84000་ལ་སོགས་པ་བསྒྱུར་ཡ། ད་ནང་བཞིན་གྱི་བོད་ཀྱི་དཔེ་མཛོད། བོད་བརྒྱུད་ནང་བསྟན་དཔེ་མཛོད་ཁང་འདི་འདྲ་ལ་ཡ་ནང་ཚགས་བྱེད་ཡ་ལ་སོགས་པ་ལ་སོགས་པ་འདི་འདྲ་གི་ཐོག་ལ་ཧ་ལས་པ་གི་དཀའ་ངལ་འུ་ཅག་སྐུ་ལས་ཚད་མེད་པ་ཞིག་བསྐྱོན་ཡ་ཅིག་བསྟན་པ་རིན་པོ་ཆེ་ཁོ་ན་ཐུགས་ལ་གནང་འདི་འདྲ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་དངོས་གནས་ཆོས་རིག་ལས་ཁུངས་ལ་བྱས་ན། དེ་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཅིག་ལ་ཡང་བརྟན་བཞུགས་ཅིག་བཅར་ཐུབ་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་གོ་སྟོན་སྲུང་བརྩི་ཞུ་ཡག་གི་དགོངས་གཞི་དངོས་གནས་དེ་ཆགས་ཀྱི་འདུག་ག་ནི་རིས་མེད་བསྟན་པ་གི་ཐོག་ཉམས་ལེན་གྱི་རིས་མེད་ཀྱི་ཐོག་ལ་ཡ་ཨ་ནི་ཤུགས་རྒྱག་སྤྱིར་ན་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ནང་རིས་མེད་ཀྱི་ཐོག་ལ་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་རེད། ཡིན་འདི་འདྲ་གི་ནང་ལ་དཔེ་མཚོན་གཅིག་ད་ལྟའི་ཆར་བརྟན་བཞུགས་ལ་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་ཆོས་རིག་ལས་ཁུངས་ངོས་ནས་ཡིན་ན་ཡང་ཁོང་རང་ལ་དངོས་གནས་བརྟན་བཞུགས་ཅིག་བཅར་འདི་འདྲ་བྱེད་ཐུབ་པ་ཡིན་ན། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་བཀའ་ལུང་ལ་སོགས་པ་འདི་འདྲ་ཡང་ཡང་ཞལ་གསུང་བཀའ་སློབ་གནང་གནང་བ་དང་། ཨ་ནི་ལུང་བསྟན་ལ་སོགས་འདི་འདྲ་མང་པོ་ཞིག་ཡོད་རེད། དེ་ཡིན་དུས་ང་རང་ཚོར་ཐད་ཀར་གྱི་འབྲེལ་བ་ཡོད་བསྡད་པའི་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡིན་དུས་ཆོས་རིག་ལས་ཁུངས་འདི་འདྲ་ཅིག་དེ་རིང་འདི་ང་རང་ཚོ་གོ་སྟོན་དང་སྟབས་བསྟུན་ཡ་བྱས་ན། ད་རིས་མེད་ཀྱི་བསྟན་པ་ཉམས་ལེན་གནང་མཁན་དང་རིས་མེད་ཀྱི་ཐོག་འདི་འདྲ་གནང་མཁན་གྱི་འདི་ཚོ་ད་གང་ལྟར་ངས་ད་ལྟ་འདི་ཞུས་པ་མཁྱེན་བརྩེ་རིན་པོ་ཆེ་དཔེ་མཚོན་བྱས་ནས་འདི་ནང་བཞིན་ཡོད་པ་ཡིན་ན་སུ་འདྲ་བོ་བརྗོད་པ་ཡིན་འདི་ཚང་མ་དང་བརྟན་བཞུགས་ཅིག་བཅར་དགོས་ཡ་གནད་འགག་ཅིག་འདུག་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་གཉིས་པ་དེ་ད་ད་ལྟ་ང་ཚོ་དགོན་པ་ཁག་ལ་ད་ནང་བཤུག་བྱས་བྱས་ནས་འདི་འདྲ་བྱས་ཡོད་རེད་གསུངས་འདུག་ནང་བཤུག་བྱས་པའི་འབྲས་བུ་དེ་ལ་ག་རེ་བྱས་འདུག་ཟེར་ན། ཤེས་རིག་ལས་ཁུངས་ཀྱི་བྱིས་སྒྲུང་འདི་ཚོ་དགོན་སྡེ་གྲྭ་ཚང་ཁག་ལ་ཨ་ནི་གང་ཐུབ་ཐུབ་ཀྱིས་ཁྱབ་བསྒྲགས་བྱེད་དགོས་པ་དང་། གང་ཐུབ་ཐུབ་ཀྱིས་སྤྲད་དགོས་པ་གནང་དགོས་པ་དེ་གནད་འགག་འདུག་ཟེར་ནས་ཞིབ་འཇུག་པ་འདི་ཚོས་དགོངས་ཚུལ་འདི་བཏོན་བཞག་འདུག་ད་ཡིན་ན་ཡང་གནང་ཡ་དེ་ད་སྤྱིར་བཏང་འདི་གནང་གནང་ཡ་དེ་འོག་མ་དོན་ཚན་19་འདི་ནང་སླེབས་དུས་ཙམ་པ་ལ་ཀིརྟི་རིན་པོ་ཆེ་དེར་ད་དགོན་སྡེ་ཁག་འདི་ཚོ་དང་ཨ་ནི་ཆུང་བྱིས་པའི་དུས་ནས་རྣམ་དཀར་དགེ་བ་དེ་ག་ཡིན་གཅིག་བག་ཆགས་འཇགས་ཡག་གི་དོན་དག་སྤྲད་བཞག་ཡིན་ཟེར་ནས་ཀིརྟི་རིན་པོ་ཆེ་དེར་མང་པོ་བགྲངས་བཞག་འདུག་འདི་ཡག་པོ་ད་ཡིན་གྱི་རེད་ད། ཡིན་ན་ཡང་བོད་གཞུང་གི་འགྲོ་སོང་བཏང་ཆེད་དུ་གཏན་ནས་སློབ་དེབ་རྩོམ་སྒྲིག་ཚོགས་ཆུང་བཙུགས། ཚོགས་མི་བསྐོས། འདི་ལ་ཡང་གཅིག་གི་ག་རེ་ཟེར་དགོས་རེད། སློབ་དེབ་རྩོམ་སྒྲིག་གི་ཚོགས་མི་འདི་ཚོ་ལ་ཡང་ཁྱད་པར་གྱི་ཡོན་ཏན་འདི་ལ་བདམས་བྱས་ཀྱི་ནས་སློབ་དེབ་རྩོམ་སྒྲིག་ཚོགས་ཆུང་བསྐོས། འདི་ལ་གླ་ཆ་སྤྲད། འདི་ལ་ཡང་གསོ་སྐྱོང་བྱས་བཞག་ཡོད་པ་གི་མི་འདི་ཚོ་གི་རྩོམ་སྒྲིག་བྱས་བཞག་པའི་སློབ་དེབ་དེ་ཟུར་དུ་བཞག་བྱས་ནས། ད་ང་རང་ཚོ་མི་གཞན་དག་གིས་འདི་འདྲ་རྩོམ་སྒྲིག་བྱས་བཞག་པ་དེ་གི་ཐོག་ལ་ཡང་ཤུགས་རྒྱབ་འདི་འདྲ་བཀྲམ་གི་ཡོད་པ་ཡིན་ན། ད་ཀིརྟི་རིན་པོ་ཆེ་དེ་ཡག་པོ་རེད། དེ་དང་འདི་ནང་བཞིན་པའི་བླ་མ་མང་པོ་རྩོམ་སྒྲིག་བྱས་བཞག་དེ་མང་པོ་ཡོད་རེད། ཕན་ཐོགས་དེ་མང་ཉུང་ལ་མ་ལྟོས་པ་གི་གསུང་འབུམ་མང་པོ་ཞེ་དྲག་རེད། དཔེར་ན་བོ་དོང་པཎ་ཆེན་ཆོས་རིག་རྣམ་རྒྱལ་གྱི་གསུང་འབུམ་བྱས་ན་པོད་100་ལྷག་ཙམ་ཡོད་རེད། བྱས་ཙང་འདི་ཚོ་ཡང་དངོས་གནས་དྲང་གནད་འགག་ཆེན་པོ་ཆགས་ཡོད་རེད། ད་ལྟའི་ཆར་སྒྲུབ་བརྒྱུད་ཤིང་རྟ་བརྒྱད་ལ་སོགས་པ་དེ་རིས་སུ་མ་ཆད་པའི་བསྟན་པ་ལ་བསམ་བློ་གཏོང་གི་ཡིན་ན་འདི་ཚོ་ཡང་ང་ཚོ་ཁྱབ་སྤེལ་བྱེད་དགོས་ཡ་གནད་འགག་ཆགས་ཡོད་རེད། ང་ཚོ་སློབ་དེབ་ནང་ལ་འཁོད་ཡག་གི་གནད་དོན་མང་པོ་ཡོད་རེད། དེ་ནས་ད་ལྟ་ད་ནང་ཡིན་ད་ལྟ་ཀིརྟི་རིན་པོ་ཆེ་དེ་ཕལ་ཆེར་ངས་དེ་གི་མཛད་བྱང་ལ་ཕལ་ཆེར་མཐོང་དུས་ཙམ་པ་ལ་ཕལ་ཆེར་ཆོས་རིག་ལས་ཁུངས་པར་ཐེངས་མ་གཉིས་ཟེར་བ་ཅིག་བརྒྱབ་པའི་འདི་རང་གི་མཛད་བྱང་ལ་འདི་ར་མཐོང་སོང་། བྱས་ཙང་འདི་ཡིན་དུས་ཙམ་པ་ལ་ད་འདི་དང་འདི་ནང་བཞིན་པར་བརྒྱབ་འདི་ར་རྩ་ཆེན་པོ་བརྩི་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་འདི་གཞན་པ་གི་འདི་ཚོ་ལ་ནང་བཤུག་ཅིག་བྱེད་རོགས་བྱོས་ཆོས་རིག་ལས་ཁུངས་ད་ འདི་ཚོ་གནད་འགག་ཆེན་པོ་འདུག་འདི་ཡོང་དུས་ཙམ་པ་ལ་ང་ཚོ་ཚང་མ་གིས་ད་ཅིག་ངས་སློབ་དེབ་མ་འགྲིག་པ་དང་མ་མཐུན་པ་གང་ལབ་གི་མེད་དེ། འདི་ཚོ་དཔེ་གལ་ཆེན་པོ་འདུག་ལྷག་པར་དུ་ཤེས་རིག་ལས་ཁུངས་ཀྱི་ད་ལྟ་ཡོད་བསྡད་པ་སློབ་དེབ་རྙིང་པ་འདི་ཚོ་ངེས་པར་དུ་ང་ཚོ་དགོན་སྡེ་ཁག་ལ་ད་པར་སྐྲུན་བརྒྱབ་བྱས་ནས་ངེས་པར་དུ་དེ་ཅིག་བཀྲམ་རོགས་བྱོས་ཟེར། འདི་ང་ཚོ་ཕྱོགས་གཅིག་ནས་བཤད་ན་དད་པའི་གི་རྟེན་ལོ་ས་ཡོད། གཉིས་བྱས་ན་ཤེས་རིག་གི་ཐོག་ནས་ང་ཚོ་སློབ་སྦྱོང་བྱེད་ས་གོ་ཆོད་ས་ཡོད་ཟེར་བ་ སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས། དང་པོ་དེ་ལ་ལས་བསྡོམས་དོན་ཚན་11པའི་11པ་ཚེས་གཏོར་དང་དགྱེས་སྟོན་མཛད་སྒོ་གི་མིང་གི་འོག་དེ་ལ་ད་ལན་ཚོགས་ལངས་པ་དགའ་ལྡན་ཤར་རྩེ་གྲྭ་ཚང་དང་འབྲས་སྤུངས་སྒོ་མང་གྲྭ་ཚང་གཉིས་ཀྱི་དགེ་བཤེས་ལྷ་རམས་པ་གཉིས་ནས་ཆོས་ཀྱི་བགྲོ་གླེང་དང་ཟེར་ནས་ཅིག་འདུག་དགེ་བཤེས་ལྷ་རམས་པ་གཉིས་དེ་གི་མཚན་འདི་ནང་ལ་དམིགས་བསལ་འཁོད་མི་འདུག་དེའི་མཚན་ག་རེ་ཡིན་མིན་དང་རྗེས་མ་ནས་དགེ་བཤེས་ལྷ་རམས་པ་གཉིས་དེ་སུ་ཡིན་ན་མཚན་དེ་འཁོད་དགོས་ཡ་གལ་ཆེན་པོ་རེད། ག་ལ་ན་གདན་ས་གྲྭ་ཚང་ཁག་གི་ད་ལྟ་འདི་ཞེ་པོ་ཅིག་གལ་ཆེན་པོ་ལ་བརྩིས་ནས་ལོ་གཅིག་གི་དགེ་བཤེས་ལྷ་རམས་པ་ཐོན་པ་ནང་ནས་རྩེ་ཕུད་དེ་ཚོ་འདི་ལ་བཏང་ཡོང་དགོས་རེད། དེ་ཡིན་དུས་མཚན་དེ་འཁོད་ན། འཁོད་ཐུབ་ན་ཡག་པོ་འདུག་བྱས་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད་ལྟ་འདི་གི་ལས་བསྡོམས་ཀྱི་ནང་གསེས་བརྒྱད་པ། ཆོས་སྡེ་དགེ་རྒན་ཟབ་སྦྱོང་ཟེར་ཡ་དེ་རེད། གཞི་རྩའི་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་དགོངས་ཚུལ་གསུངས་པ་དང་གཅིག་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ངས་འདི་ལ་དྲི་བ་ཅིག་ག་རེ་ཡོད་ཟེར་ན། དགོན་སྡེ་ཆེ་ཁག་གི་ཨ་ནི་དགེ་རྒན་དེ་ཚོ་ལ་ཡ་གཞི་རིམ་གྱི་ཨ་ནི་སློབ་ཁྲིད་ཀྱི་ཟབ་སྦྱོང་ཕུལ་དགོས་རེད་གསུངས་པ་རེད། དེ་ཡིན་དུས་སྒང་ལ་དགོན་སྡེ་ཆེ་ཁག་གི་དགེ་རྒན་ཟེར་ཡ་དེ་དགོན་སྡེ་ཆེ་ཁག་གི་སློབ་གྲྭ་གི་དགེ་རྒན་དེ་ཚོ་ཟེར་གྱི་ཡོད་རེད་པས། ཡང་ན་དགོན་སྡེ་ཆེ་ཁག་གི་དཔེ་ཁྲིད་མཁན་དེ་ཚོ་ལ་ཞུ་གི་ཡོད་རེད། དེ་ངས་གསལ་བོ་འདྲ་ཆགས་ཐུབ་མ་སོང་། གལ་སྲིད་དགོན་སྡེ་ཆེ་ཁག་གི་དཔེ་ཁྲིད་མཁན་དེ་ཚོ་ལ་ཡ་གཞི་རིམ་གྱི་ཨ་ནི་ཟབ་སྦྱོང་སློབ་སྦྱོང་སྤྲད་ཡ་གི་ཨ་ནི་ད་ལྟ་ཟབ་སྦྱོང་དེ་ཕུལ་གྱི་ཡིན་ཟེར་གྱི་ཡོད་ན། དེ་གད་མོ་ལངས་ཡ་སྐད་ཆ་རེད་ཅེས་ཞུ་ཡ་ཡིན། དེ་གསལ་བོ་ཞུ་ཡ་ཡིན། རྒྱུ་མཚན་ག་རེ་རེད་ཟེར་ན། གདན་ས་གྲྭ་ཚང་ཆོས་སྡེ་ཁག་གི་དགོན་སྡེ་ཆེ་ཁག་གི་དཔེ་ཁྲིད་མཁན་དེ་ཚོ། གནའ་དེང་ཟུང་དུ་འཇུག་པའི་མཁས་པའི་དབང་པོ། ལྷག་པར་དུ་ཡང་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་གི་སློབ་མ་དེ་ཚོ་ལ་ཡང་སློབ་མའི་ཁམས་དང་མོས་པ་བག་ལ་ཉལ་བ་ནང་བཞིན་ཆོས་སྟོན་ཐུབ་མཁན་ཞིག་དང་། སློབ་མ་དེ་ཚོ་ཡིན་པ་ཡིན་ན་དགེ་རྒན་དེ་ཚོ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཟུང་བྱས་ནས། དེ་འདྲའི་གི་བླ་སློབ་དམ་ཚིག་གཙང་མ་གི་རྣམ་གཞག་ཅིག་ད་ལྟའི་ཆ་ལ་དཔེ་གྲགས་མ་མྱོང་གྲུབ་མ་ཞིག་ལ་དགོན་སྡེ་ཆེ་ཁག་ནང་ལ་ཡོད་བསྡད་པ་ཅིག་རེད། ད་དེ་འདྲའི་འདྲ་བའི་གི་ཨ་ནི་ད་བླ་སློབ་ཀྱི་དམ་ཚིག་དེ་ལ་ཡ། འདིའི་གཞི་རིམ་གྱི་ཁྱེད་རང་ང་ལ་བསླབ་ནི་མ་གཏོགས་ཁྱོད་གླ་ཆ་ལེན་གི་ཡོད་རེད་ད་ཟེར་དེ་གཉིས་ཀྱི་དེ་འདྲའི་གི་སློབ་ཚན་ཅིག་ཁྲིད་ཀྱི་ཡིན་ཟེར་ལབ་པ་ཡིན་ན། དེ་སངས་རྒྱས་ལ་ཀ་ཁ་འགྲོ་གི་མ་རེད་པས། དེ་ཡིན་ཙང་གལ་སྲིད་དཔེ་ཁྲིད་མཁན་དེ་ཚོ་ལ་ཞུ་གི་ཡོད་ན། དཔལ་མཉམ་མེད་རི་བོ་དགེ་ལྡན་པའི་དཔེ་ཁྲིད་མཁན་དེ་ཚོ་ལ་འདིའི་ནང་དུ་མཉམ་ཞུགས་མ་བྱས་ན་འགྲིག་གི་ཡོད་དེ་ངས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་གི་ཡོད། དེ་ག་རེ་རེད་ལབ་ན། ད་ལྟའི་ཆ་ལ་གདན་ས་སེ་འབྲས་དགེ་གསུམ་འདྲ་བོ་ཆ་བཞག་ན་དཔེ་ཁྲིད་མཁན་མང་པོ་ཡོད་མ་རེད། འདི་དཔེ་ཁྲིད་མཁན་དེ་ཚོ་དངོས་གནས་དྲང་གནས་སྐུ་ལས་སྐྱོན་སྟངས་དང་བླ་སློབ་ཀྱི་དམ་ཚིག་འདི་ང་ཚོ་སུ་གཅིག་གིས་ཚོད་དཔག་བྱེད་མ་ཐུབ་པ་ཅིག་རེད་ད། དངོས་གནས་དྲང་གནས། ད་དེ་ལ་ཡ། གཅིག་ཨ་ལས་ནང་ཆོས་ག་ཚོད་ཙམ་གོ་རྟོགས་ཡོད་ན་བསམ་བསམ་གཅིག་གིས་ད་དུང་དེ་ལ་གཞི་རིམ་གྱི་ཨ་ནི་དཔེ་དུ་སློབ་ཁྲིད་བྱེད་སྟངས་བསླབ་གི་ཡིན་ལབ་ན་ག་རེ་ལབ་དགོས་རེད། བྱས་ཙང་དེ་གདན་ས་གྲྭ་ཚང་གི་སློབ་གྲྭ་ཁག་གི་དགེ་རྒན་དེ་ཚོ་ལ་ཟབ་སྦྱོང་དེ་ཕུལ་གི་ཡོད་ལབ་ན་ཡིན་དང་ཡིན་རྗེས་སུ་ཡི་རང་ཞུ་ཡ་ཡིན། དེ་མ་གཏོགས་དཔེ་ཁྲིད་མཁན་དེ་ཚོ་ལ་ཅིག་ཞུ་གི་ཡོད་ཟེར་བ་ཡིན་ན་དེ་སངས་རྒྱས་ལ་ཀ་ཁ་འགྲོ་གི་རེད། དེ་དགོས་ཡ་རྩ་བ་ཉིད་ནས་མི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ཡ་ད་ད་ལོ་དངོས་གནས་དྲང་གནས་ཀྱི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་གོ་སྟོན་རེད། ད་ག་ནང་བཞིན་པའི་ཆོས་ཚོགས་ཐེངས་15པ་ཚོགས་ཡག་གི་མཚོན་པའི་ཆོས་རིག་གི་ལས་དོན་རྒྱ་ཆེན་པོ་ཅིག་གནང་ཡོད་རེད། ལྷག་པར་དུ་ད་རྒྱལ་བ་དོན་གྱི་བདག་པོ་ཁོང་རང་གི་སྐུ་གཟུགས་མངའ་ཐང་གིས་ད་ལོ་གི་གོ་སྟོན་དང་དེ་ཚོ་ཡིན་པ་ཡིན་ན་ཧ་ལས་པ་དོན་སྨིན་ལྡན་པ་ཡག་པོ་ཅིག་བྱུང་ཡོད་རེད་བསམ་བསམ་འདྲ་ཅིག་ཡིན། ཡིན་པ་ཡིན་ན་ཡང་ད། ཆོས་ཚོགས་ཐེངས་15པའི་སྐབས་སུ་གོ་སྒྲིག་བྱེད་ཕྱོགས་དེ་ཐོག་ལ་ཡ་ཁོ་རང་སྤྱི་འཐུས་གཅིག་གིས་ནི་ཞེ་པོ་ཅིག་ཡག་པོ་འདུག་ཟེར་ནས་བསྟོད་བསྔགས་གནང་སོང་། དེ་ཁོང་རང་འདོད་པ་ཁེངས་ཡོད་ཀྱི་རེད། ཡིན་ནའང་ང་རང་ཆ་མཚོན་པ་ཡིན་ན། དཔལ་མཉམ་མེད་རི་བོ་དགེ་ལྡན་པའི་དགའ་ལྡན་ཁྲི་པ་དང་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ཡོད་རེད། ད་ག་ནང་བཞིན་འབྲས་སྤུངས་ཁྲི་པ་ཡོད་རེད། ད་ལོ་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ལ་ཆོས་རིག་ལས་ཁུངས་ཀྱི་སྣེ་ལེན་བྱེད་སྟངས་དང་ཧ་ལས་པ་ཐབས་སྐྱོ་བོ་གནང་སོང་། ད་ང་དེ་རིང་དེ་མ་ཞུ་ཐབས་མེད་རེད། སྤྱིར་བཏང་ང་ནམ་རྒྱུན་ཆོས་རིག་གི་ལས་དོན་གྱི་ཐོག་ལ་ཆོས་ལུགས་ཀྱི་ཅིག་ཐོབ་ཐང་འདྲ་བོ་དེ་ང་ནམ་རྒྱུན་ཁྱོན་ནས་ཆ་ཤས་ལེན་མཁན་ཅིག་མེད། ཡིན་ནའི་དེ་རིང་ངས་ག་རེ་བྱས་ནས་ཞུས་པ་ཡིན་ན། ནམ་ཞག་རྒྱུན་དུ་ཤར་བྱང་ཆོས་རྗེ་རྣམ་པ་གཉིས་ལ་ཕེབས་བསུ་བཅར་གྱི་ཡོད་རེད། ཆོས་རིག་ལས་ཁུངས་ནས་དྲུང་ཆེ་མ་ཕེབས་ན་དྲུང་འཕར་འདྲ་བོ་དེ་འདྲ་བཅར་གྱི་ཡོད་རེད། སྔས་མ་ང་སྤྱི་འཐུས་རྒྱུན་ལས་བཅར་གྱི་ཡོད་རེད། རྒྱུན་ལས་བཅར་བའི་སྐབས་སུ་མཉམ་དུ་མོ་ཊ་ཁྲིད་འགྲོ་ཡ་དེ་འདྲ་མང་པོ་བྱུང་མྱོང་། ད་ཁ་སང་ཆོས་རིག་ལ་ཕར་འབྲེལ་བ་བྱེད་འོང་དུས་ག་ལ་སྔས་མ་ལུགས་སྲོལ་མི་འདུག་དེ་ཡོད་མ་རེད་ཟེར་ནས་བཅར་མ་སོང་། སྔས་མ་ལུགས་སྲོལ་ཡོད་རེད། ང་དང་མཉམ་དུ་དེ་འདྲ་བཅར་མྱོང་ད་ཟེར་ནས་ཞུས་ཡིན་ཏེ། ཨ་ནི་ཕེབས་བསུ་བཅར་མ་སོང་། གཅིག་བྱས། གཉིས་པ་དེ་སྔས་མ་ཆོས་ཚོགས་ག་དུས་ཚོགས་ན་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ལ་གནས་བཤད་པ་ཡོད་རེད། ད་ད་ལོ་ཤར་བྱང་ཆོས་རྗེ་རྣམ་པ་གཉིས་གནས་བཤད་མི་འདུག་རྦད་དེ་གྲྭ་པ་དཀྱུས་མ་རང་བྱས་ནས་བཏང་སོང་། བྱས་ཙང་ཀ་ད་ནང་བཞིན་ད་གིན་ཨ་ནི་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ལབ་ནང་བཞིན་ཤར་བྱང་ཆོས་རྗེ་རྣམ་པ་གཉིས་ཀྱི་གདན་ཐོབ་དེ་གྲྭ་ཚང་ཁམ་བུ་དང་གཅིག་པ་འདྲ་བོ་བྱས་ནས་མར་བཞག་སོང་། ཆོས་རིག་བཀའ་བློན་གྱིས་དེ་ལ་ལན་བརྒྱབ་དུས་ང་ཚོ་འདྲ་བོ་དཔེ་དེ་ཁོ་གདན་ཐོབ་ཁོ་གང་ཐོབ་ཐང་ཡོད་པ་དེ་བྱས་བཞག་ཡོད་ཟེར་ནས་གསུངས་སོང་། རེད་དེ་ཡིན་ན་ཡང་ཤར་བྱང་ཆོས་རྗེ་རྣམ་པ་གཉིས་དེ་བསྟན་བདག་བླ་ཆེན་15་གི་ནང་ལ་ཡོད་རེད། ཆོས་རིག་བཀའ་བློན་གྱིས་ད་ལྟ་བསྟན་བདག་བླ་ཆེན་15་དེ་མར་དྲངས་འོང་དུས་སྒང་ལ་མཐའ་མ་དེ་ལ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་དྲངས་སོང་། ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཁ་སང་ཆོས་ཚོགས་ཐེངས་15་པའི་ནང་ལ་དབུ་ཁྲིད་བླ་ཆེན་དང་གཅིག་པ་གཅིག་རྐྱང་བྱས་ནས་ཞྭ་དམར་གྱོན་ནས་བཞུགས་འདུག་མཛད་སྒོའི་ཐོག་ལ་ཡིན་ན་རེད། ཆོས་ཚོགས་ཀྱི་ཐོག་ལ་ཡིན་ན་རེད། དབུ་ཁྲིད་བླ་ཆེན་གཅིག་དང་གཅིག་པ་གཅིག་རྐྱང་བཞུགས་པ་རེད། དེ་མ་ཡིན་པ་ད་ལྟ་ཆོས་རིག་བཀའ་བློན་གྱིས་དྲངས་བསྡད་རྒྱུ་གི་མཚན་ཐོ་15་དེའི་ནང་ནས་ད་དུང་བླ་མ་ཁ་ཤས་ཀྱིས་དབུ་ཁྲིད་ནང་བཞིན་མར་བཞུགས་ཡོད་རེད། ཡིན་ན་ཡང་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་དེ་རྦད་དེ་ས་མིག་གི་འོག་ལ་བཅུག་ཡ་དེ་ཧ་ཅང་གི་བློ་ཕམ་བྱུང་སོང་ཞེས་ཞུ་ཡ་ཡིན། དེ་དཔལ་མཉམ་མེད་ཚར་མ་སོང་། ཡང་བསྐྱར་གོ་སྐབས་གནང་རོགས། ད་ཡང་བསྐྱར་གོ་སྐབས་དེ་ད་བྱུང་མ་སོང་། དགོངས་པ་མེད་པ་བྱས། སྤྱི་འཐུས་ད་དེ་སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་ཐོག་ལ་ཆ་ཤས་ལེན་པའི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ཡས་ཡིན། ཨ་ནི་གཙོ་བོ་འདི་ད་ལྟ་འདི་ནས་མར་རིག་གཞུང་ཚན་པའི་གི་ལས་བསྡོམས་ཀྱི་ཐོག་ནས་ད་ལྟ་འདི་ནས་མར་གསུམ་པ་འདི་ན་དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི། དེའི་བར་ལ་ད་ལྟ་ད་ལོ་གསུམ་ཕྱིན་བྱས་ས་རཱ་མཐོ་སློབ་ཀྱི་སློབ་གཉེར་ཁང་དུ་ཨ་ནི་དབྱར་དུས་སྐབས་ལ་ཨ་ནི་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་འདི་རྒྱ་གར་དང་བལ་ཡུལ་ནང་སྒེར་གྱི་སློབ་གྲྭ་ལ་འགྲིམ་བཞིན་པའི་འཛིན་རིམ་6་པ་ནས་10པ་12་པའི་གི་བོད་པའི་སློབ་ཕྲུག་རྣམས་ཀྱི་ཆེད་དུ་གོ་སྒྲིག་ཞུས་པ་འདི་འདི་དཔེ་ཡག་པོ་འདུག་ཞུ་ཡས་ཡིན། མུ་མཐུད་ནས་ད་ལྟ་འདི་ད་ལྟ་ལས་གཞི་འདི་སྤྱིར་བཏང་ནས་རིག་གཞུང་ཚན་པའི་གི་འདི་ལོ་ག་ཚོད་རིང་ག་ཅིག་ཡིན་ན་ཟེར་འདི་མུ་མཐུད་ནས་ལོ་རྟག་པར་གནང་ཡ་ཅིག་ཡིན་ན། ད་ལྟའི་ཆ་ལ་ཐེངས་འདི་གི་ཟབ་སྦྱོང་ལ་སློབ་ཕྲུག་གྲངས་17་འདུག་ལབ་དུས་འདི་ལོ་སྔོན་མ་ལས་མང་ང་ཆགས་ཡོད་རེད་ཉུང་ང་ཆགས་ཡོད་ན། དེ་འདྲ་ཅིག་ང་དྲི་བ་ཅིག་དྲི་འདོད་བྱུང་སོང་། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ས་རཱ་མཐོ་སློབ་སློབ་གཉེར་ཁང་འདི་ད་ང་ཚོའི་བོད་གཞུང་གི་བོད་མི་སྒྲིག་འཛུགས་ཀྱི་རིག་གཞུང་ཐོག་ནས་ཡང་ལས་གཞི་མང་པོ་ཅིག་སྤེལ་མཁན་གྱི་བསྟི་གནས་ཁང་ཅིག་ཆགས་བསྡད་འདུག་བ། འདི་ཡིན་དུས་འདིའི་ནང་གི་ད་དགེ་རྒན་རྣམ་པ་ཚོ་དང་ཁོ་རང་ཚོ་གི་གླ་ཕོགས་དང་མཐུན་རྐྱེན་འདི་ཚོ་གང་བཟང་བཟང་ཅིག་གནང་ཐུབ་ཡས་འདི་གནད་འགག་ཅིག་རེད་ཤག་ཞུ་ཡས་གཅིག་དང་། འདིའི་རྗེས་ལ་ད་ལྟ་ད་ག་རང་གི་འོག་ལ་ངས་ཞུ་ཡས་གཅིག་འདི་ད་ལྟ་འདི་ཆགས་འགྲོ་གི་འདུག་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་འབྱོར་བ་ལ། འདི་དང་འབྲེལ་བ་བཏགས་པའི་ཐོག་ནས་ངས་འདི་ཅིག་ཞུ་ན་བསམ་སོང་། དེ་རིང་སང་ན་གཞོན་མང་པོ་ཅིག་བོད་པའི་གི་ན་གཞོན་རྒྱལ་སྤྱིའི་གི་ད་སྙན་གྲགས་ཅན་གྱི་རེད་པ། ད་ད་ལྟ་ཉེ་བའི་ཆ་ལ་ཁ་སང་ཉེ་ཆར་འདྲ་བོ་བྱས་ན་Toronto International Film Festival ནང་ལ་ད་ལྟ་ཀུན་བཟང་སྐྱིད་རོང་ལགས་ཁོ་རང་གིས་བཟོས་པའི་གི་ད་ལྟད་མོ་འབྱོར་བ་ལ་ད་འདི་ཕ་གི་ཕེ་སི་ཊི་ཝལ་རང་ལ་དེ་འདྲ་ཅིག་སྟོན་ཐུབ་པ་བྱུང་བ་འདི་སྙན་གྲགས་ཅན་གྱི་ཕེ་སི་ཊི་ཝལ་རེད་པ། དེ་འདྲའི་འདྲ་བོ་ད་ལྟ་དེང་སང་གོ་ཡ་ལ་ད་ཡང་ང་ཚོ་སྒྱུ་རྩལ་པ་གཞན་པ་རི་མོ་བྲིས་མཁན་འདྲ་བོ་ཡིན་ནའི་རེད། ནིའུ་ཡོག་མེ་ཊོ་པོ་ལི་ཊན་དེ་འདྲའི་ནང་ལ་ཚུད་པ་དེ་ཚོ་ལ་ང་ཚོའི་གི་ད་ཆེ་མཐོང་གི་ཐོག་ནས་འདི་ལ་གང་ཐུབ་ཐུབ་ཅིག་ག་ལབ་དགོས་རེད། ཁྱབ་བསྒྲགས་དང་དེ་འདྲ་ཡང་ང་ཚོ་བོད་གཞུང་གི་ཐོག་ནས་ཀྱི་གཞན་པ་གང་ཡང་གནང་ཡ་མེད་ནའི་རེད་པ། མཐུན་འགྱུར་གནང་ཡ་མེད་ནའི་ཁྱབ་བསྒྲགས་དང་སྤོབས་པ་ལྡན་པའི་ཐོག་ནས་ཁོང་ཚོ་ལ་ཡང་ཁོ་རང་ཚོ་ཡག་པོ་བྱུང་བ་དེ་ལ་ང་ཚོ་ཚང་མས་ཀྱི་དགའ་དགའ་སྤྲོ་སྤྲོ་ཐོག་ནས་གནང་ཐུབ་ཡ་དེ་ཡག་པོ་ཡོང་ས་རེད་ཞུ་ཡ་གཅིག་དང་། འདི་ནས་ད་ལྟ་བཞི་པ་འདི་ན་བཞི་པ་བརྒྱད་པ་དགུ་པ་དགོངས་དག་དགུ་པའི་ཐོག་ལ་མཐོ་སློབ་སློབ་ཕྲུག་རྣམས་ལ་ནང་པའི་ལྟ་གྲུབ་ངོ་སྤྲོད་ལབ་ཞིག་འདུག་བ་ལ། འདིའི་ནང་ལ་ད་ད་ལྟའི་ཆ་ལ་ཐེངས་འདིའི་ནང་ལ་ཨ་ནི་ལས་གཞི་མཉམ་ཞུགས་གནང་མཁན་གྱི་སློབ་མ་གྲངས་250་ལ་ཨ་ནི་བཙུན་དགོན་སྒྲོལ་མ་གླིང་གི་ལྟ་གྲུབ་དགེ་རྒན་དགེ་བཤེས་མ་བདེ་ལེགས་དབང་མོ་ལགས་ཀྱིས་ཨ་ནི་ཁོ་རང་གི་ནང་པའི་ལྟ་གྲུབ་ཐོག་ལ་གནང་བ་འདི་དཔེ་དགའ་བོ་བྱུང་སོང་ཞུ་ཡས་ཡིན། ད་ལྟ་འདི་སྔོན་ལ་ལས་བསྡོམས་ནང་འདི་འཁོད་བཞག་2016་ནས་ད་བར་ད་དགེ་བཤེས་མ་73་བྱུང་ཡོད་རེད། དེ་ཡིན་དུས་ད་དགེ་བཤེས་མ་དེ་ཚོ་ལས་གང་ཐུབ་ཐུབ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ནང་ཆོས་ངོ་སྤྲོད་གནང་ཡག་དང་ད་ག་རང་གི་ད་བཟང་སྤྱོད་དང་གང་ཅིའི་ཐོག་ནས་བཀའ་མོལ་གནང་ཡག་འདི་འདྲས་ཀྱི་ཡ་སྡིངས་ཆ་བསྐྲུན་ཡག་འདི་གནད་འགག་ཆེན་པོ་རེད་ཤག་འདི་གནང་རོགས་གནང་ཞུ་ཡ་ཡིན། འདི་དང་ཆབས་ཅིག་དེ་བཞིན་བོད་རིགས་ད་ལྟ་འདི་ཅིག་དྲན་བཀའ་འདྲི་ཞུ་ཡ་ཡིན། བོད་ཀྱི་གྲངས་རྩིས་དཔེ་མཛོད་ཀྱི་ལས་གཞི་ལབ་ཞིག་འདུག་བ་ལ། འདིའི་འོག་ལ་ད་ལྟ་Wadhwani AI Foundation གི་ནང་ལ་ཨ་ནི་དེ་བོད་རིགས་གཞོན་སྐྱེས་བརྒྱད་ལ་ཨ་ནི་འདེམས་སྒྲུག་བྱས་ནས་ཨ་ནི་མ་གི་ལ་ཟླ་བ་6་རིང་ག་གི་ད་བཅོས་མའི་རིག་རྩལ་སྒང་ལ་ད་AI་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། ད་ལྟའི་ཆ་ལ་ཁོ་རང་ཚོ་དེ་འདྲའི་འདེམས་སྒྲུག་གནང་ཡ་དེ་གནང་སྟངས་དེ་ག་འདྲས་གནང་ཡོད་མེད་ད་དེ་ཚོ་སྐོར་ལ་ཅིག་གསུང་ཐུབ་ན་བསམ་སོང་། འདི་ལས་གཞི་འདི་ལོ་3་གྱི་ལས་གཞི་རེད་འདུག་བ་ལ། ལོ་3་ནང་ལ་མུ་མཐུད་ནས་གནང་ཡ་རེད་ག་འདྲ་རེད་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ལྟ་ནོར་བུ་གླིང་ག་གི་ནོར་གླིང་ཨ་ནི་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་སྐོར་ལ་ད་ལྟ་དྲི་བ་དྲིས་སོང་། གནས་སྟངས་དང་མ་འོངས་པ་གི་ད་གནས་བབ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་སྒང་ལ་ཨ་ནི་དྲིས་ལན་ཅིག་སླེབས་སོང་རེད་བ། སོ་སོ་འདྲ་བོ་བྱས་ན་ད་བསྟི་གནས་ཁང་འདི་དཔེ་གནད་འགག་ཆེན་པོ་ཡིན་དུས། ད་ལྟ་འགྱུར་བ་ཅིག་འགྲོ་རེད། འགྱུར་བ་འགྲོ་དགོས་ཡ་འདི་ད་འཐུས་ཤོར་མང་པོ་ཅིག་ཕྱིན་པའི་ཐོག་ནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ངས་ག་རེ་སེམས་འཚབ་ཅིག་འདུག་ཞུ་ན། མ་འོངས་པ་ལ་ད་ལྟ་ནོར་བུ་གླིང་ག་ལ་ཕྱག་ལས་ཐོག་ནས་འཐུས་ཤོར་འགྲོ་ཡོད་ཀྱི་རེད་དེ། ཡིན་ནའི་ནོར་བུ་གླིང་ག་གི་ད་ཚོགས་གཙོ་བཀའ་འཁྲོལ་ཐོག་ནས་བྷི་རེན་ཌི་དང་ད་ག་ནང་བཞིན་ཀོ་ལི་ཊི་ཀོན་ཊོལ་ལབ་རེད་བ་ལ། ཨིན་ཇི་ནང་ཞུས་ན་ཚོགས་གཙོ་གི་བཀའ་འཁྲོལ་ཐོག་ནས་འདི་ཚོ་སྒང་ལ་ཡང་གང་ཐུབ་ཐུབ་ཅིག་མུ་མཐུད་ནས་ཞིབ་ཚགས་པོ་གནང་དགོས་ཡ་དེ་དཔེ་གནད་འགག་རེད་ཤག་ཞུ་ཡ་ཡིན། དེ་ཡིན་དུས་ད་ལྟ་དེང་དུས་ཀྱི་བོད་པའི་གི་ཆེད་ལས་པ་གི་ཡོད་རེད། དེ་འདྲ་བསླབ་དགོས་ཡོད་ནས་བསླབ་པའི་ཐོག་ནས་ཡང་འདི་ཡི་སྤུས་དག་པོ་ཅིག་འགྲོ་ཐུབ་ཡ་ཅིག་ཁྲོམ་ར་དང་དེ་ཚོ་ཐོག་ནས་འབྲེལ་བ་ཆགས་ཀྱི་རེད་ལ། སྤྱིར་བཏང་ནས་ལས་ཀ་ཚགས་ཚུད་ཡོང་ཡ་ལ་ཡང་ཕལ་ཆེར་མུ་མཐུད་ནས་གནས་ཐུབ་ན་འདི་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། ཐུགས་རྗེ་གནང་ཞུ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་གོ་སྟོན་གྱི་གོ་སྐབས་དམ་འཛིན་བྱེད་ཐུབ་པ་དེ་ཡག་པོ་བྱུང་སོང་གསུངས་པ་རེད། ད་གཙོ་བོ་གོ་སྟོན་ཡག་པོ་བྱུང་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གལ་ཆེན་པོ་ག་ག་ཞིག་ཡིན་མིན་དང་། སྐུ་མདུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་ནས་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་སྐོར་ལ་རང་བཞིན་གྱིས་ད་གླེང་སློང་ཡོང་དགོས་ཡ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། ཨ་ནི་བཀའ་ཤག་གི་ངོས་ནས་ད་གོ་སྐབས་ག་འདྲ་ཡིན་པ་ཡིན་ན་དེ་དམ་འཛིན་ཅིག་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་ཨ་ནི་བྱམས་བརྩེའི་ལོ་ཞེས་ནས་སྲུང་བརྩི་ཞུ་དགོས་ཡ་གི་གནས་སྟངས་དེ་འདྲ་རེད། ད་གཞན་པ་ལ་དགོངས་ཚུལ་མི་འདྲ་དེ་འདྲ་ཡོང་སྲིད་ཀྱི་རེད། ད་ལྟ་དེ་གྲོས་ཚོགས་ནང་ལོགས་ལ་ཡང་གསར་འགོད་པ་300་ཞེས་གསུངས། གསར་འགོད་པ་216་ཕྱི་དྲིལ་ལས་ཁུངས་ལ་ཐོ་བརྒྱབ་བཞག་པ་དེ་ཏག་ཏག་གང་ཡིན་པ་དེ་216་རེད། ད་འདི་ནང་ལོགས་ནས་ཡང་གནས་ཚུལ་བཙོང་མཁན་རིགས་དེ་འདྲ་ཡོད་རེད། ད་ཨེ་ཇེན་སི་དེ་འདྲ་ཡོད་རེད། དེ་ཚོས་ཀྱི་ཡང་གཞན་པ་ལ་ཕར་བཙོང་བཞག་པ་ག་ཚོད་ཡོད་མེད་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། ཨ་ནི་སྐད་ཡིག་གཞན་པ་ནང་ལ་བརྒྱུད་ལམ་ཁག་ནང་ལ་བཏོན་བཞག་པ་དེ་ཚོ་ང་ཚོ་ཤེས་ཀྱི་ཡོད་མ་རེད་མ་གཏོགས། གཞན་པ་དེ་སླེབས་མཁན་ཚང་མ་ལོ་ཕལ་ཆེར་ཉི་མ་གཅིག་གཉིས་མ་ཡིན་པ་ཕལ་ཆེར་མང་ཆེ་བ་གཅིག་བདུན་ཕྲག་གཅིག་འདུག་བྱས་ནས་བཞུགས་ནས། ཨ་ནི་གོ་སྟོན་གྱི་མཛད་སྒོ་གཅིག་པོ་མ་ཡིན་པའི་གི་ཡང་བོད་ཀྱི་གནད་དོན་གཞན་པ་སྒང་ལ་ཨ་ནི་གནས་ཚུལ་སྤེལ་ཡག་གི་གོ་སྐབས་མང་པོ་ཞེ་པོ་ཅིག་ད་རིང་བྱུང་ཐུབ་པ་བྱུང་ཡོད་རེད། ཨ་ནི་གོ་སྟོན་ཡག་པོ་བྱུང་བ་དེ་ག་དེ་སྤྱི་བཏང་གི་མི་བཀའ་ཤག་གི་ད་སྤྱི་ཡོངས་ཀྱི་འགན་བཞེས་ཀྱི་ཡོད་རེད། དེ་ཡིན་ནའི་ལས་བྱེད་ཚོ་ལས་སུ་གཅིག་ལ་ཡ་ཧུར་ཐག་པ་ཐག་བྱེད་ཨ་ཟེར་ནས་ལབ་དགོས་ཐུག་མ་སོང་། ག་རེ་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོ་སྟོན་ཡིན་པའི་སོང་ཙང་ཚང་མ་ལོག་གི་འདི་གང་ཡག་ཡག་ཅིག་ཡོང་ཡ་ལ་ཡ་ཨ་ནི་འབད་བརྩོན་གནང་བ་རེད། ལྷག་པར་དུ་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ངོས་ནས་འགན་བཞེས་ཡ་དང་། ཨ་ནི་ད་འདི་གོ་སྟོན་གོ་སྒྲིག་ཞུ་མཁན་གྱི་འབྲེལ་ཡོད་ལྷན་ཁང་གཅིག་པུ་མ་རེད། བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ནས་ད་མཉམ་རུབ་བྱས་ནས་ཨ་ནི་ད་ལྟ་བཀའ་ཤག་གི་ད་ནུས་པ་མཉམ་སྤུངས་ཟེར་ཡ་དེ་གི་ཚང་མས་མཉམ་དུ་དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་དོན་དག་འགྲུབ་ཀྱི་ཡོད་པ་དེ་ད་གཙོ་བོ་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ཡོང་གི་ཡོད་པ་དེ་ང་ཚོ་ཚང་མ་ལོག་མཁྱེན་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གནད་དོན་གཞན་པ་ཅིག་སྐོར་གསུངས་པ་རེད། ད་ལྟ་ཇོ་ནང་སྐོར་དེ། དེའི་གནད་དོན་དེ་ཆོས་ཚོགས་ཀྱི་ཚོགས་ཆེན་ཐེངས་15པའི་ཐོག་ལ་ཡང་གྲོས་ཆོད་ཅིག་བཞག་པ་དང་འབྲེལ་བའི་ཐོག་ནས་ང་ཚོ་བཀའ་ཤག་ལ་གོ་བསྡུར་བྱས་རྗེས་ད་ད་རིང་གྲོས་ཚོགས་ནང་ལོགས་ལ་ཡང་བཅའ་ཁྲིམས་བསྐྱར་བཅོས་དེ་འཁྱེར་ཐུབ་མ་སོང་། ག་རེ་ཟེར་ན་ད་ངས་ཚིག་ཇི་མ་ཇི་བཞིན་དྲན་གྱི་མི་འདུག་སྟེ། དོན་དག་དེ་ག་རེ་ཟེར་ན། ཨ་ནི་ཇོ་ནང་དེ་ཆོས་བརྒྱུད་རང་རྐྱ་འཕེར་བ་ཅིག་ཡིན་པ་བཅའ་ཁྲིམས་ནང་ལོགས་ལ་འཁོད་དགོས་ཀྱི་འདུག་ཟེར་ཡ་འདྲ་བོ་ཞིག་དེ་འདྲ་ཅིག་ཚིག་ཅིག་འདུག་དེ་ཡིན་དུས་ད་བཅའ་ཁྲིམས་ནང་ལོགས་ལ་འཁོད་དགོས་འདུག་ཟེར་ཡ་དང་སྤྱི་འཐུས་ཀྱི་ཐོབ་ཐང་དགོས་རེད་ཟེར་ཡ་དེ་ཡང་གནས་ཚུལ་ཁ་ཁ་ཆགས་འགྲོ་གི་འདུག་ད་བཅའ་ཁྲིམས་ནང་ལོགས་ལ་མར་བཀོད་ག་འགྲོ་དུས་ཙམ་པ་ལ་དོན་ཚན་དེ་ཨ་ནི་འབྲེལ་ཡོད་དེ་སྤྱི་འཐུས་ཀྱི་གྲུབ་ཆ་དེ་ནང་ལོགས་ལ་མ་གཏོགས་ད་ལྟ་ང་ཚོ་ཞེ་པོ་ཅིག་གཏིང་ཟབ་པོ་བསམ་བློ་བཏང་ཡ་རག་མ་སོང་། སྤྱི་འཐུས་ཀྱི་གྲུབ་ཆ་ནང་ལ་སྦྱར་ཡོང་དུས་ཡང་རང་འཇགས་སྤྱི་འཐུས་ཀྱི་ཐོབ་ཐང་དགོས་ཡ་གི་གནད་དོན་དེ་ད་དེ་སྔོན་ལ་གྲོས་ཚོགས་དེ་ནང་ལོགས་ལ་ཅིག་འཁྱེར་ཚར་བ་རེད། དེ་མ་ཕྱིན་པ་རེད། ད་ལྟ་ཡང་བསྐྱར་འཁྱེར་བ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་ཆོས་ཚོགས་ཀྱི་ཚོགས་ཆེན་གྱི་ནང་དོན་དེ་ཆ་ཚང་ཅིག་རྟོགས་པ་བྱེད། ཨ་ནི་མ་འོངས་པ་ག་འདྲ་ཞིག་འཁྱེར་དགོས་འདུག་ད་ལྟ་བཀའ་ཤག་གི་བསམ་ཞིབ་བྱེད་ཡ་སྒང་ལ་འདུག་བཞིན་བཞག་ཡ། ད་རིང་གྲོས་ཚོགས་དེའི་ནང་ལོགས་ལ་བཀའ་ཤག་གི་བཅའ་ཁྲིམས་བསྐྱར་བཅོས་འཁྱེར་ཐུབ་མ་སོང་། ཁ་སང་གྲོས་ཆོད་ཀྱི་ཚིག་དོན་དང་ཨ་ནི་མཐུན་པ་ཅིག་འགྲོ་དགོས་ཀྱི་ཡོད་དུས། ཨ་ནི་དེའི་གི་སྒང་ལ་ཡ་ད་ལྟ་གསལ་པོ་བཟོ་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ཆོས་ཚོགས་ཡག་པོ་བྱུང་བ་དང་ད་བྱམས་བརྩེའི་ལོ་དང་གོ་དོན་ཚོ་གཅིག་བཟོ་ཡ་ཚོ་སྐོར་ལ་དགོངས་ཚུལ་ཅིག་གསུངས་སོང་། ད་འདི་སོ་སོ་དགོངས་ཚུལ་ད་ཡོང་ཆོག་གི་རེད་པ། ད་སྤྱི་ཡོངས་ནས་ད་ལོ་ང་ཚོའི་འདི་རྒྱལ་སྤྱིའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷག་པར་དུ་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོར་གྱུར་པའི་གི་ཨ་ནི་དགོངས་པ་འདི་གའི་འདི་ད་ལྟ་བར་དུ་དཔེར་ན་ངོ་འཕྲོད་མེད་ན་ངོ་འཕྲོད་པ་བྱེད་ཡ། ང་ཚོའི་མང་ཚོགས་ལ་ཞུ་ཡ་འདི་ག་དུས་ཡིན་ནའི་གཞིས་ཆགས་ཁག་ཡིན་ནའི་བོད་རིགས་ཚོགས་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་འདི་གོ་དོན་འདི་ང་ཚོའི་བོད་པའི་སྤྱི་ཚོགས་གཅིག་པོ་ལ་གོ་སྒྲིག་ཞུ་ཡ་མ་རེད། ད་ང་ཚོའི་བོད་པའི་སྤྱི་ཚོགས་བརྒལ་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་མི་གང་མང་མང་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོར་གྱུར་པའི་དགོངས་བཞེད་འདི་ཚོ་ཨ་ནི་གོ་རྟོགས་སྤེལ་ཐུབ་པ་ཡིན་པ་ཡིན་ན། ད་ལྟའི་དུས་ཚོད་འདིར་འཛམ་བུ་གླིང་ནང་ལོགས་ལ་ཡ་དམག་འཁྲུག་མང་པོ་ཞེ་པོ་ཅིག་ཡོད་པའི་སྐབས་ལ་ཨ་ནི་བྱམས་སྙིང་རྗེ་དང་བཟོད་སེམས་ཟེར་ཡ་དེ་ཚོ་ཕྲན་ཁ་འདི་ཨ་ནི་མེད་དུ་མི་རུང་བ་ཆགས་བསྡད་ཀྱི་ཡོད་པ་ཙང་དུས་དང་བསྟུན་བྱས་ཨ་ནི་དེ་གལ་ཆེན་པོ་ཞིག་བརྩིས་བྱས་འདུག་བྱས་ནས་གོ་སྒྲིག་ཞུས་བཞག་པ་ཅིག་རེད། དོན་དག་གཙོ་བོ་དེ་ད་ག་རང་རེད། བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ག་རེ་ཡོད་པ་དེ་ང་ཚོས་སྒྲུབ་ཐུབ་ཡ་དེ་ཉི་མ་རེ་རེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་བྱམས་བརྩེའི་ལོ་གཅིག་པུར་བྱེད་ཡ་སྐད་ཆ་དེ་འདྲ་གང་ཡང་མ་རེད། ཉིན་རེ་ཉིན་རེ་ནས་སྐུ་མདུན་དགོངས་པ་ག་རེ་ཡོད་པ་དེ་ང་ཚོ་རྟོགས་པ་བྱས་བྱས་ཨ་ནི་སྒྲུབ་དགོས་ཡ་གི་གནས་སྟངས་རེད། དེ་དེ་བཞིན་གྱི་ཨ་ནི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཚོ་རེད། ཨ་ནི་བླ་ཆེན་རྣམ་པ་ཚོ་གི་དགོངས་པ་ག་རེ་ཡོད་པ་བཀའ་སློབ་ག་རེ་གནང་གི་ཡོད་པ་ཚོ་ང་ཚོ་མཉམ་དུ་སྒྲུབ་ཐུབ་ཡ་གི་འབད་བརྩོན་ཞུ་དགོས་ཡ་དེ་གཅིག་པ་གཅིག་རྐྱང་རེད་ཟེར་ནས་འདི་ཞུ་གི་ཡོད། ད་བཀའ་ཤག་སྐབས་གོང་མ་དང་དེ་ཚོའི་སྐོར་ཅིག་གསུངས་སོང་། ག་ཡར་འཛོམས་པ་དང་ཨ་ནི་ཅིག་གི་བསྟན་བདག་བླ་ཆེན་རྣམ་པ་ཚོ་ལ་བརྟན་བཞུགས་ཕུལ་བ་དང་དེ་འདྲ་བྱུང་ཡོད་རེད་གསུངས་སོང་། ད་ལྟ་ལས་བསྡོམས་དེ་ཡག་པོ་ཅིག་གཟིགས་པ་ཡིན་ན་ད་ལྟའི་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དགུང་ལོ་80་ཕེབས་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་བརྟན་བཞུགས་ཕུལ་ཡོད་རེད། མ་ཕུལ་བ་མ་རེད། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ད་ལྟ་གསར་པ་བརྗེ་སྒྱུར་སྐབས་དེ་ལ་དགའ་ལྡན་ཁྲི་རིན་པོ་ཆེ་བརྟན་བཞུགས་ཐེངས་མ་གཉིས་ཤིག་བཅར་ཡ་གོ་སྐབས་བྱུང་སོང་། དེ་མ་གཏོགས་ཅིག་ད་གོ་སྐབས་དང་བསྟུན་བྱས་ཨ་ནི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་དང་ཨ་ནི་བསྟན་བདག་བླ་ཆེན་རྣམ་པར་ག་འདྲས་བྱེད་དགོས་འདུག་ཟེར་ཡ། ད་དེ་ཆོས་བརྒྱུད་བྱེ་བྲག་པ་གཅིག་ནས་ཨ་ནི་བླ་ཆེན་གཅིག་ལ་འདུག་སེ་གནང་དགོས་ཀྱི་འདུག་གསུངས་པ་ཡིན་ན་ཡང་ད་ལྟ་སྐད་ཆ་དེ་ག་རང་རེད། གྲོས་ཚོགས་དེ་ག་རང་ནང་ལོགས་ལ་ཨ་ནི་གཅིག་ལ་བྱས་ན་ཡང་གཞན་པ་ལ་བྱེད་དགོས་རེད་ཟེར་ཡ་སྐད་ཆ་དེ་ཡོང་བསྡད་ཀྱི་འདུག་ད་དེ་སྤྱི་སྙོམས་ཀྱིས་བྱེད་དགོས་ཀྱི་ཡོད་ན་ཚང་མ་ལ་གནང་དགོས་ཀྱི་ཡོད་ན་ཚང་མ་མཉམ་དུ་འཛོམས་བྱས་ཨ་ནི་ཆོས་བརྒྱུད་སོ་སོ་སོའི་ནང་ལོགས་ལ་སུ་སུ་བ་རིམ་པ་གཅིག་མ་སོང་ན། ཨ་ནི་གཅིག་ལ་བྱས་སོང་གཅིག་ལ་བྱས་མ་སོང་ཟེར་ཡ་རྙོག་དྲ་དེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད། ད་དེ་ཚང་མ་ལོག་མཁྱེན་གྱི་ཡོད་རེད་བ། ཡང་མིན་ན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་འཛོམས། ཆོས་རིག་ལས་ཁུངས་འཛོམས་བྱས་ཨ་ནི་མ་འོངས་པ་དེ་འདྲ་དེ་འདྲའི་རིམ་པ་དེ་ག་ལ་འདུག་སེ་བྱེད་དགོས་ཀྱི་འདུག་བྱས་ན་ང་ཚོས་བྱས་བདེ་པོ་འདྲ་ཅིག་ཡོད་རེད། དེ་མ་གཏོགས་གཅིག་གིས་ཨ་ནི་ད་ལྟ་གཙོ་བོ་དེ་ད་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཚོ་ལ་ཕུལ་དགོས་ཡ་དེ་ག་དེ་བརྟན་བཞུགས་ཕུལ་དགོས་ཡ་དང་དེ་ག་དེ་ང་ཚོ་ཕུལ་བསྡད་ཀྱི་ཡོད་བྱས་ནས། དེ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་གི་དེ་དེབ་སློབ་གྲྭ་ཁག་ལ་ཕན་ཐོགས་ཐུབ་ཡ་གི་ཆེད་དུ་དཀའ་ལས་མང་པོ་ཞིག་བརྒྱབ་ནས་དེ་བྱས་2020་ལོ་ནས་བྱས་ནས་དེབ་དེ་པར་སྐྲུན་བྱས་བྱས་བཀའ་ཤག་གིས་བཀྲམ་བསྡད་ཡ་ཅིག་རེད། ད་ལྟ་གསར་པ་དེ་འདྲ་གང་ཡང་མ་རེད། ད་ལས་བསྡོམས་ནང་ལ་སླེབས་བསྡད་ཀྱི་རེད་བ། དེ་ཡིན་དུས་ད་ལྟའི་ཆོས་ཚོགས་ཀྱི་ཚོགས་ཆེན་གྱི་དེ་ནང་ལོགས་ལ་གྲོས་ཆོད་ད་ག་རང་བཞག་ཡོད། དགོན་པ་དགོས་མཁན་དེ་གས་དེ་ལ་བཀྲམ་དགོས་རེད་ཟེར་གསུངས་ཡོད། ད་ང་ཚོ་དེ་ཆོས་རིག་ལས་ཁུངས་དེ། ཆོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པ་ད་ལྟ་འདི་ནང་ལོགས་ལ་སྐད་ཆ་ཚོ་ཡིན་པ་ཡིན་ནའི་མང་པོ་ཅིག་ཆོས་ཚོགས་ནང་ལ་གྲོས་ཆོད་བཞག་རྒྱུ་དང་འབྲེལ་བ་ཆགས་བསྡད་ཡོད། ད་ཆོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་བཞག་རྒྱུ་གཅིག་ཨ་ནི་གྲོས་ཚོགས་ཀྱིས་ཡང་འདི་བྱེད་ཉན་བྱེད་ཟེར་ནས་གསུང་བ་ཡིན་ན། ད་ག་གི་ལ་ཉན་དགོས་རེད། ཆོས་རིག་ལས་ཁུངས་ཆོས་ཚོགས་ཀྱི་ཚོགས་ཆེན་གྱི་གྲོས་ཆོད་འདི་ལ་ཉན་དགོས་རེད་པས། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཚོགས་ནང་ལ་གསུང་བཞག་རྒྱུ་དེ་ཉན་དགོས་རེད། ར་དེ་གསལ་པོ་ཅིག་ཆགས་དགོས་ཀྱི་འདུག་ཨ་ནི་དེའི་སྒང་ལ་གསུང་མཁན་ཁག་ཅིག་ཆོས་ཚོགས་རང་ནང་ལ་མཉམ་ཞུགས་གནང་མཁན་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་ཆོས་ཚོགས་ཚོགས་ཆེན་དེ་ཚོགས་ཀྱི་ཡོད་དུས་དེའི་ནང་ལོགས་ལ་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་ཚང་མ་ཕེབས་ཀྱི་ཡོད་དུས་ཙམ་པ་ང་ཚོ་དེ་གལ་ཆེ་བ་བརྩིས་བྱས་དེའི་ནང་ལ་གྲོས་ཆོད་གང་བཞག་པ་དེ་གས་དེ་ལག་ལེན་འཁེལ་ཐུབ་ཡས་ཀྱི་འབད་བརྩོན་ཞུ་བསྡད་ཀྱི་ཡོད་ཞེས་ནས། རེད། ད་བཀའ་མོལ་ད་ག་རང་རེད། གཅིག་ལ་བྱས་པ་ཡིན་ན་ཚང་མ་ལ་གཅིག་པ་བྱེད་རོགས་བྱེད། ད་གཅིག་པ་བྱེད་དགོས་ཀྱི་ཡོད་ན་དེ་གཅིག་པ་ག་འདྲ་བྱེད་དགོས་རེད། ད་ད་ལྟ་འདི་བཀའ་ཤག་སྐབས་འདི་མ་སླེབས་སྔོན་ནས་པར་སྐྲུན་བྱས་བྱས་བཀྲམ་ཟིན་པའི་གི་གནས་ཚུལ་ཅིག་རེད་ཤག་ཟེར་ནས། ཤེས་རིག་གི་དེབ་འདི་བཀྲམ་རོགས་བྱེད་གསུངས་པ་རེད། འདི་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་དང་མཉམ་དུ་གོ་བསྡུར་བྱས་བྱས་ད་ལྟ་བར་དུ་ག་ཚོད་བཀྲམ་གྱི་ཡོད་རེད། མ་འོངས་པ་ག་ཚོད་ཅིག་བཀྲམ་ས་ལྷག་བསྡད་ཀྱི་འདུག་དེ་གས་དེ་ཨ་ནི་དེབ་གྲངས་ག་ཚོད་ཆགས་ཀྱི་འདུག་དངུལ་འབོར་ག་ཚོད་ཆགས་ཀྱི་འདུག་དེ་ཚོ་སྐད་ཆ་བཤད་ཀྱི་ཡིན་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཤོག་གྲངས་11ནང་ལོགས་ལ་ཡང་ཨ་ནི་ད་ལྟ་ལྷ་རམས་པའི་དམ་བཅའ་ཞེས་པའི་མཚན་དེ་འཁོད་དགོས་ཀྱི་འདུག་དེ་སོ་སོ་ལས་ཚོར་བ་འདྲ་བྱུང་། ད་གིན་སྙན་སྒྲོན་ཞུ་བའི་སྐབས་དེ་ལ་དེ་མཚན་འཁོད་ཐུབ་ན་ཡག་པོ་འདྲ་བྱུང་འདུག་བསམ་སོང་། མ་འོངས་པ་ང་ཚོ་མཚན་འཁོད་པ་བྱེད་ཀྱི་ཡིན་ཞེས་ནས་དེ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་གཞི་རིམ་སློབ་སྦྱོང་སྤྲོད་སྟངས་སྐོར་ལ་ཡ་ད་ལྟ་དགེ་རྒན་ཟབ་སྦྱོང་བྱེད་ཡ་དེ། དེ་ད་སྤྱི་བཏང་གི་ང་ཚོ་གྲོས་ཚོགས་ནང་ལོགས་ལ་དང་པོ་སོ་སོ་མཁྱེན་གྱི་མེད་ན་དེ་དྲི་བ་དེ་དྲིས། ཨ་ནི་དེ་ནས་ལན་དེ་འདོད་པ་མ་ཁེངས་ན་ཨ་ནི་དེ་རྗེས་ནས་དགོངས་ཚུལ་གསུང་བ་ཡིན་ན་གསུང་སྐབས་ཡོད་རེད། གསུང་འོས་པ་རེད། ད་ལན་མ་རག་སྔོན་ནས་སོ་སོ་ངོས་ནས་དེ་འདྲ་ཞིག་མེད་འགྲོ་བསམ་ཐག་གཅོད་བྱས་དེ་ཡིན་པ་ཡིན་ན་ཨ་ནི་ཡང་དེ་འདྲ་ཞིག་རེད་ཟེར་ནས་གསུངས་ཡོང་དུས་ཨ་ནི་ཁོ་གྲོས་ཚོགས་ཀྱི་དེབ་ཐེར་ནང་ད་ལྷག་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཆོས་ཚོགས་ཐེངས་14པའི་གི་གྲོས་ཆོད་དེ་ནང་ལོགས་ལ་དགོན་སྡེ་ཁག་གི་དཔེ་ཁྲིད་དགེ་རྒན་སྤྱི་དང་། ཨ་ནི་ལྷག་པར་གྲྭ་བཙུན་ན་གཞོན་རྣམས་ལ་སློབ་སྦྱོང་སྤྲོད་མཁན་དགེ་རྒན་ཚོར་དེང་དུས་དང་མཐུན་པའི་དགེ་རྒན་འོས་སྦྱོང་ཚད་ལྡན་སྤྲོད་ཐབས་དགོས་རྒྱུ་ཟེར་ནས་ཆོས་ཚོགས་ཀྱི་གྲོས་ཆོད་ནང་ལ་འདི་འཁོད་བསྡད་ཡོད་རེད། ད་འདི་དངོས་སུ་ལག་ལེན་བསྟར་ག་འགྲོ་དུས་ཙམ་པ་གྲོས་ཚོགས་ནས་འགྲིག་གི་མི་འདུག་གསུང་གི་ཡོད་ན། རེད་བ། ད་འདི་ནང་ལོགས་ནས་མི་དཔེ་ཁྲིད་དགེ་རྒན་དགུང་ལོ་བགྲེས་པ་ཚོ་དེ་ཚོ་ལ་ཕེབས་ཐུབ་ཡས་ཡོད་མ་རེད། དེ་གདན་འདྲེན་ཞུ་གི་མ་རེད། མཉམ་ཞུགས་ཡང་གནང་གི་མ་རེད། བྱས་ཙང་ཆུང་ང་ཚོ་བསླབ་མཁན་དེ་གས་དེ་ཨ་ནི་ཆེད་མངགས་ཀྱིས་ད་དགོན་པ་ཚོ་དེ་ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་གཞིར་བཟུང་བྱས་ནས་ང་ཚོ་ལག་ལེན་བསྟར་གྱི་ཡོད་མ་གཏོགས་ཆོས་རིག་ལས་ཁུངས་རང་གིས་ཐག་གཅོད་བྱེད་དགོས་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཆོས་ཚོགས་ནང་ལོགས་མཉམ་ཞུགས་གནང་གྲོས་ཆོད་བཞག་པ་མཁྱེན་གྱི་མཁྱེན་གྱི་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་དེ་འགྲིག་དང་མ་འགྲིག་དང་གསུངས་བསྡད་པ་ཡིན་ན་ད་ལག་ལེན་བསྟར་ཕྱོགས་ཀྱི་ཐོག་ནས་ཡང་འགྲིག་མ་འགྲིག་གསུང་ཆོག་གི་རེད། དེ་ཡིན་ནའི་གྲོས་ཆོད་ཀྱི་ནང་དོན་དང་འབྲེལ་བའི་ཐོག་ནས་ལག་ལེན་བསྟར་བ་དེ་ལ་འགྲིག་མ་འདུག་གསུངས་བསྡད་པ་ཡིན་ན་ཨ་ནི་དཀའ་ངལ་ཅིག་རང་བཞིན་གྱིས་ཆགས་ཡོང་འཕྲད་ཡོང་བ་ཅིག་ཆགས་ཀྱི་ཡོད་རེད་ཞུ་ནས། འདུག་ཞུ་ཡ་ཡིན། ད་ད་ལྟ་གོ་སྟོན་སྐབས་དེ་ལས་གོ་སྒྲིག་དང་འབྲེལ་བའི་ཐོག་ནས་ཤར་བྱང་ཆོས་རྗེ་རྣམ་པ་གཉིས་སྣེ་ལེན་ཞུ་སྟངས་དང་དེ་ཚོ་བྱས་ནས་ད་རྣམ་པ་ཚང་མ་ལོ་མ་མཁྱེན་པ་ཡོད་མ་རེད། སྐབས་དེ་དུས་ཚང་མ་ང་ཚོ་ལས་ཀ་མང་པོ་ག་ཚོད་ཆགས་བསྡད་ཡོད་རེད། འཛིན་སྐྱོང་ལ་སྐུ་མགྲོན་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ལོ་ལ་ཡང་ང་ཚོ་བསྟན་བདག་བླ་ཆེན་དབུ་ཁྲིད་བླ་ཆེན་རྣམ་པ་ཚོ་གཅིག་པུ་མ་ཡིན་པའི་གི་ཕྱི་ནས་སྐུ་མགྲོན་ཡོང་མཁན་ད་ཉི་མ་ཁ་ཤས་ཅིག་གོ་སྟོན་སྲུང་བརྩི་ཞུ་དགོས་དུས་ཙམ་པ་ཚང་མ་ལ་འགན་སྤྲད་བྱས་དེ་བྱེད་དགོས་ཡ་དེ་བྱེད་ཡོད་རེད། ཨ་ནི་ནམ་རྒྱུན་གྱི་འགྲོ་སྟངས་ནང་བཞིན་བྱས་ནས་ཆོས་ཚོགས་འཚོགས་པའི་སྐབས་ལ་བསྟན་བདག་བླ་ཆེན་རྣམ་པ་ཚང་མ་ཡོད་རེད། ཡང་ཤར་བྱང་ཆོས་རྗེ་རྣམ་པ་གཉིས་ཟུར་དུ་ཕེབས་ཀྱི་ཡོད་པ་ཡིན་ན་ང་ཚོ་བྲེལ་བ་མེད་པའི་སྐབས་ལ་ཡིན་ད་ཡིན་ང་ཚོ་ཞུ་དགོས་ཡ་ཚང་མ་ཞུ་གི་རེད། དེ་གའི་ཚང་མ་ལོ་ད་ལྟ་བར་དུ་ཞུ་བསྡད་ཡོད་རེད། ད་ལྟ་དེ་ལངས་བསྡད་མཁན་ཆོས་རིག་བཀའ་བློན་འདྲ་བོ་ཕྱིན་པ་ཡིན་ནའི་ཁ་སང་ཆོས་ཚོགས་ཀྱི་ཚོགས་འདུ་མ་ཚོགས་སྔོན་ལ་ཡང་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་རེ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 ་རྩ་ལ་སྐུ་ཚབ་རེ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 ་རྩ་ལ་སྐུ་བཅར་ཕུལ་བྱས་བཅར་བ་ཡིན། ཚང་མ་ལོག་ལ་གུས་འདུད་དང་བཅས་ནས་བཅར་བ་ཡིན། བསྟན་བདག་བླ་ཆེན་གཅིག་ཏོག་ཙམ་ཕྱི་པོ་ཕེབས་སོང་། ཡ་གི་ཟློས་གར་ལ་ཆུ་ཚོད་1ཡང་ཡ་གི་ལ་ཡིན་གཅིག་མིན་གཅིག་ཡོང་དགོས་རེད་ལབ་ཀྱི་འདུག་ཡ་གི་ལ་ཆུ་ཚོད་1མ་བསྡད་རག་མ་སོང་། སང་ཉིན་དེ་ཚོགས་འདུ་ཚོགས་ཀྱི་ཡོད་དུས་ཙམ་པ་ལ་ཡང་རིན་པོ་ཆེ་མཇལ་ཁ་བཅར་བྱས་གང་ལྟར་ཚང་མ་ལོག་ལ་ཕྱི་ལུས་མེད་པ་བྱས་བྱས་སྤྱི་སྙོམས་བྱས་ནས་ཨ་ནི་རིས་སུ་མ་ཆད་པ་ཨ་ནི་ང་ཚོའི་གུས་འདུད་དང་གང་མཚོན་ཆེད་ཆ་ཚང་ཅིག་ཞུ་དགོས་དེ་ཞུས་ཡོད། ཨ་ནི་མ་གིའི་བཞུགས་གྲལ་ལ་ཡིན་པ་ཡིན་ནའི་བསྟན་བདག་བླ་ཆེན་15ད་ལྟ་མཚན་གཞུང་ནང་ལ་ཡོད་པ་ནང་བཞིན་བྱས་ནས་ཨ་ནི་བསྟན་བདག་བླ་ཆེན་ཚོ་བཞུགས་ས་དེ་གའི་མདུན་གྲལ་རང་ལ་ཡ་ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་བཞུགས་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་མ་གིའི་མཁན་པོ་ཚོ་མཉམ་དུ་བཞག་སོང་གསུང་ཡ་འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྐུ་པར་ཚོ་ལ་གཟིགས་པ་ཡིན་ན་གཟིགས་ཀྱི་རེད་བ། བཞུགས་གྲལ་གྱི་བསྟན་བདག་བླ་ཆེན་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་དགུ་ཨ་ནི་གཡས་ངོས་ལ་ཨ་ནི་བསྟན་བདག་བླ་ཆེན་15དང་དེ་གའི་ཚང་མ་ལོ་ད་ཕེབས་མཁན་དེ་གའི་ཚང་མ་ལོ་འདུག་བཞིན་བཞུགས་ཡོད་རེད། མཁན་པོ་རྣམ་པ་ཚོ་ཚང་མ་ལོ་མདུན་ལ་མར་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་བཞུགས་གྲལ་སྒྲིག་སྟངས་དང་དེ་ཚོ་གས་ཨ་ནི་ཁག་ཁག་བཟོས་ཡོད། མ་གུས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས། ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་རེ་རེ་རྩ་ལས་ད་གཟིམ་ཆུང་ལ་བཅར་ཡ་བྱུང་མ་སོང་སྟེ། མཛད་སྒོའི་སྐབས་ལ་ཡ་བཅར་བྱས་མཇལ་དར་ཕུལ་ཡ་དེ་ཚོ་ཕུལ་བ་ཡིན་ཟེར་ནས། ག་རེ་ཟེར་དགོས་རེད། གུས་འདུད་མཚོན་བྱེད་ཀྱི་ད་ཞུ་དགོས་ཡ་དེ་གས་དེ་ཆ་ཚང་ཅིག་ཞུས་ཡོད་མ་གཏོགས་མ་གུས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། ཨ་ནི། ད་ཇོ་ནང་སྐོར་དེ་ལ་འཛིན་སྐྱོང་གི་ངོས་ནས་ལྟ་སྟངས་དེ། ཨ་ནི་ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་ཇོ་ནང་དེ་ཨ་ནི་ལྟ་གྲུབ་རང་རྐྱ་འཕེར་བ་རེད་ཤག་ཟེར་ནས་ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་འཛིན་སྐྱོང་གི་ངོས་ནས་ཇོ་ནང་བ་ལ་ཡ་ག་རེ་བྱེད་དགོས་ཀྱི་ཡོད་ནའི་བྱེད་དགོས་ཡ་དེ་ཆོས་བརྒྱུད་གཞན་པ་དང་གཅིག་མཚུངས་ཅིག་བྱས་ནས་འགྲོ་བསྡད་ཡོད་རེད། ཨ་ནི་བཞུགས་གྲལ་སྒྲིག་ཡ་དེ་ཨ་ནི་ལམ་སྲོལ་ཅིག་འདུག་བཞིན་ཆགས་བསྡད་ཤག་ད་ག་རང་ཞུ་བསྡད་ཀྱི་ཡོད་ཟེར་ནས། འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དབྱར་དུས་ས་ར་ལ་ཡ་ད་ལྟ་བོད་ཀྱི་རིག་གཞུང་གོ་རྟོགས་ཀྱི་ལས་གཞི་འདི་ཡག་པོ་ཞེ་དྲག་འདུག་དེ་ཚོ་མུ་མཐུད་ནས་གནང་དགོས་ཀྱི་འདུག་གསུངས་པ་རེད། དེ་ཚོ་ད་མུ་མཐུད་ནས་ང་ཚོ་དཔལ་འབྱོར་དང་མཐུན་རྐྱེན་དེ་ཚོ་འདང་གི་ཡོད་པ་ཡིན་ན་ནི་ང་ཚོ་མུ་མཐུད་ནས་བྱེད་ཡ་རེད། དཔལ་འབྱོར་དེ་ནས་དཀའ་ངལ་མ་འཕྲད་པ་ཡིན་ན་ནི་ཁོ་མུ་མཐུད་ནས་འགྲོ་ཡ་རེད། དཀའ་ངལ་འཕྲད་པ་ཡིན་ན་ནི་དེ་ལ་དཔག་པའི་གི་ད་ལྷན་ཁང་ཚང་མ་ལོག་ལ་ཡ་གནས་སྟངས་ཆགས་ཡོང་གི་རེད་བ། གལ་སྲིད་དཔལ་འབྱོར་གྱི་གནས་སྟངས་འགྲིག་གི་ཡོད་པ་དང་ཚང་མ་འདང་ངེས་ཡོད་པ་ཡིན་ན་ནི་ཁོ་མུ་མཐུད་ནས་འགྲོ་ཡ་རེད། དེ་ནས་ས་རཱ་མཐོ་སློབ་ལ་ཡ་སློབ་འཇུག་དང་དེ་ཚོ་བྱས་པའི་སྐབས་དེ་ང་ཚོས་སློབ་ཡོན་ཕུལ་དགོས་པ་རེད། དེ་བརྗོད་དུས་ཚང་མ་ང་ཚོས་ཐད་ཀར་ས་རཱ་སློབ་གྲྭ་ལ་དངུལ་སྤྲོད་ཤེས་ཀྱི་ཡོད་མ་རེད། ཡིན་ནའི་ང་ཚོས་སློབ་ཡོན་ཕུལ་བྱས་སློབ་ཕྲུག་ཚོ་སློབ་ཡོན་གྱི་དོད་དེ་བོད་མིའི་སྒྲིག་འཛུགས་ནས་ཕུལ་བྱས་ཨ་ནི་ས་རཱ་གི་སློབ་སྦྱོང་སྤྲད་བྱས་ད་འགྲོ་སོང་བཏང་སྟངས་འདྲ་བོ་དེ་འདུག་བྱས་ནས་བཏང་གི་ཡོད་རེད། གཅིག་ལ་གཅིག་ལ་ཕན་ཐོགས་ཆེད་ཐོགས་ཡས་ཀྱི་ཆེད་དུ་སྒྲིག་འཛུགས་11ལ་ཡ་ཐད་ཀར་དངུལ་སྤྲད་དང་དེ་འདྲའི་ཡོང་གི་མེད་པ་ཡིན་ནའི་ལས་གཞི་གི་བརྒྱུད་ནས་གཅིག་ཕན་གཅིག་གྲོགས་ཀྱི་ལས་ཀ་འདི་ཚོ་ཨ་ནི་བྱེད་བསྡད་ཀྱི་ཡོད་ཟེར་ནས། འདི་ཞུ་ཡ་ཡིན། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ལུང་པ་མང་པོ་ཞེ་པོ་ཅིག་ལ་ཁ་འཐོར་བསྡད་ཡོད་རེད། སྐབས་སྐབས་ལ་གནས་ཚུལ་ཤེས་པ་གང་ཟག་བྱེ་བྲག་པའི་གི་ལས་དོན་བྱས་བཞག་པ་གནས་ཚུལ་ཤེས་པ་ཡོང་གི་འདུག་སྐབས་སྐབས་ལ་གནས་ཚུལ་མ་ཤེས་པ་ཡོང་གི་འདུག་ཤེས་པ་དེ་འདྲ་བྱུང་བའི་སྐབས་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་དེ་ཚོ་བྱེད་ང་དེ་ཞུ་གི་ཡོད། ད་ལྟ་འདི་Toronto Film Festival ལ་ཨ་ནི་གློག་བརྙན་གྱི་དེའི་སྐབས་དེ་སྐལ་བཟང་ཀུན་བཟང་རྒྱལ་རོང་ལགས་གསུངས་སོང་། དེ་ཁོང་ད་ལྟ་འདུག་ཕེབས་ཡོད་པ་དེ་ཚོ་ངས་ཤེས་རྟོགས་བྱུང་མ་སོང་། ཤེས་རྟོགས་བྱུང་ན་ང་ཚོ་ཟུར་དུ་ཕྱག་བྲིས་དང་འཚམས་འདྲི་འདྲ་བོ་ཅིག་ཞུ་གི་ཡོད། སྔས་མ་Busan Film Festival ཁོང་ཚོ་བྱེད་དུས་ཙམ་པ་ལ་དེ་ཞུས་པ་ཡིན། དེ་ནང་བཞིན་བྱས་ནས་ད་སྒྱུ་རྩལ་གྱི་རིགས་མི་འདྲ་ག་རེ་ཅིག་ཏོག་ཙམ་ཅིག་གཟི་བརྗིད་ཐོན་པ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། གཞུང་འདི་འདྲ་ནས་ཆེ་བསྟོད་དཔེར་ན་ད་ལྟ་ཉེ་བའི་ཆར་ལ་ཡ་ཧྥ་རན་སི་གཞུང་གིས་དྭགས་པོ་རིན་པོ་ཆེ་ལ་ཨ་ནི་Légion d'honneur ཕུལ་ཡ་རེད། དེའི་སྔོན་ཁེ་ན་ཌ་ལ་ཡ་ད་ལྟ་ཁེ་ན་ཌ་གཞུང་གིས་ཡང་ང་ཚོ་ད་ལྟ་ཁེ་ན་ཌ་ལ་གཞིས་སྤོའི་ལས་གཞི་སྒང་ལ་ཕྱག་ལས་གནང་མཁན་ཁོ་རང་ལ་ཆེ་བསྟོད་འདི་ཕུལ་ཡོད་རེད། དེ་ཚོ་ཚང་མ་ལོག་ལ་ང་ཚོས་ཨ་ནི་འཚམས་འདྲི་འདུག་བཞིན་ཕུལ་གྱི་ཡོད། ཨ་ནི་བྱུང་བ་ཡིན་ན་བོད་མིའི་སྒྲིག་འཛུགས་དྲ་རྒྱ་ནང་ལ་སྟོན་ཡ་ཞིག་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན། སྟོན་གྱི་ཡོད་རེད། དེ་ནས་མཐོ་སློབ་ནང་ལ་ཡང་ནང་པའི་ལྟ་གྲུབ་ཀྱི་དེ་ཆོས་ལགས་ཀྱིས་ད་ལྟ་གནང་ཡ་དེ་ཡག་པོ་ཞེ་དྲག་བྱུང་ཤག་མུ་མཐུད་ནས་གནང་རོགས་བྱེད་གསུངས་པ་རེད། ད་གཙོ་བོ་གཞོན་སྐྱེས་ཚོས་ཀྱི་ཁོ་དེ་འདྲས་ཅིག་ཡོང་ཡ་ཙམ་ཅིག་མ་ཡིན་པའི་གི་ད་ཡག་པོ་བྱས་ཉན་མགོ་ཚོས་བྱས་ཨ་ནི་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་ཆགས་འགྲོ་གི་འདུག་ད་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ང་ཚོ་ག་ཚོད་ཐུབ་ཐུབ་བྱས་མུ་མཐུད་ནས་འགྲོ་ཡ་རེད། བོད་ཀྱི་གྲངས་རྩིས་དཔེ་མཛོད་ཀྱི་འདི་ལ་ཡ། མི་སྒེར་ཅིག་ད་ང་ཚོས་ཐོག་མ་ནས་ཝ་དྷ་ནི་ཁོ་ཚོ་NDI གི་National Democratic Institute གི་དེ་དུས་ཙམ་པ་ཆོད་གན་དེ་ཁོ་ཚོ་ལ་སྤྲད་པ་རེད། དེ་ང་ཚོས་ཐག་གཅོད་རྒྱུ་མ་རེད། ཨ་ནི་དགེ་བཤེས་སྨོན་ལམ་ལགས་འདི་ནང་ལ་ཞུ་ཡས་དེ་ཝ་དྷ་ནི་ཁོ་ཚོས་ཀྱི་དགེ་བཤེས་སྨོན་ལམ་ལགས་གླ་བཞག་རྒྱུ་རེད་མ་གཏོགས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གླ་བཞག་རྒྱུ་དེ་མ་རེད། འདི་ལས་ཀ་བྱེད་སྟངས་ཀྱི་ཐོག་ནས། དེ་ཡིན་དུས་སྐབས་དེ་དུས་ཙམ་པ་ལ་ད་ཁོ་ཚོས་ཀྱི་ཨ་ནི་ང་ཚོའི་གྲངས་རྩིས་དཔེ་མཛོད་དེ་སྒང་ལས་ཀ་བྱེད་དགོས་ཀྱི་ཡོད་དུས། ཨ་ནི་ཁོ་ཚོའི་གི་རོགས་དངུལ་དེའི་ནང་ལོགས་ནས་ཨ་ནི་བོད་པ་བརྒྱད་ལ་ང་ཚོས་ད་ལྟ་བཅོས་མའི་རིག་ནུས་དང་འབྲེལ་བའི་གི་ལས་ཀ་བྱེད་སྟངས་སྒང་སློབ་སྦྱོང་སྤྲད་ཀྱི་ཡིན་ལབ་པ་རེད་མ་གཏོགས་འདིའི་རྗེས་ལ་ལས་ཀ་རག་དང་མ་རག་དང་དེ་འདྲའི་སྐད་ཆ་གང་ཡང་ཡོད་མ་རེད། དེ་འདི་ང་ཚོ་གོ་སྐབས་དེ་བླངས་ནས་ཨ་ནི་ཁོ་ཚོ་ལ་ཡ་དེ་བྱས་ད་གདམ་སྟངས་དེ། སྐབས་དེ་དུས་ད་ཝ་དྷ་ནི་ཁོ་རང་ཚོས་ཀྱི་དེ་དྷ་རམ་ས་ལ་ལ་ཡར་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་TCRC་དང་ཝ་དྷ་ནི་མཉམ་དུ་གོ་སྒྲིག་ཞུས་ནས་ཨ་ནི་སུ་སུ་ལ་ཡར་གོ་སྐབས་སྤྲད་དགོས་ཀྱི་ཡོད་མེད་དེ་ཏན་ཏན་ཐག་གཅོད་བྱས་ཡོད་རེད་བསམ་གྱི་འདུག་དེ་བྱས་ད་ད་ལྟ་ལོ་གསུམ་ཟེར་དུས་རྩ་བའི་འཆར་གཞི་དེ་ལོ་གསུམ་གྱི་རེད། ད་ཡིན་ནའི་ད་ལྟ་ང་ཚོ་ཨ་རིའི་གི་རོགས་དངུལ་དེ་ཆད་པ་རེད་བ། དེའི་སྒང་ལ་ཡ་ཆད་པ་རེད། ཨ་ནི་ད་ལྟ་ང་ཚོ་རོགས་དངུལ་གསར་པ་དེའི་ནང་ལོགས་ལ་ཡ་འདིའི་ཆ་ཤས་ཅིག་ཕར་ད་ལྟ་བླུག་ཡ་དང་འདི་མཇུག་སྐྱོང་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་རེད། མཇུག་མ་སྐྱོང་རང་སྐྱོང་རེད། ཨ་ནི་དེ་ཚོ་ཕྲན་ག་དེ་སྒང་ད་ལྟ་སྔོན་རྩིས་དང་དེ་ཚོ་སྒང་ལས་ཀ་བྱེད་བསྡད་ཡོད། ཨ་ནི་དེ་ཚོ་གཏན་འཁེལ་སོང་ན་ཨ་ནི་གྲོས་ཚོགས་ལ་ཡང་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་དགོས་ཡ་དང་དེ་གའི་ཆ་ཚང་ཅིག་སྐབས་མཚམས་སོ་སོ་སོ་ཕུལ་ཆོག་པ་བྱེད་ཕྱིན་ནས། ཨ་ནི་ནོར་བུ་གླིང་ག་ལ་ཡང་ད་འགྱུར་བ་འགྲོ་བ་དང་དེ་ཚོ་སྐོར་དེ་རེད། ཨ་ནི་ང་ཚོས་ད་ནོར་བུ་གླིང་ག་ལ་ད་ལྟ་བར་དུ་ཆེ་མཐོང་ཡོང་ཡ་གཅིག་དེ་ཅ་ལག་སྤུས་ཀ་དག་པོ་སྟོན་གྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡོང་གི་ཡོད་རེད། ད་ཡིན་ནའི་གོང་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཚོ་ཡིན་དུས་ཁོ་ཅ་ལག་གི་སྤུས་ཀ་དེ་སྤུས་ཚད་དེ་ཡག་པོ་ཡོང་ཡ་ད་ལྟ་ཁོ་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་དེ་མུ་མཐུད་ནས་ང་ཚོའི་ཁ་སང་སེམས་ཁྲལ་དེ་འདྲ་བྱུང་། ད་འཛིན་སྐྱོང་གཅིག་འགྱུར་བ་ཕྱིན་བྱས་ཅིག་སླེབས་དུས་ཙམ་པ་ལ་ཡ་ཨ་ནི་ཡ་དེ་ཚོ་ཁུངས་འཁྱོལ་གྱི་ཡོད་ན་མེད་ན། རི་མོ་དང་ཌི་ཛའིན་དང་དེ་འདྲ་མང་པོ་བྱས་ཡོད་རེད་པ། དེ་ཚོ་ཁུངས་འཁྱོལ་གྱི་ཡོད་ན་མེད་ན་ག་རེ་བྱོས། དེ་ཚོ་སྣང་དག་མེད། ཁོ་ཚོ་ཚན་པ་ཡག་པོ་ཡོད་ཟེར་ནས་གསུང་གི་འདུག་འོ་འདི་ད་ལྟ་མུ་མཐུད་ནས་ང་ཚོས་ད་ལྟ་སྤུས་ཚད་དེ་ཚོ་ཡག་པོ་ཡོང་ཡ་ལ་ཡ་ཨ་ནི་མུ་མཐུད་ནས་འདི་བྱེད་བསྡད་ཀྱི་ཡོད། ད་ཆེད་ལས་པ་གླ་དགོས་ས་ལ་ཨ་ནི་ཡང་གླ་དགོས་ཡ་ཆགས་པ་ཡིན་ན་ཨ་ནི་སྐབས་དེ་སོ་སོ་ནོར་གླིང་གི་འགན་འཁྱེར་མཁན་འཛིན་སྐྱོང་འགན་འཁྱེར་མཁན་ཚོས་ཀྱིས་ཨ་ནི་གླ་གི་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་བ་ཡིན། མང་པོ་ཞུ་ཡ་མེད། ད་ཅི་གོང་དུ་ཞུས་པའི་ནང་ནས་ཚིག་གཅིག་ཞུ་བསམ་ཡོད་པ་ཞིག་ལྷག་སོང་ཞེས་དང་དེ་ནས་གོ་སྐབས་ཞུས་པ་ཡིན། ད་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་དང་འབྲེལ་བའི་ཐོག་ནས་བཀའ་ལན་ཕེབས་སོང་། སྤྱིར་བཏང་རྩ་བའི་བཀའ་ལན་གང་འཚམ་གསལ་པོ་ཆགས་སོང་། ཡིན་ན་ཡང་བསྐྱར་དུ་ཞུ་འདོད་པ་གཅིག་ལ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ངེས་སྟོན་པ་ཟུར་པ་བཀའ་བློན་ཁྲི་ཟུར་སྐལ་བཟང་ཡེ་ཤེས་དགོངས་པ་རླབས་ཆེན་པོ་ཅིག་བཞེས་ནས་ནོར་བུ་གླིང་ག་དེ་བརྩིགས་རེད། དེ་གིས་བོད་ཀྱི་ཆོས་དང་རིག་གཞུང་སྤྱི་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་ཙམ་དུ་མ་ཟད་པའི་ལྷག་པར་དུ་བོད་ནས་གསར་དུ་འབྱོར་བ་མང་པོ་ཞིག་ལ་ཧ་ཅང་ཕན་ཐོགས་ཆེན་པོ་བྱུང་བ་རེད། དེ་དེ་རིང་གོ་སྐབས་འདི་བརྒྱུད་ནས་བསྐྱར་དུ་ཅིག་ཞུ་དགོས་བསམ་སོང་། དཔེར་ན་ང་ཚོ་བོད་ནས་སླེབས་པའི་སྐབས་དེ་ལ། ད་དེ་རིང་གྲོས་ཚོགས་འདིའི་ནང་ལ་མང་པོ་ལབ་བསྡད་པའི་གི་ས་རཱ་བོད་ཀྱི་མཐོ་རིམ་རིག་གནས་སློབ་གཉེར་ཁང་ནང་ལ་ཚུད་ཡ་ལ། བོད་ནས་གསར་དུ་འབྱོར་བའི་ས་མིག་གསུམ། ཧི་མ་ལ་ཡའི་རི་རྒྱུད་ཀྱི་ས་མིག་གསུམ་ཟེར་དེ་རིང་མ་གཏོགས་གོ་སྐབས་དེ་ཡོད་མ་རེད། ད་ག་ནང་བཞིན་གྱི་བོད་ཀྱི་སྨན་རྩིས་མཐོ་སློབ་ཁང་གི་ནང་ལ་ཚུད་ཡ་ལ་ཧི་མ་ལ་ཡའི་རི་རྒྱུད་ནས་ས་མིག་གསུམ། བོད་ནས་གསར་དུ་འབྱོར་བའི་ས་མིག་གསུམ་ལ་དེ་འདྲའི་གི་གནས་སྟངས་ཅིག་རེད་དེ། ནོར་བུ་གླིང་ག་ལ་ཤེས་ཡོན་ཡོད་ཀྱང་། ཁོ་རང་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་ངེས་ཞེ་ན་དེ་ལུགས་ཀྱི་ཁོ་རང་ལས་ཀ་བྱེད་གོ་སྐབས་དེ་ཡོད་རེད། ཡི་གེ་གང་ཡང་སྦྱངས་མ་མྱོང་ཞིག་ཡིན་པ་ཡིན་ན་ཡང་ཁོ་རང་ལ་ལས་ཀ་བྱེད་གོ་སྐབས་དེ་ཡོད་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཐོག་ནས་དེ་རིང་འདི་ནང་ལ་ཆ་ཤས་ལེན་ཡ་ཡོད། ཐོབ་ཐང་ཡོད་རྒྱུ་མེད་རྒྱུ་ཚང་མ་གི་ཚབ་བྱས་ནས་ཤེས་ན་ཡང་འགྲིག་གི་རེད་བསམ་འདུག་བྱས་ཙང་དེ་འདྲ་ཡིན་དུས་མི་མང་པོ་ཞིག་གི་མི་ཚེ་གི་མདུན་ལམ། ཁ་ཕྱོགས་ཚང་མ་དེ་ནོར་བུ་གླིང་ག་སྤྱི་དང་ལྷག་པར་དུ་སྐུ་ངོ་སྐལ་བཟང་ཡེ་ཤེས་ཀྱིས་ལྷག་བསམ་ཆེན་པོ་གི་ཐོག་ནས་ལས་ཀ་གི་ས་མིག་མེད་ན་ཡང་ཆེད་དུ་བསྐྲུན་ནས་མང་པོ་ཞིག་གནང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་དགུང་ན་མཐོན་པོ་སྐུ་གཟུགས་ཀྱི་གནས་སྟངས་བདེ་བོ་མེད་པ་གི་གནས་སྟངས་དེ་འདྲ་ཆགས་ཡོད་རེད་དེ། ཡིན་ན་ཡང་ཁོང་གི་བཀའ་དྲིན་རྗེས་སུ་དྲན་དགོས་དེ་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད་བསམ། དེ་གི་དེ་རིང་ནན་པོ་བྱས་ནས་གཅིག་བཤད་ཡག་འདོད་པ་བྱུང་། དོན་དག་གཉིས་པ་ལ་དོགས་འདྲི་གཅིག་བྱེད་ཅིག་ལྷག་སོང་། ནོར་བུ་གླིང་ག་རྒྱུ་ག་ལ་གང་འཚམ་ཆེན་པོ་ཡོད་པའི་གི་རྒྱུ་མཚན་ཐོག་ནས་བཤད་ན་སྔོན་མ་ཞིག་ལ་དཀའ་ངལ་ཅིག་འཕྲད་རེད། སྐབས་དེ་ལ་ཡང་སྐབས་དེ་དུས་ཀྱི་འཛིན་སྐྱོང་གི་འགན་འཛིན་དེ་དགོངས་པ་བཞེས་པའི་སྐབས་དེ་ལ་སྐབས་དེ་དུས་ཀྱི་རྩིས་པ་གི་སྤྱི་ཁྱབ་དེ་ཡང་དགོངས་པ་མཉམ་དུ་བཞེས་འགྲོ་སོང་། ད་ལོ་ཡང་དཀའ་ངལ་ཞིག་འཕྲད་རེད། དེའི་སྐབས་དེ་ལ་ཡང་འཛིན་སྐྱོང་འགན་འཛིན་དེ་དགོངས་པ་བཞེས་པའི་སྐབས་ལ་སྤྱི་ཁྱབ་རྩིས་པ་དེ་དགོངས་པ་བཞེས་ནས་ཕེབས་ཤག་བྱས་ཙང་དེ་ཚོ་དེ་ལ་ཅིག་འབྲེལ་བ་དེ་ག་རེ་ཡོད་ན་བསམ་དོགས་པ་ཞིག་ཡོད། ཡིན་ན་ང་དེ་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་མང་པོ་བྱས་ནས་ཅིག་དེ་འདྲ་དེ་མེད་དེ། ང་རང་སེམས་ལ་འཛིན་སྐྱོང་གི་འགན་འཁྱེར་མཁན་དེ་དང་ད་ག་ནང་བཞིན་གྱི་རྩིས་ཀྱི་སྤྱི་ཁྱབ་ཀྱི་འགན་འཁྱེར་མཁན་དེ་ཚོ་དུས་ཚོད་གཅིག་ལ་ག་དུས་ཡིན་པ་ཡིན་ན་བརྒྱུད་རིམ་འདྲ་ཞིག་ཐོག་ནས་དགོངས་པ་བཞེས་གནས་སྟངས་དེ་འདྲ་ཡོང་གི་འདུག་དེ་འཛིན་སྐྱོང་གི་ཐོག་ནས་ལྷག་པར་དུ་འགན་འཛིན་ལྷན་ཚོགས་ཀྱི་ནང་ལ་བཞུགས་མཁན་གྱི་སྐུ་ངོ་ཆོས་རིག་བཀའ་བློན་མཆོག་ངོས་ནས་བལྟས་ན་དེ་ཚོ་སྒང་ལ་ཅིག་རྒྱབ་ལྗོངས་འདྲ་རྒྱུ་མཚན་དེ་འདྲ་ཡོད་རེད་པས་ཟེར་དེ་ཅིག་བཤད་འདོད་བྱུང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ང་ཚོགས་གཙོ་མཆོག་ངས་གནད་དོན་གཉིས་ཀྱི་ཐོག་ལ་ཆ་ཤས་ལེན་གྱི་ཡོད། སྤྱིར་བཏང་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ད་ནན་ཏན་གྱི་ཐོག་ནས་འབད་བརྩོན་ཅིག་ཞུས་ན། ད་ལྟ་ལས་བསྡོམས་ནང་ལོགས་ལ་ད་ལྟ་ག་པ་དེ་ལ་རིག་གཞུང་ཚན་པའི་ལས་བསྡོམས་ཀྱི་ནང་གསེས་བཞི་པ་དེ་ལ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི། ད་ལྟ་རྩིས་ལོ་ད་གོང་དེ་གའི་ནང་ལོགས་ལ་ བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་བཟོ་རིག་དང་སྒྱུ་རྩལ་རྒྱུན་འཛིན་གྱི་ཆེད་དུ་ཨ་ནི་སྒྱུ་རྩལ་བ་རེད། ད་ག་ནང་བཞིན་ཉམས་ཞིབ་པ། ད་གང་ལྟར་ལས་གཞི་འདིའི་ཐོག་ལ་དངུལ་གྱི་རྒྱབ་སྐྱོར་སྒོར་མོ་འབུམ་གཅིག་ནས་བཞི་བར་ལ་ད་དུས་རྒྱབ་སྐྱོར་གནང་གི་ཡོད་ཙང་མཉམ་ཞུགས་གནང་མཁན་105་བྱུང་བྱས། དེ་ནང་ལོགས་ནས་36་ལ་དུས་ཀྱི་འདེམས་སྒྲུག་བྱས་བྱས་རྒྱབ་སྐྱོར་གནང་ཐུབ་པ་ད་དེ་གོང་གི་རྩིས་ལོ་ནང་ལོགས་བྱུང་ཡོད་འདུག་དེ་ལས་དོན་ཡག་པོ་ཅིག་བསྒྲུབས་པ་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་ང་རང་དྲན་པ་ལ་ཉེ་ལམ་ང་ཚོ་ཨ་རིའི་རོགས་ཚོགས་དཀའ་ངལ་དང་འཕྲད་པའི་ཐོག་ནས་ཨ་ནི་དེ་ད་ལོའི་གི་རྩིས་ལོ་ནང་ལོགས་ལ་ལས་གཞི་འདི་ཕལ་ཆེར་འཐེན་པ་ཡིན་ས་ཡོད། ཡིན་ན་ཡང་ད་དངུལ་གྱི་ཐོག་ནས་བསྐྱར་གསོ་ག་ལ་གང་འཚམ་ཐོགས་ཡོད་ཙང་ད་ལྟ་དཔལ་ལྡན་ཆོས་རིག་བཀའ་བློན་ངོས་ནས་སྤྱི་ཡོངས་ཀྱི་ཡང་ལས་དོན་ཐོག་ལ་གཟིགས་བྱས་ཡང་གང་རྒྱབ་སྐྱོར་གནང་ཐུབ་པའི་ཐོག་ལ་འདུག་ཅེས་དགོངས་བཞེས་ཅིག་ཡོད་ས་རེད། བྱས་ཙང་འདི་ལས་དོན་འདི་ངས་གལ་ཆེན་པོ་མཐོང་གི་ཡོད། སྤྱིར་བཏང་ལས་དོན་མང་པོ་ཅིག་ལ་མཉམ་ཞུགས་བྱེད་མཁན་ཡོད་མེད་དང་གལ་ཆེ་ཆུང་མཐོང་མེད་དང་དེ་འདྲའི་བར་ལ་ད་སྦྱོང་བརྡར་དང་ཟབ་སྦྱོང་མང་པོ་སྤྲད་ཀྱི་ཡོད་རེད་དེ། ད་འདིའི་གི་རྩིས་གཞི་དེ་ལ་མཉམ་ཞུགས་བྱེད་མཁན་མང་པོ་ཡོད་པ་དང་དགོས་མཁོ་ཡོད་པ་ཅིག་རང་བཞིན་གྱིས་མཐོང་གི་ཡོད་རེད། དེ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་པ་ནང་བཞིན་ད་སྒྱུ་རྩལ་གྱི་རང་བཞིན་གྱི་ཐོག་ནས་ང་རང་ཚོའི་གི་ད་ཆོས་ལབ་ན་རེད། རིག་གཞུང་ལབ་ན་རེད། དེའི་གི་ཨ་ནི་ཁྱབ་སྤེལ་བྱེད་ཐུབ་ཡ་དེ་ད་འཇམ་པོའི་གི་སྟོབས་ཤུགས་ཚད་མཐོན་པོ་ཞེ་པོ་ཅིག་ཡིན་པ་ཚང་མས་ངོས་འཛིན་ཞུ་གི་ཡོད་རེད། དེའི་བརྒྱུད་རིམ་གྱི་ཐོག་ནས་སྒྱུ་རྩལ་བ་རེད། ཚོགས་པ་རེད། སྒེར་མང་པོ་ཅིག་གིས་ཉེ་བའི་ཆར་ལ་ཕལ་ཆེར་ངས་འདུག་ལྟ་ན་ལོ་ལྔ་དྲུག་ནང་ལོགས་ལ་ཚད་མཐོན་པོའི་གི་ཨ་ནི་རྒྱལ་སྤྱིའི་རང་བཞིན་གྱི་གློག་བརྙན་ཡིན་ན་རེད། ལྟད་མོ་ཡིན་ན་རེད། ད་ག་ནང་བཞིན་རི་མོ་ཡིན་ན་རེད། རྩོམ་ཡིན་ན་རེད། དེབ་བྲིས་ཡས་ཡིན་ན་རེད། དེ་ཧ་ལས་པ་ཡག་པོ་བྱུང་ཡོད་རེད། དེ་ཡང་གློ་བུར་དུ་བྱུང་བ་དེ་འདྲས་མ་རེད། ད་ལོ་མང་པོ་རིང་ག་ལ་ཤེས་ཡོན་གྱི་ད་གང་ལྟར་ཁོར་ཡུག་ཉམས་མྱོང་བསྐྲུན་ཙང་ད་འདིའི་གི་འབྲས་བུ་སྨིན་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ལ་ད་ལྟ་གོང་དུ་ཆོས་རིག་བཀའ་བློན་གསུངས་པ་ནང་བཞིན་ང་རང་ཚོ་གཞུང་གི་ངོས་ནས་གང་ཐུབ་ངོས་འཛིན་ཞུ་གི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ད་འཛམ་བུ་གླིང་རང་བཙན་རྒྱལ་ཁབ་ཡོད་མཁན་འདྲ་བོ་ཆ་བཞག་ན་ཅིག་གློག་བརྙན་དང་སྒྱུ་རྩལ་ལ་ཆེད་དུ་མངགས་བྱས་དངུལ་ཞེ་པོ་ཅིག་བཏང་བྱས་འདིའི་གི་སོ་སོའི་གི་ཨ་ནི་ལུང་པའི་གི་དར་སྤེལ་བཏང་ཡ་གི་ད་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད་བ། ད་ང་རང་ཚོ་བོད་མི་སྒྲིག་འཛུགས་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡིན་ཙང་དེ་འདྲའི་གི་གནས་སྟངས་དང་ནུས་པ་ཡོད་མ་རེད་དེ། གང་ལྟར་དེའི་རིགས་ཀྱི་ལས་གཞི་ད་སྲོལ་རྒྱུན་ཡིན་ན་རེད། དེང་རབས་ཡིན་ན་རེད། དེ་གལ་ཆེན་པོ་བརྩིས་བྱས་ལོ་ཕལ་ཆེར་ལྔ་དྲུག་ཅིག་གོང་ལ་འདུག་སེ་ཅིག་འགོ་བཙུགས་བྱས་ད་ལྟ་འགྲོ་བཞིན་པ་རེད། ད་ཉེ་ལམ་ཏོག་ཙམ་དཀའ་ངལ་འཕྲད་པ་རེད། འདི་གི་ལས་གཞི་འོག་ལ་ཡང་སྒྱུ་རྩལ་བ་གསར་བ་དང་ཉམས་ཞིབ་པ་ད་གང་ལྟར་སྤྱི་ཚོགས་ནང་ལ་ལས་ཀ་འགོ་བཙུགས་བཞིན་པ་དེ་ཚོ་ལ་ཏོག་ཙམ་ཅིག་ཕན་ཐོགས་ཡོང་གི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད་ལ། དེ་སྔ་གྲོས་ཚོགས་ནང་ལོགས་ལ་གླེང་མོལ་བྱུང་ཡོད་རེད། དེ་ལ་ཨ་ནི་རྒྱབ་སྐྱོར་གནང་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་དེ་ནང་བཞིན་ད་དཔེ་མཚོན་ཚུལ་བྱས་བྱས་དཔལ་ལྡན་ཚོགས་གཙོ་མཆོག་གིས་ཆོག་མཆན་ཐོབ་བྱས། ཉེ་ལམ་ད་ལྟ་གློག་བརྙན་གྱི་ད་གང་ལྟར་བཟོ་མཁན་གྱི་ཁོ་རང་ཚོ་ཚོགས་པ་ཅིག་བཙུགས་བྱས་ད་ལྟ་རྡ་རམ་ས་ལ་རང་རྟེན་གཞི་བྱས་པའི་སྒྲུང་ལབ་ནས་ཁོ་རང་ཚོ་མིང་བཏགས་བྱས་རྒྱལ་སྤྱིའི་རང་བཞིན་རེད། ཨ་ནི་ལྷག་པར་དུ་ཉེ་ལམ་འབྲུག་ནང་ལོགས་ལ་ཡང་དེ་འདྲའི་མཉམ་ཞུགས་བྱས། ད་ང་ཚོ་སྐབས་རེ་ཆབ་སྲིད་ཀྱི་ཐོག་ནས་སྙོབ་མ་སྙོབ་ས་ལ་འདིའི་རང་བཞིན་གྱི་འགྲོ་བྱས་ཨ་ནི་ལས་དོན་ཡག་པོ་ཅིག་སྤེལ་གྱི་ཡོད་རེད། དེ་ལ་སོ་སོའི་ངོས་ནས་དེ་བརྩི་སྲུང་གི་ད་མང་པོ་ཞེ་པོ་ཅིག་ཡོད་རེད། སྒེར་ཚང་མ་མིང་འབོད་ན་འབོད་སྲོལ་ཡོད་མ་རེད། དེ་ལ་ཚང་མ་ལ་ངོས་འཛིན་དང་ཐོབ་པའི་ཐོག་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་མཐའ་དོན་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་ཉེ་ལམ་ད་ལྟ་སྐུའི་དགུ་སྟོན་དང་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་སྤྱི་ཟླ་7་པའི་ཚེས་2་ལ་ལོ་རྒྱུས་རང་བཞིན་གྱི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་གནང་བ་རེད། དེ་ག་ནང་བཞིན་ད་ལྟ་ཆོས་ཚོགས་ཚོགས་ཆེན་ཐེངས་15་པ་ཚོགས་པ་རེད། དེའི་གོ་སྒྲིག་བྱེད་ཕྱོགས་ཐོག་ལ་དགོངས་ཚུལ་ཕེབས་སོང་། ཏན་ཏན་གལ་ཆེན་པོ་རེད། ཡིན་ན་སྤྱི་ཡོངས་ཀྱི་ལྟ་བའི་སྐབས་སུ་ལ་ད་ལྟའི་དུས་ཚོད་འདི་ནང་ལོགས་ལ་གནས་ཡུལ་རྒྱལ་ཁབ་ང་རང་ཚོ་བསྡད་ས་ཡིན་ན་རེད། འཛམ་བུ་གླིང་གི་གཞུང་མང་པོ་ཅིག་གིས་བོད་ཀྱི་མ་འོངས་པའི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་འདྲས་འགྲོ་གི་འདུག་ཆོས་བརྒྱུད་ཀྱི་གནས་སྟངས་དེ་ག་འདྲས་འགྲོ་གི་འདུག་གང་ཟེར་ན། ང་རང་ཚོ་ཆབ་སྲིད་དབུ་ཁྲིད་རང་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཆོས་ཀྱི་དབུ་ཁྲིད་ཀྱི་ཐོག་ནས་དེ་གི་སྙོབ་ཚད་དང་ནུས་པ་དེ་ཧི་མ་ལ་ཡའི་ཡོངས་དང་འཛམ་བུ་གླིང་ཡོངས་ལ་གནས་སྟངས་ཆེན་པོ་ཞེ་པོ་ཅིག་ཡོད་ཙང་བོད་ནང་ལོགས་ད་ཡིན་དང་ཡིན། བཙན་བྱོལ་ནང་ལོགས་ད་ཡིན་དང་ཡིན། དེ་ལ་རྒྱ་ནག་གིས་ཨ་ནི་ཐབས་ཇུས་ངན་པ་བཏིང་གི་ཡོད་དུས་དེ་ལ་བོད་པའི་གི་འཐབ་རྩོད་དེ་ཁ་ཕྱོགས་ག་འདྲས་ཤིག་འགྲོ་གི་འདུག་གི་དོ་སྣང་ཆེན་པོ་སྐབས་སུ་ལ་དེ་འདྲའི་གི་ཨ་ནི་ཚོགས་ཆེན་ཚོགས་ཚང་མ་འདུ་འཛོམས་བྱས་ད་དེ་གོ་སྒྲིག་ཞུ་མཁན་དེ་ང་རང་ཚོ་ད་ཆོས་རིག་ལས་ཁུངས་ཆགས་ཡོད་རེད། ང་རང་ཚོ་དེ་ཆོས་རིག་ལས་ཁུངས་ཞུ་བ་ཡིན་ན་ད་བོད་མིའི་སྒྲིག་འཛུགས་དེ་ཆབ་སྲིད་ཀྱི་འགོ་ཁྲིད་ཅིག་གི་འགན་འཁྱེར་བའི་ཐོག་ནས་ཆོས་བརྒྱུད་ཀྱི་བླ་ཆེན་འཐུས་ཚབ་ཚང་མ་ཕེབས་བྱས་དེ་འདྲའི་གི་ཨ་ནི་ཅིག་གཅིག་སྒྲིལ་གྱི་རྣམ་པ་ཤུགས་ཆེན་པོ་དེ་ད་ལན་རྒྱ་ནག་ལ་ཡང་ཤུགས་ཆེན་པོ་འགྲོ་གི་ཡོད་རེད་ལ་འཛམ་བུ་གླིང་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བ་རེད། དེ་འདྲའི་གི་ཨ་ནི་བརྡ་ལན་དེ་ང་ཚོ་ངོས་ཟིན་པའི་ཐོག་ནས་འདི་གནད་འགག་འདི་ཟིན་པའི་ཐོག་ནས་ སྐབས་རེ་ང་རང་ཚོའི་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ཡོད་རེད། ཁོ་ག་བ་ཡིན་ན་སྤྱི་ཚོགས་ཡོད་རེད། སྤྱི་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་རེད། དེའི་གི་ཐོག་ནས་ཨ་ནི་ག་འདྲས་ཅིག་འགྲོ་གི་ཡོད་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཐོན་ཐུབ་པར་དེ་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་པ་དེ་ལ་ཆོས་སྲིད་སྤྱི་ཡོངས་ཀྱི་ཐོག་ནས་རླབས་ཆེན་གྱི་ཨ་ནི་ང་ཚོ་ལས་དོན་ཅིག་སྒྲུབ་ཐུབ་པ་རེད། དེ་ལ་ཨ་ནི་གོ་སྒྲིག་ཞུ་མཁན་དང་འགན་འཁྱེར་མཁན་ཚང་མ་ལ་གོ་སྐབས་འདི་བཟུང་བྱས་ཐུགས་རྗེ་གནང་ཞུ་ཡོད། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་དོན་ཚན་ཆུང་ཆུང་གཉིས་དང་། ཕྱག་ལས་གནང་ཕྱོགས་ཐོག་ནས་དོན་ཚན་གཅིག་བྱས་ནས་སྙན་སེང་ཞུ་ཡ་ཡིན། དང་པོ་དེ། ལས་བསྡོམས་ཤོག་ཕྲེང་བདུན་པའི་ནང་ལ། སྤྱི་ཟླ་6་པའི་ཚེས་3་ནས་6་ཉི་མ་བཞིའི་རིང་བཀྲ་ཤིས་ལྗོངས་ཁམས་པ་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་གི་མཐུན་འགྱུར་འོག་ལ་ཆོས་བརྒྱུད་རིས་སུ་མ་ཆད་པའི་སློབ་གཉེར་གྲྭ་བཙུན་གྲངས་54་དང་གཏམ་བཤད་གནང་མཁན་དགེ་འདུན་18་བཅས་ཁྱོན་བསྡོམས་74་གསུངས་བཞག་འདི་54་དང་18་གཉིས་བསྡོམས་པ་ནི་72་རེད་འདུག་ད་གལ་ཏེ་འདི་74་དེ་ཏག་ཏག་ཡིན་པ་ན་ནི་54་དང་18་ནང་ནས་གྲངས་ཀ་གཉིས་ཤིག་ཕལ་ཆེར་ནོར་བསྡད་ཡོད་ས་རེད། ཡང་54་དང་18་གཉིས་ཏག་ཏག་ཡིན་པ་ན་ནི་ཨ་ནི་བསྡོམས་པའི་74་ཟེར་ཡ་དེ་72་ཡིན་ས་རེད། བྱས་ཙང་དེ་གང་ཡིན་མིན་ཅིག་ཐུགས་ཞིབ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ལས་བསྡོམས་ཀྱི་ཤོག་གྲངས་16་དོན་ཚན་11་པ་དེ། བོད་ཀྱི་བརྙན་འཁོར་མཉེན་ཆས་གསུངས་བཞག་བརྙན་འཁོར་མཉེན་ཆས་དེ་2023་ལོ་ནས་ཨ་ནི་ཕར་ཚུར་ཐབས་ཤེས་གནང་། དེ་ནས་སྤྱི་ཟླ་3་པའི་གི་ནང་ལ་ཡ་དེའི་ཆེད་དུ་འགོ་ཅིག་བཙུགས་ནས་ད་ལོའི་ད་ལས་བསྡོམས་འདི་གི་སྤྱི་ཟླ་3་པ་ནས་ཆ་ཚང་གྲུབ་པ་ཡིན་གསུངས་བཞག་གྲུབ་པ་མ་ཟད་ཨ་ནི་དེ་གའི་དེ་བོད་སྐད་དང་དབྱིན་ཡིག་བྱས་ནས་སྐད་ཡིག་གཉིས་ཀྱི་ནང་ལ་ཡོད་པ་དེ་ཆོས་སྡེ་ཁག་132། སྐུ་རྟེན་ཁག་200་ལ་ཡར་དུ་གནང་པ་ཡིན་གསུངས་བཞག་བྱས་ཙང་དེ་ཡིན་དུས་ད་དེ་དཔེ་ཡག་པོ་བྱུང་བཞག་འགྲོ་གྲོན་ཕོན་ཆེན་པོ་སྒོར་མོ་འབུམ་36་ཟ་མ་ཟིན་ཅིག་གནང་བསྡད་བཞག་ད་འདི་གནང་པ་དེ་ཆོས་སྡེ་ཁག་132་དང་དེ་བཏང་ས་དེ་གི་ཚང་མ་ལ་ཡང་ཞིབ་འཇུག་ཅིག་གནང་དགོས་འདུག་བསམ་གི། དངོས་སུ་དེ་ཡོད་པ་དེ་ལག་ལེན་འཁེལ་གི་ཡོད་རེད་ཡོད་མ་རེད། འདི་ནས་གོ་བ་རྒྱུ་མཚན་ཆེན་པོ་གཅིག་ལ་གཟིགས། ཐབས་ཤེས་བྱས་འགྲོ་སོང་ཆེན་པོ་ཅིག་བཏང་ས་གནས་ས་ཐོག་ལ་བཏང་ནས་མ་གི་ཕྱག་ལས་ལ་མ་འཁེལ་བ་ཡིན་ན། འདི་ང་ཚོའི་དམིགས་ཡུལ་གཞིར་བཟུང་ཞིག་གི་ཏག་ཏག་བསྡད་ཡོད་མ་རེད་བསམ་འདུག་དམིགས་ཡུལ་ངོ་མ་དེ་ས་གནས་ཁག་ལ་ཡུལ་སྐོར་སྤྲོ་འཆམ་ཡིན་ནའི་རེད། གནས་སྐོར་ཡིན་པ་རེད། ད་འདི་ལ་ཡ་ཨ་ནི་ཕན་ཐོགས་ཡོང་ཡ་ཞིག་གི་ཡིན་དུས་ཙང་ནས་འདི་ངེས་པར་དུ་དུས་ནས་དུས་སུ་ཤེས་རིག་ལས་ཁུངས་ཀྱིས་ཞིབ་འཇུག་ཏན་ཏན་གནང་ཡང་གནང་གི་རེད་དེ། འདི་གནང་ནས་ཏག་ཏག་ཅིག་ལག་ལེན་ལ་འཁེལ་བ་ཅིག་འགྲོ་གི་འདུག་དང་མི་འདུག་དེ་གཟིགས་དགོས་ཡ་དེ་དེ་གནད་འགག་ཆེན་པོ་འདུག་བསམ་གི། ད་དེ་ནས་ཕྱག་ལས་གནང་ཕྱོགས་ཐོག་ལ་ཆོས་ཕྱོགས་ཀྱི་ཐོག་ལ་རེད། སློབ་ཡོན་ཚན་པ་རེད། རིག་གཞུང་གི་ཐོག་ལ་རེད། ཆོས་རིག་ལས་ཁུངས་ད་ནང་བཞིན་ཁྱབ་ཁོངས་གདན་ས་ཁག་ཆོས་སྒར་ཁག་ཚང་མས་ཀྱི་ཚ་ཚ་འུར་འུར་ཐོག་ནས་ཡ་ཕྱག་ལས་ཞེ་དྲག་ཡག་པོ་གནང་བཞག་ཚང་མ་ལ་ལེགས་སོ་བསྔགས་བརྗོད་ཞུ་ཡ་ཡིན། ད་ངའི་བསམ་ཚུལ་ནང་ལ་ད་ལྟ་ང་ཚོའི་གདན་ས་ཆོས་སྒར་ཁག་ཚང་མའི་ནང་ལ་ཆེ་ཆུང་ལ་མ་ལྟོས་ཚང་མའི་ནང་ལ་ལུས་སྦྱོང་གི་མཐུན་རྐྱེན་དེ་ང་ཚོ་ཏན་ཏན་རང་ཆོས་རིག་ལས་ཁུངས་དགོངས་པ་བཞེས་དགོས་འདུག་བསམ་གི། གདན་ས་ཆོས་སྒར་ཁག་ནང་བསླབ་པ་སློབ་གཉེར་རང་ལ་ཡ་ཆུ་ཚོད་24་རིག་པ་སྒྲིམ་བྱས་ནས་སྐུ་ལས་བསྐྱོན་བྱས་ནས་གནང་། ལོ་མང་པོ་ཅིག་གཞུག་གུ་ནས་བསླབ་མཐར་ཆོད་ནས་ད་མཁས་པའི་གྲལ་དུ་ཚུད་པ་དང་ཨ་ནི་སྐུ་གཟུགས་ལ་སྙུང་གཞི་བཞེས་ནས། ད་ནང་བཞིན་དགུང་ན་ཡར་50་60་སླེབས་པ་དང་ཁྲག་ཤེད་ཀྱི་ན་ཚ། གཅིན་སྙི་གི་ན་ཚ། དགོས་སྙིང་གི་ན་ཚ། ད་ལྟ་སྨན་རྩིས་ཁང་གི་དེ་ན་ཚ་16་དེ་གྱད་དེ་མང་ཆེ་ཡོང་ཡ་དེ་གྱད་དེ་དང་པོ་རང་ནས་ཀྱི་སྐུ་གཟུགས་ལ་ཡ་ད་དུས་ནས་དུས་སུ་སྦྱོང་བརྡར་གནང་དགོས་ཤེས་རེད་བ། དེ་གྱད་དེ་གནང་མ་ཐུབ་པ་བྱས་བསླབ་པ་སློབ་གཉེར་རང་ལ་ཤུགས་སྐྱོན་ཐག་ཆོད་ནས་མཐའ་མའི་སྒང་ལ་སླེབས་ཡོང་དུས་ཤེས་ཡོན་ཚད་དང་ལྡན་པ་ཡོད་པ་ནས་སྐུ་གཟུགས་ཀྱིས་མ་ལྕོགས་ནས་སྐུ་གཟུགས་བདེ་བ་མེད་པའི་གནས་སྟངས་དེ་བྱུང་བ་ཡིན་ན་ང་ཚོ་འདི་ད་ཞེ་པོ་ཅིག་གི་ད་བློ་ཕམ་པོ་རེད་བ་ལ། དེ་འདྲ་ཡིན་དུས་མ་འོངས་སྔོན་འགོག་གནང་ཡ་དེ་གྱད་དེ་སྲིད་བྱུས་ཀྱི་ཐོག་ནས་རེད། ད་བརྟག་དཔྱད་གནང་བཞིན་ཡོད་རེད། གལ་ཆེ་ཤོས་དེ་ལ་གདན་ས་གྲྭ་ཚང་ཆོས་སྒར་ལ་ཡ་མི་འབོར་གྲངས་འབོར་མང་ཉུང་ལ་དཔག་པའི་གྲྭ་བཙུན་གྲངས་འབོར་ལ་གཞིགས་པའི་གི་ཏོག་ཙམ་སྦྱོང་བརྡར་ཁང་རྒྱ་ཆེ་དེ་འདྲས། ལུས་སྦྱོང་གི་སྦྱོང་བརྡར་དེ་འདྲས་འདུལ་བའི་ཁྲིམས་དང་མཐུན་པ་ཏན་ཏན་དགོས་ཀྱི་ཡོད་རེད་བསམ་འདུག་འདུལ་བའི་ཁྲིམས་དང་མ་མཐུན་མེད་ཅིག་ནི་ཁོ་ཡོང་གི་མ་རེད། དེང་དུས་ཀྱི་སྦྱོང་བརྡར་མང་པོའི་ནང་ལ་འདུལ་ཁྲིམས་དང་མཐུན་པ་ཏན་ཏན་རང་གང་ཐག་ཆོད་ཡོད་རེད་བསམ་འདུག་དེ་ཡོད་པ་དེ་གྱད་དེ་ལ་ཡ་ཆོས་རིག་ལས་ཁུངས་ཀྱིས་ལམ་སྟོན་ཅིག་གནང་ཐུགས་འགན་ཅིག་བཞེས། དེ་ལ་ཡ་ཅིག་སོན་རྩ་མ་སོང་ཅིག་གནང་། ཆོས་སྒར་སོ་སོའི་ཐོག་ནས་འགན་ཅིག་བཞེས་ནས་འཆར་གཞི་བཞེས་བྱས་འདི་ལག་ལེན་ཅིག་བསྟར་ཐུབ་པ་ཡིན་ན་མ་འོངས་པ་ལ་ཏན་ཏན་གདན་ས་ཆོས་སྒར་ཁག་གི་ནང་ནས་སྐུ་གཟུགས་ཐང་པོ་ཡོད་པ། སྐུ་གཟུགས་ལ་སྙུང་སྙུང་ཚ་དེ་ཉུང་ཉུང་ཞེ་པོ་ཡོད་པ་ཐང་པོ་ཡོད་པ་ཏན་ཏན་རང་གྲངས་འབོར་དེ་མང་དུ་འགྲོ་ཡ་ཅིག་དང་། ད་ལྟ་གི་ཅིག་ད་ཕོ་བ་གི་ནད་པ་དང་དེ་ཁྲག་ཤེད་ལ་སོགས་པ་དེ་སྙིང་གི་ན་ཚ་ལ་སོགས་པ་དེ་ཚོའི་རིགས་དེ་གྱད་དེ་ཏན་ཏན་ཉུང་དུ་འགྲོ་ཡ་ལ་ཕན་ཐོགས་ཡོང་གི་རེད་བསམ་པ་ཅིག་དེ་སོ་སོའི་བསམ་ཚུལ་ནང་ལ་དུས་དང་རྣམ་པ་ཀུན་འདི་འཁོར་བསྡད་ཀྱི་འདུག་དེའི་ཐོག་ལ་ཆོས་རིག་ལས་ཁུངས་ཀྱི་དགོངས་པ་བཞེས་ཡ་ཡོད་པ་ན་ དགོངས་བཞེས་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཤོག་གྲངས་ལྔ་པ་11པ། ཕྱོགས་གཅིག་ནས་གནད་དོན་ཆུང་ཆུང་ཅིག་ཡིན། དེ་ནང་ལ་ཚེས་གཏོར་དང་རྗེས་དྲན་མཛད་སྒོ་ཟེར་ཡ་ཅིག་འདུག་ཨ། ཨ་ནི་ཆོས་རིག་ལས་ཁུངས་ཀྱིས་ལོ་གསར་སྐབས་སུ་ཡི་གེ་དེ་འདྲ་མང་པོ་ཅིག་བཟོ་གི་འདུག་ལོ་གསར་ད་བཏང་གི་ཡོད་རེད་ཟེར། གཞུང་འབྲེལ་ཚེས་གཏོར་རྗེས་དྲན་མཛད་སྒོ་གི་གསལ་བསྒྲགས་བྱས། ཨ་ནི་མཛད་རིམ་བཅས་དེ་འདྲ་བྱེད་དུས། ད་ལོ་དེའི་ནང་ལ་གསུམ་བཏང་བཞག་མ་འདྲ་བ་གསུམ། དེའི་ནང་ལ་དང་པོ་དེ་ནང་རབ་གནས་ཤིང་འབྲུག་ལོ་ཡི་གཞུང་འབྲེལ་ཚེས་གཏོར་དང་རྗེས་དྲན་མཛད་སྒོ་ལབ་ནས་བྲིས་བཞག་གཞན་པ་དེ་ཚོ་ནང་ལ་ཤིང་སྦྲུལ་ལབ་ནས་བྲིས་བཞག་དེ་དུས་དེ་སྤྱི་འཐུས་རྒྱུན་ལས་ཀྱིས་མར་བཏང་ཡོང་འདུག་ང་ཚོ་ཕྱོགས་བཞུགས་སྤྱི་འཐུས་དེ་ཚོ་ལ། དེ་ལོ་གཅིག་ཕྱི་ནས་རྒྱབ་བཞག་རྒྱུ་བཟོ་འགྲོ་གི་འདུག་དེ་ཚོ་མ་འོངས་པ་ལ་ཐུགས་སྣང་གནང་དགོས་འདུག་དེ་ཆ་ཚང་གི་ཁོ་ཡ་གི་ཐོག་ལ་མཛད་སྒོ་བརྩི་སྲུང་ཞུ་ས་ཚང་མ་ལ་བཏང་ཡོད་ཀྱི་རེད་བ། དེ་ཡིན་དུས་པར་བཤུས་རྒྱབ་བཞག་རྒྱུ་ཅིག་ཡིན་ས་རེད། དེ་དོ་སྣང་གནང་དགོས་འདུག་ཞུ་ཡ་གཅིག་ཡིན། གཉིས་པ་དེ་ཤོག་གྲངས་བརྒྱད་པ་ནང་ལ་ཆོས་བརྒྱུད་སྤྱི་ཡི་ཐོག་ཉམས་ཆག་གང་མཆིས་ཞིབ་འཇུག་གནང་བ་ལ་ཡ་དེ་སྐོར་ལ་ད་སྙན་ཐོ་དེ་སྤྱི་བཏང་ཕ་གིར་བཏང་ཡོད་རེད་བ། ཡིན་ནའང་འདི་ནང་ནས་གནད་འགག་ཆེ་ཤོས་དེ་ཆོས་བརྒྱུད་སོ་སོ་གི་བཤད་སྒྲུབ་སློབ་གཉེར་འཆད་ཉན་གནང་སྟངས་དེའི་ཐོག་ལ་ཉམས་ཆག་ཕྱིན་འདུག་མི་འདུག་དེ་ལྟ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་ཡིན་ན་དེའི་སྐོར་ལ་ད་ལྟ་འདི་ནས་དང་ད་ལྟ་བར་དུ་གསུང་བ་ནང་ལ་གང་ཡང་ཐོན་མ་སོང་། ཡར་རྒྱས་ཕྱིན་འདུག་གསུང་གི་མི་འདུག་ཉམས་ཆག་ཕྱིན་འདུག་གསུང་གི་མི་འདུག་དེ་ག་རང་བསྡད་བཞག་འདུག་གས་གསུང་གི་མི་འདུག་དངོས་གནས་བྱས་པ་ཡིན་ན་དེའི་གནད་དོན་དེ་ཐོག་ལ་ལྟ་དགོས་ཀྱི་ཡོད་པ་འདྲ་བོ། དེ་ནང་བཞིན་གྱི་སྐབས་དེ་དུས་ཆོས་རིག་ལས་ཁང་གིས་ད་འདི་མར་བཏང་བཞག་པ་ཟེར་ན་འདྲ། དོན་དག་དགོན་སྡེ་གྲྭ་ཚང་སོ་སོ་གིས་མར་བཏང་བཞག་པའི་ཞིབ་འཇུག་བྱེད་མཁན་དེ་ཚོ་གི་ལག་པ་ལ་ཡོད་པའི་གི་དྲི་ཤོག་དེ་ཞིབ་འཇུག་བྱེད་མཁན་དེ་ཚོ་གིས་བཟོས་རེད་པས། ཆོས་རིག་ལས་ཁང་གིས་བཟོས་པ་རེད། དང་པོ་དེ་གནད་འགག་གཅིག་ཆགས་ཀྱི་འདུག་དེ་མར་གཅིག་དྲ་རྒྱ་ནང་ལ་བཀྲམ་སོང་བ། ད་གཅིག་ལ་གཅིག་ལབ་ཡོང་དུས་དེ་བཀྲམ་ཡོང་བའི་དེ་ནང་བལྟས་ན་འཕྲོད་བསྟེན་སྐོར་རྐྱང་རྐྱང་རེད། ཁྱེད་རང་ཤ་ཟ་གི་ཡོད་པས། ཨ་ནི་རྩམ་པ་ག་ཚོད་ཟ་གི་ཡོད། ཉི་མ་གཅིག་ལ་སྔ་དྲོ་ག་རེ་ཟ་གི་ཡོད། ཕྱི་དྲོ་ག་རེ་ཟ་གི་ཡོད། ཉིན་གུང་ག་རེ་ཟ་གི་ཡོད་ཟེར་ཡ་སོགས་འདྲ་བ། ད་གཅིག་ལ་དཔེ་དེ་ཤུགས་ཆེན་པོ་འདྲ་བོ་ཅིག་བྱས་ནས་བཀྲམ་སོང་། དེ་ཡིན་དུས་དེ་གནད་དོན་དེ་ཡང་ད་ཅི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་དེ་གའི་དེ་ཚང་མ་དེ་ཞིབ་འཇུག་གནང་མཁན་དེ་ཚོ་མ་གཏོགས་ཆོས་རིག་ལས་ཁང་གིས་གནང་ཤེས་ཡ་ཡོད་མ་རེད་གསུང་གི་འདུག་དེ་ཡིན་ན་དྲི་ཤོག་དེ་སུས་བཟོས་ཡིན་ན། དེ་གཅིག་དྲི་འདོད་བྱུང་སོང་། ད་མཐའ་མ་དེ་ལ་འདི་ངས་གཅིག་ཞུ་དགོས་ཡག་གནད་དོན་ཅིག་ཆགས་ཀྱི་འདུག་ཡིན་ན་འདི་ཡང་ཆོས་ལུགས་ཕན་ཚུན་བར་ལ་ཕྱོགས་རིས་དང་ཕྲག་དོག་དང་དེ་འདྲ་གི་གནས་སྟངས་གང་ཡང་མིན། ཡིན་ན་ས་གནས་ས་ཐོག་ནས་ཡང་ནས་ཡང་དུ་ཅིག་དྲན་སྐུལ་འདྲ་བོ་ཅིག་བྱེད་བསྡད་མཁན་ཅིག་གི་གནས་སྟངས་ཅིག་ཆགས་སོང་། ན་ནིང་ལ་དྭགས་ལ་ང་ཚོ་ཞྭ་དཀར་གཡུང་དྲུང་བོན་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་ཁྲི་འཛིན་རིན་པོ་ཆེ་ཕེབས་གནང་བ་རེད། སྐབས་དེ་དུས་ང་ཡང་ཕ་གི་ལ་ཡོད། གནམ་ཐང་ལ་ཕེབས་བསུ་ཞུ་མཁན་ནང་ལ་ས་གནས་འགོ་འཛིན་གྱི་སྐུ་ཚབ་ཅིག་ཕེབས་འདུག་ས་གནས་འགོ་འཛིན་ཕེབས་མི་འདུག་སྤྱིར་བཏང་ས་གནས་འགོ་འཛིན་གུང་སེང་ལ་ཡོད་རེད་ཟེར་གྱི་འདུག་དེའི་མཇུག་ལ་ས་གནས་འགོ་འཛིན་ཕ་གི་ལ་ཕེབས་ཡོད་རེད་ཟེར་གྱི་འདུག་དེ་ཡིན་ན་བཅར་མ་སོང་། མ་ཕེབས་པ་དུས་ཆོས་རིག་དྲུང་ཆེ་ཕ་གི་ལ་ཡོད་རེད། ཨ་ནི་དེ་དུས་ག་རེ་གནང་ཡོད་མེད་ཧ་གོ་མ་སོང་། དེ་ནང་བཞིན་ཉེ་ཆར་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བའི་གཞུག་གུ་ལ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་རེད། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་རེད། དེ་ཚོ་ཡང་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ཡིན་ན་ད་དེ་རིང་ངས་འདི་ལ་ཞུ་ཡ་དེ། ཀུན་བདེ་གླིང་རིན་པོ་ཆེ་ཆིབས་བསྒྱུར་གནང་གི་འདུག་ལ་དྭགས་ལ། བོད་ཁྱིམ་མཛད་སྒོ་སྐུ་མགྲོན་གཙོ་བོ་ལ། དེ་ལ་ཨ་ནི་ལ་དྭགས་ལྷོ་བྱང་གཞིས་སྤྱི་ལས་ཁང་ནས་ཡི་གེ་ཅིག་བཏང་བཞག་དཔལ་ལྡན་ཆོས་རིག་ལས་ཁང་གི་བཀོད་ཁྱབ་ལྟར། ས་གནས་ཀྱི་གནད་ཡོད་མི་སྣ་རྣམས་ལྔ་བཅུ་བཞིའི་གོང་ཚེས་ཉིན་སྔ་དྲོ་ཆུ་ཚོད་8པའི་ཐོག་ལ་དྭགས་ལྷོ་བྱང་གནམ་ཐང་དུ་རིན་པོ་ཆེ་ལ་ཕེབས་བསུ་སྣེ་ལེན་ཆེད་ངེས་ཕེབས་དགོས་པ་དེ་དོན་དགོངས་འཇགས་ཞུ་རོགས་གནང་ཞག་དེ་ཡིན་དུས་ཨ་ནི་ཀུན་བདེ་གླིང་རིན་པོ་ཆེ་ད་ཅི་བླ་མ་15དེ་ནང་ལ་མི་འདུག་དེ་སྒང་ལ་ཡང་མི་འདུག་དེ་ཡིན་དུས་དོན་དག་དབུ་ཁྲིད་བླ་ཆེན་རྣམ་པ་ཕེབས་པའི་གནས་སྐབས་སུ་བཀོད་ཁྱབ་དེ་འདྲ་བཏང་མྱོང་ཡོད་རེད་དང་ཡོད་མ་རེད། ཨ་ནི་དེ་ལ་ས་གནས་རང་ནས་དེ་གཟིགས་དགོས་རེད། ཡང་ན་ཆོས་རིག་ལས་ཁང་གིས་འདི་ནང་ལ་བྲིས་འདུག་ཆོས་རིག་ལས་ཁང་གི་བཀོད་ཁྱབ་ལྟར་ལབ་འདུག་ཆོས་རིག་ལས་ཁང་གིས་ཨ་ནི་ཀུན་བདེ་གླིང་རང་ལ་འདི་འདྲ་བྱེད་དགོས་རེད་ཟེར་ནས་བྲིས་ཡོད་རེད་པས། ག་རེ་རེད། སྤྱིར་བཏང་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་རེད། གནད་དོན་དེ་ཚོའི་ཐོག་ལ་བསམ་ཚུལ་གང་ཡང་མེད། ཡིན་ན་ གནད་དོན་འདིའི་ཐོག་ལ་ཕ་གིའི་ས་གནས་ནས་ཡང་སེ་བཏང་བསྡད་ཀྱི་འདུག་ང་ལ། ན་ནིང་མི་འདུག་བ། ཕེབས་བསུ་བཅར་མ་སོང་བ། དེ་དུས་བཀོད་ཁྱབ་དེ་འདྲ་བཏང་མི་འདུག་བ། ད་ལྟ་བཀོད་ཁྱབ་དེ་ག་འདྲ་བྱས་ནས་སླེབས་རེད། དེ་ལ་ས་མཚམས་ག་རེ་ཡོད་རེད་ཟེར་གྱི་འདུག་འོ་དེ་སྐོར་ད་ངེད་ཀྱིས་ག་རེ་ལབ་དགོས། ཐོབ་ཐང་འདྲ་བོ་ད་གས་རྩོད་ཀྱི་མེད་དེ། ཡིན་ན་དེ་ས་མཚམས་འདྲ་བོ་ཅིག་ག་རེ་ཡོད་ན་མེད་ན་དེ་ཅིག་ཧ་གོ་དགོས་འདུག་དེ་ཞུ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་ཚོགས་ལངས་ལ་ཡ་དགེ་བཤེས་ལྷ་རམས་པའི་དམ་བཅའ་བཞེས་མཁན་གཉིས་དེ། གཅིག་དེ་དགའ་ལྡན་ཤར་རྩེ་གྲྭ་ཚང་ནས་དགེ་བཤེས་ལྷ་རམས་པ་སྤྲུལ་སྐུ་ཚེ་རིང་མཆོག་རེད་ཤག་གཉིས་པ་དེ་འབྲས་སྤུངས་སྒོ་མང་གྲྭ་ཚང་ནས་དགེ་བཤེས་ལྷ་རམས་པ་བསྟན་འཛིན་ཟླ་བ་མཆོག་དེ་རེད་ཤག་ཅེས་ཞུ་ཡ་ཡིན། ཨ་ནི་དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་དེ་ཐེངས་ག་ཚོད་སྤེལ་ཡོད་རེད་ཟེར་ན། ཐེངས་དང་པོ་དེ་མཉམ་ཞུགས་གནང་མཁན་18་བྱུང་ཤག་ཐེངས་གཉིས་པ་དེ་མཉམ་ཞུགས་གནང་མཁན་18། ཐེངས་གསུམ་པ་དེ་མཉམ་ཞུགས་གནང་མཁན་17། ད་2025་26་དེ་ལ་མཉམ་ཞུགས་གནང་མཁན་དེ་20་ཆགས་བསྡད་ཤག་ཅེས་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ཁོང་ད་ནོར་བུ་གླིང་ག་དང་འབྲེལ་བའི་ཐོག་ནས་ངེས་སྟོན་པ་ཟུར་པ་ཁོང་སྐལ་བཟང་ཡེ་ཤེས་ལགས་ཀྱིས་ཨ་ནི་བཀའ་དྲིན་ག་ཚོད་བསྐྱངས་ཡོད་མེད་དང་། བཀའ་དྲིན་རྗེས་དྲན་དགོས་ཡ་དེའི་སྐོར་དེ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས། ཆོས་རིག་ལས་ཁུངས་ཀྱི་ངོས་ནས། ནོར་བུ་གླིང་ག་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ཨ་ནི་གྲོས་ཆོད་བཞག་པ་དང་། དེ་གའི་ཆ་ཚང་ཅིག་སྙན་སེང་ཞུས་ཟིན་པ་ཡིན། ཨ་ནི་ད་གིན་ཁ་སང་ཉེ་བའི་ཆར་ལ་ཡ་ས་གནས་ལ་བཅར་བའི་སྐབས་ལ་ཡིན་ནའི་དེའི་སྐོར་དེ་མང་ཚོགས་ལ་ཞུས་ཡོད་ཅེས་དེ་ཞུ་ཡ་ཡིན། ད་ད་ལྟ་དྲི་བ་འདི་སྔས་མ་འགན་འཛིན་དགོངས་པ་ཞུ་དུས་རྩིས་པ་དགོངས་པ་ཞུས་སོང་། ད་ད་ལྟ་ཉེ་ལམ་ཡང་འགན་འཛིན་དགོངས་པ་ཞུ་དུས་རྩིས་པ་དགོངས་པ་ཞུས་སོང་། ད་འདི་ལ་ཡང་རྒྱབ་ལྗོངས་ཀྱི་སྒྲུང་འདྲ་བོ་ཞིག་ག་ཡོད་ན་མེད་ན། གནས་ཚུལ་འདྲ་བོ་ག་ཡོད་ན་མེད་ན་གསུང་གི་འདུག་ད་སྔས་མ་དེ་བ་ལ་ང་ཐད་ཀར་འབྲེལ་བ་ཆགས་ཀྱི་མེད་དུས་ཙམ་པ་དེ་ཚོ་དོ་སྣང་ཟེར་གང་བྱུང་མ་སོང་། ད་ཉེ་བའི་ཆར་ལ་འགན་འཛིན་དགོངས་པ་ཞུས་པའི་གི་རྗེས་ལ་རྩིས་པ་གཅིག་པོ་མ་རེད། ལས་བྱེད་ཁ་ཤས་ཅིག་དགོངས་པ་ཞུས་ཤག་ལས་བྱེད་རྒན་པ་ཁ་ཤས་ཅིག་དགོངས་པ་ཞུས་ཤག་ད་ནང་བཞིན་བྱས་ནས་ཨེ་གའི་ཆོས་ནོར་མགྲོན་ཁང་ལ་ལས་བྱེད་མང་པོ་ཅིག་དགོངས་པ་ཞུ་བའི་གནས་སྟངས་ཆགས་ནས། ད་གནས་ཚུལ་འདི་གས་ཀྱི་ཐོག་ནས་ཨ་ནི་ཛ་དྲག་པོ་ཆགས་བྱས། ཨ་ནི་ནོར་བུ་གླིང་གའི་འགན་འཛིན་ལྷན་ཚོགས་ནང་ལོགས་ད་ད་ལྟ་འདི་གས་ཚང་མ་ལོག་ད་མར་འཇམ་བསྡད་ཡོད། ད་ལྟ་འགན་འཛིན་ལྷན་ཚོགས་གསར་པ་ཕེབས་པ་དང་། ཨ་ནི་འཛིན་སྐྱོང་ངེས་སྟོན་པ་དེ་ཡང་ད་ལྟ་བླ་མེད་ཀྱི་ཐོག་ནས་ཁོང་བཀའ་ཟུར་བློ་བཟང་སྙན་གྲགས་ལགས་གནང་བཞུགས་ཀྱི་ཡོད་དུས། ད་ད་ལྟ་ཞལ་བཞེས་དེ་ལོ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་དེའི་རྗེས་ལ་ག་རེ་ཆགས་ཀྱི་ཡོད་མེད་ད་ཡང་འགན་འཛིན་ལྷན་ཚོགས་ནང་ལ་བཀའ་མོལ་ཡོང་གི་རེད་ལ། འཛིན་སྐྱོང་ངེས་སྟོན་པ་སུ་ཕེབས་ཀྱི་ཡོད་མེད་དེ། དེ་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རིག་གཞུང་དང་སྒྱུ་རྩལ་ཟེར་ཡ་དེ་ད་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་ནང་ད་ནི་རྩ་གསུམ་རྩ་བཞི་རྩ་ལྔ་གི་ལས་བསྡོམས་ནང་ལ་འཁོད་བསྡད་ཡོད་རེད། ཨ་ནི་ད་འདི་ལོ་ཁ་ཤས་ཤིག་རིང་ལ་བཀའ་ཤག་སྐབས་16་པའི་དུས་ཡུན་རིང་ལ་ཡ་ག་ལ་གང་འཚམ་ཅིག་ལ་རོགས་བྱེད་ཐུབ་ཡོད་རེད། ད་གཙོ་བོ་དེ་སྒྱུ་རྩལ་བ་ཚོ་གསོ་སྐྱོང་བྱེད་ཐུབ་ན་དང་། ཨ་ནི་སྒྱུ་རྩལ་དང་འབྲེལ་བའི་ཉམས་ཞིབ་པ་དེ་གས་དེ་མར་ཡིག་ཐོག་ལ་མར་བཀོད་ཐུབ་པ་ཡིན་ན། ཨ་ནི་དེ་གས་དེ་ད་ལྷག་བསྡད་ཡ་ཅིག་ཆགས་ཀྱི་རེད་བ། འདུག་བྱས་བྱས་བྱེད་ཀྱི་ཡོད་དེ། ད་ད་ལྟ་དངུལ་ཕྱེད་ཀ་ཚུར་ལོག་པའི་བཟོ་འདྲ་ཅིག་རེད། ད་ཁྱོན་ཡོངས་ནས་ཨ་མི་རི་ཀའི་ས་ཡ་14་བྱས་ཕྱེད་ཀ་ཚུར་ལོག་ཡོད་རེད་དེ། ཡིན་ནའི་ཕྱི་སྲིད་ལས་ཁུངས་ལ་ཡ་ལས་བྱེད་ཞེ་པོ་ཅིག་ཉུང་དུ་བཏང་བ། ཨ་ནི་ཨ་རིའི་གི་རྒྱལ་སྤྱིའི་ནང་ལོགས་ལ་རོགས་སྐྱོར་བྱེད་ཡག་གི་ཚན་པ་USAID་ཟེར་ཡ་དེ་ནས་ལས་བྱེད་སྟོང་ཕྲག་མང་པོ་མར་ཉུང་དུ་བཏང་བྱས། ཨ་ནི་ལས་གཞི་ད་བསྐྱར་གསོ་ཐུབ་པ་འདི་གའི་འདི་སྒང་ལ་ཡང་སྟངས་འཛིན་བྱེད་སྟངས་དང་དེ་ཚོའི་སྒང་ལ་ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་རང་ནས་ད་ལྟ་གསལ་པོ་མེད་པའི་གི་གནད་དོན་མང་པོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ཡིན་ནའི་ང་ཚོ་དྲི་བ་མང་པོ་ཅིག་ལ་ཡང་ལན་མ་རག་པའི་གི་གནས་སྟངས་ཆགས་ཡོད། ག་ཟེར་འདི་འགྱུར་བ་ཆེན་པོ་ཅིག་ཕྱིན། ཨ་ནི་འགྲོ་སྟངས་གསར་པ་འདི་གའི་བཟོ་མ་ཚར་བ་བྱས། ཨ་ནི་འགྲོ་སྟངས་རྙིང་པ་འདི་ཆ་ཚང་ཅིག་འགྲོ་མ་ཐུབ་པའི་གནས་སྟངས་ཅིག་ད་ལྟ་འདུག་བྱས་བྱས། ཨ་ནི་རྩ་བའི་གྲོས་ཚོགས་ནང་ཐེངས་མང་པོ་ཞུས་ཟིན་པ་རེད། ཨ་རི་གི་རོགས་དངུལ་དེ་གའི་བེད་སྤྱོད་བཏང་ཡག་གི་རྩིས་ལོ་རྩིས་སྟངས་འདི་སྤྱི་ཟླ་10་པའི་ཚེས་1་ནས་བརྩི་གི་ཡོད་དུས། ད་ད་ལྟ་བསྐྱར་ཞིབ་བྱས་པ་ཡིན་ནའི་དཔེར་ན་ལས་གཞི་ཁག་ཅིག་ང་ཚོ་ཡང་བྱེད་མ་དགོས་ཡ་ཁག་ཅིག་བྱེད་དགོས་ཡ་གསར་པ་དེ་འདྲ་སླེབས་པ་ཡིན་ན་བསྐྱར་ཞིབ་བྱེད་སྟངས་ཚོ་གི་བཀའ་འཁྲོལ་ཞུ་སྟངས་དང་དེ་ཚོ་ད་ལྟ་ཏོག་ཙམ་གཏན་འཁེལ་མ་འཁེལ་བ་བསྡད་པ་དང་། ཨ་ནི་དངུལ་སྤྲད་དུས་ཙམ་པ་ལ་ཡང་སྤྲད་སྟངས་དེ་ལས་སྔས་མ་དང་མ་འདྲ་བའི་འགྱུར་བ་ཅིག་བཏང་ཡག་གི་ཡང་བསམ་བློ་དེ་འདྲ་ཡོད། ད་དེ་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་ད་ལྟ་ གཏན་འཁེལ་པོ་བྱས་ནས་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་ནའི་བོད་ཀྱི་ཐེབས་རྩ་དང་ཨ་ནི་འབྲེལ་ཡོད་ལྷན་ཁང་ཚང་མ་ལོག་གིས་ཨ་ནི་ལས་རིམ་ལས་གཞི་ག་རེ་ག་རེ་ད་ང་ཚོ་ཡང་བསྐྱར་དེ་ནང་ལ་བཅུག་ཐུབ་ས་རེད། དེ་གའི་ཆ་ཚང་ཅིག་བཟོས་བྱས་ཨ་ནི་དེ་ནང་ལོགས་ལ་ཡང་གལ་སྲིད་ང་ཚོ་དཔལ་འབྱོར་གྱི་འདང་གི་འདུག་ན་ག་ཚོད་ཕྱེད་ཀ་མར་ཆག་པ་རེད། དེ་དགོངས་པ་བཞེས་དགོས་རེད་བ། ཕྱེད་ཀ་མར་ཆག་བསྡད་ཡོད་དུས་གཞན་པ་ད་ཁ་སང་འབུམ་14་ས་ཡ་14་ནང་ལོགས་ནས་ས་ཡ་2་ཅིག་ཨ་ནི་མི་འབོར་དང་ད་Population, Refugees and Migration ཟེར་ཡ་དེ་རེད། སྐྱབས་བཅོལ་བ་དང་ཨ་ནི་གཞིས་སྤོ་བྱེད་མཁན་དེ་ཚོ་ལ་ང་ཚོ་དེ་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་ས་ཡ་2་ཞིག་ཨ་མི་རི་ཀ་ནས་རག་བསྡད་ཀྱི་ཡོད་རེད་དེ། ད་ལོ་སྤྱི་ཟླ་7་པའི་ཚེས་16་ཉིན་མོ་ནས་བྱས་ནས་ཨ་ནི་PRM་ཡོངས་རྫོགས་སྒོ་རྒྱག་གི་ཡིན་ཟེར་བྱས་ནས་ཨ་མི་རི་ཀའི་ཡང་ཐག་གཅོད་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་དུས་PRM་དེ་ད་12་སྒང་ལ་གཉིས་དེ་བསྣན་ན་14་རེད་བ། ད་14་ནས་ད་ལྟ་ང་ཚོ་བོད་ཀྱི་ཐེབས་རྩ་བརྒྱུད་ནས་རག་ཡག་ས་ཡ་6་གཅིག་དང་ཨ་ནི་ལྷན་ཁང་གསུམ་ལ་ཐད་ཀར་རག་ཡག་གི་ས་ཡ་1་དེ་ཨ་ནི་ད་ལྟ་རག་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ལས་གཞི་ཚང་མ་ལྷན་ཁང་སོ་སོ་སོ་ལ་གོ་བསྡུར་བྱས་ད་ལྟ་བསྒྲིགས་དང་སྒྲིག་བཞིན་པ་རེད། དེ་ཡིན་དུས་ཨ་ནི་ཚང་མ་ལོག་བསྒྲིགས་པ་ཡིན་ན་ཨ་ནི་སྐབས་དུས་སོ་སོ་སོ་ལ་ཡ་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུ་གི་ཞུ་གི་བྱས་ནས་ཨ་ནི་ལག་བསྟར་བྱེད་ཡ་ཡིན་ཟེར་ནས་དེ་ཞུ་ཡ་ཡིན། ད་འདིའི་ནང་ལོགས་ལ་ག་ཚོད་ལྷག་དང་མི་ལྷག་དེ་ཚོ་ཡང་ལྟ་ཡ་རེད་བ། ཁོ་དངུལ་འབོར་ལ་ལྟ་བྱས་བྱེད་དགོས་ཀྱི་ཡོད་རེད། ཨ་ནི་མཐོ་སློབ་ནང་ལ་ཡང་ནང་པའི་ལྟ་གྲུབ་སློབ་སྦྱོང་སྤྲད་ཡ་དེ་ཡག་པོ་འདུག་མུ་མཐུད་ནས་ཨ་ནི་དགོངས་དག་དེ་མར་བཞག་དེ་བྱས་ཨ་ནི་ད་མང་པོ་ཅིག་ལ་ཡ་ཐུགས་ཕན་གསོས་ཡོད་རེད། ལོ་གཉིས་གསུམ་ཅིག་ནང་ལ་གལ་ཆེན་པོ་ཅིག་བརྩིས་བྱས་འགྲོ་སོང་མང་པོ་ཞིག་བཏང་བ་རེད། དེ་གཙོ་བོ་དེ་ག་རང་ཡིན་ས་རེད། དོན་དག་གཙོ་བོ་དེ་ད་སྒྱུ་རྩལ་བ་དང་གང་ལྟར་ང་ཚོ་འཇམ་པོའི་སྟོབས་བེད་སྤྱོད་བཏང་བྱས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་བོད་དོན་ལ་ཕན་ཐོགས་ཐུབ་ཡ་དེ་སྐོར་དེ་གསུངས་པ་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཤོག་གྲངས་7་པའི་ནང་ལོགས་ལ་ད་ལྟ་བཀྲ་ཤིས་ལྗོངས་ལ། བཤད་སྒྲུབ་འཆད་ཉན་འདུལ་ཁྲིམས་ཤེས་ཡོན་འཕྲོད་བསྟེན་ཆོས་རིག་སློབ་ཁྲིད། བཀྲ་ཤིས་ལྗོངས་གྲངས་ཀ་འདི་གསུངས་པ་རེད། ད་གྲངས་ཀ་འདི་ཁོ་གྲངས་ཀ་གཉིས་བྱས་ཤག་ང་ཚོ་འདི་བཅོས་ཆོག་པ་བྱེད་ཞུ་གི་ཡིན། 54་མིན་པ་ཡིན་ན་གང་ལྟར་18་མིན་པ་ཡིན་ན་ཁྱོན་བསྡོམས་དེ་74་བྱས། ད་ལྟ་དེ་གྲངས་ཀ་དེ་ནང་བྱེ་བ་7་72་མ་གཏོགས་སླེབས་ཀྱི་མི་འདུག་དེ་ག་གི་ནོར་ཡོད་ནས་དེ་ང་ཚོ་བཅོས་བྱས་གྲོས་ཚོགས་ལ་སྙན་སེང་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཨ་ནི་ཤོག་གྲངས་16་ནང་ལ་བོད་ཀྱི་གནས་སྐོར་མཉེན་ཆས་སྐོར་དེ་རེད། ད་གནས་སྐོར་མཉེན་ཆས་དེ་ཟླ་བ་3་པའི་ནང་ལོགས་ལ་སྤྱི་བཏང་གི་ཁོ་བཟོ་ཡས་དེ་ཚོ་འགྲིག་པ་རེད། ད་ང་ཚོའི་རེ་བ་འདྲ་བོ་དེ་ད་ཁོ་ལས་ཀ་དེ་ལ་ཚད་ཡོད་མ་རེད། ལས་ཀ་དེ་དཔེ་མང་པོ་རེད། ག་ས་གནས་སྐོར་མཉེན་ཆས་དེ་དཔེར་ན་སྐུ་རྟེན་འགྲེལ་བཤད་འདྲ་བོ་བྱེད། རྟེན་འགྲེལ་བཤད་རྒྱག་ཡས་ཡིན་པ་ཡིན་ན་ཆོས་བརྒྱུད་རེ་རེ་རེ་ལ་ཡང་བླ་བརྒྱུད་མི་འདྲ་མི་འདྲ་ཡོད། དེ་ག་ཚང་མ་ཅིག་བང་ཅིག་སྒྲིག་དགོས་རེད་བ། ག་ས་ས་སྐྱ་དགོན་པ་ཅིག་ལ་ཕྱིན་པ་ཡིན་ན་ས་སྐྱའི་གི་བླ་བརྒྱུད་ཚང་མ་ལོག་དེ་ཡོད་དུས་ཡང་འདི་གི་འགྲེལ་བཤད་རྒྱག་ཡས་ཆ་ཚང་དགོས་ཀྱི་ཡོད་རེད། རྙིང་མ་ཡིན་ན་རྙིང་མ། ས་དགེ་ལུགས་ཡིན་ན་དགེ་ལུགས། དེ་ཆ་ཚང་དགོས་ཀྱི་ཡོད་དུས་ད་ལྟ་ང་ཚོ་ཕྱོགས་སྒྲིག་ཟིན་པ་དེ་གའི་དེ་ད་དགོན་པ་ཁག་མང་ཆེ་བ་ནང་ལོགས་ལ་སྤྱི་ཡོངས་ཀྱི་སྐུ་རྟེན་ཡོད་པ་དེ་གའི་དེ་ལ་ཡང་འགྲེལ་བཤད་ཞུ་ཡ་དང་། ཨ་ནི་ཆོས་བརྒྱུད་སོ་སོ་སོའི་གི་བླ་བརྒྱུད་རེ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 ་བྱས་ནས་མར་བཟོ་ཡ་ཚོ་ད་ལྟ་རིམ་པས་ང་ཚོ་བཟོ་གི་བཟོ་གི་བཟོ་གི་བྱས་ནས་ད་ལོ་ག་ཚོད་འགོར་གི་ཡོད་པ་ཡིན་ནའི་དེ་ང་ཚོ་ཅིག་རིམ་པས་རིམ་པས་རིམ་པས་བྱས་ནས་བཟོ་དགོས་ཀྱི་ཡོད་རེད། དེ་ཚོ་ག་ཚོད་ད་ལས་གཞི་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟའི་དུས་ཚོད་ལ་ང་ཚོ་སྐད་ཡིག་དང་སྐད་ཡིག་ཡིན་པ་ཡིན་ནའི་བོད་ཡིག་དང་ཨིན་ཇི་གཉིས་ནང་ལ་མ་གཏོགས་བཟོ་ཐུབ་ཡོད་མ་རེད། ད་བསམ་བློ་དེ་དེང་སང་ད་བཅོས་མའི་རིག་ནུས་དེ་ཡོད་དུས་ཨ་ནི་དེ་གི་ད་སྐད་སྒྱུར་ཡས་ཚོ་ཀ་ན་ཌ་རེད། ཏ་མིལ་རེད། མ་ལ་ཡ་ལི་ལྷོ་ཕྱོགས་དེ་བ་ཡིན་ན་ཨ་ནི་བྱང་ཕྱོགས་ལ་བྷོཇ་པུ་རི་དང་གུ་ཇ་ར་ཏི་དང་ག་རེ་བཟོ་དགོས་ཀྱི་ཡོད་ན་ད་གང་མང་མང་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་བོད་པའི་གཞིས་ཆགས་ཁག་ལ་ཕེབས་དུས་ཙམ་པ་ལ་ཡ་ཁང་པའི་བཟོ་ལྟ་གཅིག་པོ་ལྟ་ཡས་མ་ཡིན་པ་ནང་ཆོས་ཀྱི་གོ་རྟོགས་ཏོག་ཙམ་ཅིག་བྱུང་ནས་ཨ་ནི་མ་འོངས་པ་ཕུགས་རྒྱང་རིང་པོའི་བསམ་བློ་དེ་སེམས་ཐག་ཉེ་པོ་ཆགས་ཡ་དང་། ཨ་ནི་གྲྭ་བཙུན་ནང་ལོགས་ལ་རྒྱ་གར་བ་འཛུལ་ཞུགས་བྱེད་ཡ་དང་བོད་པའི་འཐབ་རྩོད་ལ་རྒྱབ་སྐྱོར་ཐོབ་ཐུབ་ཡ་གི་ཕུགས་རྒྱང་རིང་པོའི་གི་དམིགས་ཡུལ་དེ་འདྲ་ཅིག་ཟིན་བྱས་ཨ་ནི་ད་ལྟ་འགྲོ་བ་རེད། ད་དྲི་བ་དེ་ཕྱག་ལེན་ག་ཚོད་འཁེལ་གྱི་ཡོད་མེད་ཟེར་ཡ་དེ་ད་ལྟ་དེ་ཁ་ཆེན་ཆོས་ཚོགས་ཐེངས་15་པའི་སྐབས་ལ་ཡ་དགོངས་དཔྱད་བྱས་ཚར་ཞིག་རེད། དེ་ཡིན་དུས་དེ་བེད་སྤྱོད་བཏང་སྟངས་ཀྱི་གོ་རྟོགས་སྤེལ་ཡག་གི་ཆེད་དུ་བརྙན་ཐུང་ཅིག་བཟོས་ཡོད་རེད། ཆོས་ཚོགས་ཐོག་སྙན་སྒྲོན་ཞུས་ཡོད་རེད། སྤྱན་བསྟར་ཞུས་ཡོད་རེད། དེ་མང་ཆེ་ཅིག་རྒྱུད་སྟོད་ལ་རྒྱུད་སྟོད་ཀྱི་ཕྱག་རོགས་གནང་བཟོས་ཡོད་དུས་ད་ང་ཚོ་དེ་རིང་མ་རྡ་རམ་ས་ལ་ཉེ་འགྲམ་ནས་བྱས་ནས་ཆོས་རིག་ལས་ཁུངས་ཀྱི་དགོན་སྡེ་ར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 ེ་ནང་ལ་དེ་བེད་སྤྱོད་བཏང་སྟངས་དང་དེ་ཚང་མ་མར་སྦྱར་བྱས། ཁ་སང་ཉེ་ཆར་ང་རྒྱུད་སྟོད་བཅར་བའི་སྐབས་ལ་རྒྱུད་སྟོད་ལ་དེ་མར་བཀར་ཚར་བཞག་ད་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་དགོན་སྡེ་ཁག་ད་ལྟ་ཆོས་རིག་ལས་ཁུངས་ཁྱབ་ཁོངས་ཡོད་པའི་དགོན་སྡེ་ཁག་ཚང་མ་ལོག་ལ་ ཨ་ནི་མར་བཀྲམ་ཡ་རེད། ད་མ་འོངས་པ་དེ་འདྲ་སྐྱོན་འདྲ་ཤོར་བ་ཡིན་ན་ང་ཚོའི་དྲ་རྒྱ་གཅིག་ནང་ལོགས་ལ་QR ཀོཌ་དེ་བཞག་ནས་ཨ་ནི་སོ་སོས་མར་བཏོན་བྱས་ཕ་གིར་སྦྱར་བཞག་ནས་མ་འགྲིག་ཡ་ཡོད་མ་རེད། ད་ང་ཚོས་ཐེངས་གཅིག་རོགས་པ་བྱས་ན་ཡང་རྦད་ཆ་ཚང་རོགས་པ་བྱེད་དགོས་ཡ་གི་གནས་སྟངས་དེ་མ་ཡིན་པ་བྱས་ནས་ཨ་ནི་སོ་སོ་སོས་ཀྱི་དགོན་སྡེ་སོ་སོ་སོས་ཀྱི་བེད་སྤྱོད་བཏང་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་ང་ཚོ་ད་ལྟ་འགྲོ་བཞིན་པ་ཡིན་ཞེས་ནས་དེ་གཅིག་ཞུ་ཡ་དང་། དེ་ནས་ལུས་སྦྱོང་གི་མཐུན་རྐྱེན་ཟེར་ཡ་དེ་ད་འདི་ལམ་སང་ཁས་ལེན་ཞུ་ཐུབ་ཡ་དེ་ཚོ་ཁག་པོ་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་དགོན་སྡེ་295་བཤད་ཀྱི་ཡོད་རེད། དགོན་སྡེ་295་ལ་ཡ་ལུས་སྦྱོང་གི་མཐུན་རྐྱེན་རེ་རེ་རེ་བཞག་དགོས་ཀྱི་ཡོད་ན་ད་ལྟ་ཕྲུ་གུ་ཆུང་ང་གི་ལུས་སྦྱོང་གི་ཆེད་དུ་གཞིས་ཆགས་རེ་རེ་རེ་ནང་ལོགས་ལ་བཙུགས་པ་རེད། བཀའ་ཤག་སྐབས་སྔོན་མ་གིས་མང་པོ་བཙུགས་ཡོད་རེད། ད་རིང་བཀའ་ཤག་དེ་གའི་རྒྱུན་སྐྱོང་གི་ཉུང་ཉུང་ཅིག་བྱས་ཡོད་རེད། ཡིན་ནའི་ད་ལྟ་ས་གནས་ལ་དངོས་སུ་འགྲོ་བའི་སྐབས་ལ་ས་གནས་ཁ་ཤས་ལ་དེ་གའི་དེ་བེད་སྤྱོད་རྩ་བ་ཉིད་ནས་མ་བཏང་བྱས། ཨ་ནི་རྩྭ་སྐྱེས། སྤུ་གུ་ཡོད་ས་ལ་མ་བརྒྱབ་པ་བྱས། ཐོག་མ་ཉིད་ནས་འཆར་གཞི་སྒྲིག་དུས་ཙམ་པ་ལ་དེ་འདྲ་བྱས་ནས་ས་གནས་མང་པོ་ཅིག་ལ་དེ་བེད་སྤྱོད་ཚད་ལྡན་བཏང་གི་མི་འདུག་ད་མ་དངུལ་བླུག་ཡ་ནི་དེ་འདྲའི་རེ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 ་བརྒྱབ་ཡ་ལ་འབུམ་10་ལྷག་འགྲོ་སོང་བཏང་ཡོད། ཨ་ནི་མེད་ས་ལ་ནི་དགོས་ཡོད་ལབ་འདུག་ཡོད་ས་ལ་ནི་བེད་སྤྱོད་མ་བཏང་བ་བྱས། ཨ་ནི་དེ་འདྲའི་གི་བྱས་བསྡད་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་སྤྱི་དངུལ་ག་རེ་ཟེར་དགོས་རེད་ད། བེད་སྤྱོད་ད་ཏག་ཏག་ཅིག་ཡོང་གི་མེད་པའི་གི་གནས་སྟངས་ཅིག་རང་བཞིན་གྱིས་མཐོང་བསྡད་འདུག་ཨ་ནི་གཟུགས་པོ་ཡག་པོ་བཟོ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ལུས་སྦྱོང་བྱེད་ས་དགོས་ཀྱི་ཡོད་མ་རེད། ང་འདྲ་བོ་བྱས་ན་ངས་འདི་ལབ་ཀྱི་ཡོད། ད་ལུས་སྦྱོང་བྱེད་ས་དེ་ང་ནི་སྣང་བ་འགྲོ་གི་མེད་ཟེར་ལབ་ཀྱི་ཡོད། ལུས་སྦྱོང་བྱེད་གར་འགྲོ་དགོས་དུས་དངུལ་སྤྲད་དགོས་ཀྱི་འདུག་ཕ། ཨ་ནི་གཞིས་ཆགས་དེ་བ་བསྡད་མཁན་འདྲ་བོ་བྱས་ན་ནང་གི་འཁྲིས་དེ་བ་ལ་ཚལ་འདྲ་བོ་ཅིག་བཏབ་པ་ཡིན་ནའི་ལུས་སྦྱོང་ནི་རེད། ཨ་ནི་ཚལ་དེ་སྐྱེས་སོང་ན་ནི་ཟ་ཡ་ཡོད་རེད་བ། ཕར་དངུལ་སྤྲད་དགོས་མ་རེད་བ། ཨ་ནི་གོམ་པ་རྒྱབ་ཡ་ཡོད་རེད། རྒྱུག་ཤར་གློད་ཡ་ཡོད་རེད། འགྲོ་སོང་བཏང་ཡ་འགྲོ་སོང་བཏང་མ་དགོས་པའི་གི་ད་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། ད་དེང་སང་ད་རྫིག་པོ་ཆགས་ཡོང་དུས་ཨ་ནི་མཐུན་རྐྱེན་མང་པོ་ཞིག་སྦྱར་དགོས་ཡ་དང་ད་དངོས་སུ་བེད་སྤྱོད་ཡོང་དང་མི་ཡོང་གི་གནས་ཚུལ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ང་ཚོ་དེའི་ལས་བྱེད་ཚོ་ལས་ལུས་སྦྱོང་གི་ད་དེ་ནང་དང་ལས་ཁུངས་ཐག་ཉེ་པོ་ཆགས་ཀྱི་ཡོད་དུས་གཟུགས་པོ་ལུས་རྩལ་མེད་བྱས་ལུས་སྦྱོང་གི་མཐུན་རྐྱེན་ཅིག་སྦྱར་བཞག་ཡོད་རེད། ད་བེད་སྤྱོད་ཚད་ལྡན་ག་ག་ཞིག་བཏང་གི་ཡོད་མེད་ཞུ་ཐུབ་ཡ་ཁག་པོ་རེད་ཤག་ཨ་ནི་མ་རྩ་མང་པོ་ཅིག་བླུགས་བེད་སྤྱོད་མ་བཏང་ན་ནི་ཨ་ནི་དངུལ་ཆུད་ཟོས་སུ་འགྲོ་ཡ་གི་ཉེན་ཁ་འདུག་ཞེས་ནས་དེ་ཅིག་ཞུ་ན་བསམ་སོང་། ཨ་ནི་ད་མི་གང་བྱས་པ་ཡིན་ནའི་མེད་འདུལ་བའི་ཁྲིམས་དང་མཐུན་པ་ཞིག་བཟོ་དགོས་དེ་ཡང་སློབ་སྟོན་ཞུ་དགོས་རེད་མ་གཏོགས་འདུལ་བའི་ཁྲིམས་ནི་ངས་ནི་ཤེས་ཀྱི་མ་རེད་བ། དེ་ལུས་སྦྱོང་ཡིན་པ་ཡིན་ནའི་འདུལ་བའི་ཁྲིམས་དང་མཐུན་པ་ཞིག་བཟོ་དགོས་ཀྱི་ཡོད་ན་ཡང་དེ་ག་འདྲ་འདྲ་བ་ཞིག་ད་འདུལ་བ་དང་ལུས་སྦྱོང་གཉིས་འབྲེལ་བ་དེ་ག་འདྲ་ཞིག་ཡིན་མིན་དེ་ཚོ་ངས་ང་སློབ་སྦྱོང་བྱས་ཡོད་མ་རེད། ད་དེ་མ་རེད་འབྲེལ་བ་ཟེར་མཁན་ཆགས་ཀྱི་མི་འདུག་ད་ལྟ་ལམ་སང་འགྲུབ་ཐུབ་མ་ཐུབ་ཀྱི་གནས་སྟངས་ཚོ་ཞུ་ཐུབ་ཡ་ཁག་པོ་རེད་ཤག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཤོག་གྲངས་11་ནང་ལོགས་ལ་ཡ། རབ་གནས་ཤིང་འབྲུག་དང་ཤིང་སྦྲུལ་ཟེར་གཉིས་ནོར་བསྡད་ཤག་དེ་མ་འོངས་པ་ང་ཚོ་ད་དེ་འདྲའི་ནོར་འཁྲུལ་མ་ཡོང་ཡ་ལ། ད་དེ་འདྲའི་བྱུང་ཡོད་པ་འདི་ད་ལྟ་འདི་ནས་གསུངས་པ་རེད། དེ་ཡིན་དུས་ཚང་མ་མ་འོངས་ནོར་འཁྲུལ་མ་ཡོང་ཡ་ལ་དམ་དོན་བྱེད་ཀྱི་ཡིན་ཞེས་ནས་དེ་ཅིག་ཞུ་ཡ་ཡིན། ཤོག་གྲངས་8་པ་ནང་ལོགས་ལ་ཡ། ཨ་ནི་ད་གནད་འགག་ཆེ་ཤོས་དེ་ཆོས་བརྒྱུད་སོ་སོའི་གི་ད་བསླབ་པ་སློབ་གཉེར་ཚད་ལྡན་ཡོང་གི་ཡོད་མེད་དེ་ཚོ་བྱས། ད་དྲི་བ་འདི་ཞིབ་འཇུག་གི་འདྲི་ཤོག་འདི་ག་འདྲས་བྱས་པ་རེད་ཟེར་ནས་དེ་གསུངས་པ་རེད། དེ་ཡིན་དུས་གཅིག་མར་བཀྲམ་བཞག་ད་བཤད་སྒྲུབ་འཆད་ཉན་རེད། འདུལ་ཁྲིམས་རེད། ཤེས་ཡོན། འཕྲོད་བསྟེན། ཆོས་རིག་སློབ་ཁྲིད། འདི་གས་ཀྱི་དོན་ཚན་ལྔ་གི་ཐོག་ལ་ཡ་ཨ་ནི་དྲི་ཚན་གྱི་ས་བོན་འདྲ་བོ་དེ་ཆོས་རིག་ལས་ཁུངས་ཕུལ་བཞག་ས་བོན་དེ། ས་བོན་དེ་ཆོས་རིག་ལས་ཁུངས་ཕུལ། ཨ་ནི་ཚོགས་ཆུང་གི་ངོས་ནས་དེའི་སྐོར་ལ་དགོངས་ཚུལ་དང་གོ་བསྡུར་ལྷུག་པོ་བྱས་ནས་ཨ་ནི་གཏན་འབེབས་གནང་བྱས། ཨ་ནི་དགོན་སྡེ་ཁག་ལ་མར་འདྲི་ཤོག་བཏང་བཞག་པ་རེད་ཤག་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཚོ་ས་གནས་ལ་ཆིབས་བསྒྱུར་དང་། དེ་གསུངས་རེད། ད་སྤྱི་ཡོངས་ཀྱི་གསུང་ཡ་དེ་རེད། བསྟན་བདག་བླ་ཆེན་རྣམ་པ་ཚོ། བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཚོ་ས་གནས་ག་པར་ཕེབས་པ་ཡིན་ནའི། ཕྱི་རྒྱལ་དོན་གཅོད་ལ་ཡིན་པ་ཡིན་ནའི། ང་ཚོ་སྔས་མ་ནས་ལམ་སྟོན་ཡོད་པ་རེད། ཐེངས་གཅིག་ད་ཟླ་བ་གསུམ་བཞི་ཕེབས་ཀྱི་ཡོད་པ་ཡིན་ན། ཐེངས་དང་པོ་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཕེབས་བསུ་བཅར་དགོས་ཡ་དེ། བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཚོ་རེད། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རེད། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དེ་འདྲས་ཕེབས་པ་ཡིན་ན། དེ་ཚོ་ཕྲན་ག་དེ་སྔས་མ་ནས་ལམ་སྟོན་ཡོད་པ་འདྲ་བོ་ཅིག་རེད། ད་ད་ལྟ་དེ་རྒྱ་གར་ནང་ལོགས་དང་བལ་ཡུལ་ནང་ལོགས་ལ་ཡང་དངོས་གནས་བྱས་ན་ལམ་སྟོན་གཅིག་གྱུར་ཆགས་དགོས་ཀྱི་ཡོད་རེད་བ། བསྟན་བདག་བླ་ཆེན་རྣམ་པ་ཚོ་ས་གནས་ཕེབས་པའི་སྐབས་ལ་ཨ་ནི་ས་གནས་འགོ་འཛིན་ཕེབས་བསུ་ལ་བཅར་དགོས་ཡ། རིས་སུ་མ་ཆད་པའི་ཨ་ནི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཚོ་བཅར་དགོས་ཀྱི་ཡོད་རེད། དེ་བྱུང་མེད་པ་ཡིན་ན་ང་ཚོ་ཡང་བསྐྱར་ཆུ་དེ་ན་ག་ཚོད་རེད། ནང་སྲིད་ལས་ཁུངས་ནས་ས་གནས་འགོ་འཛིན་ཚང་མ་ལོགས་ལ་བཀོད་ཁྱབ་བཏང་གི་ཡིན་ཞེས་ནས་གསར་པ་བཅས་བཏང་གི་ཡིན། ད་སྔས་མ་གང་ཡོད་པ་དེའི་སྒང་ལ་ཡང་ཁ་སྣོན་འདྲ་རྒྱག་དགོས་ཀྱི་འདུག་ན། རྒྱ་གར་ནང་ལོགས་ལ་ཡང་འདི་བཏང་གི་ཡིན་ཞེས་ཞུ་ཡས་དང་། ཀུན་བདེ་གླིང་རིན་པོ་ཆེའི་སྐོར་དེ་ད་མེད་ནས་ཁྱབ་བསྒྲགས་འདྲ་བོ་ག་འདྲ་ཕྱིན་ཡོད་ན་ཧ་གོ་མ་སོང་། ཆོས་རིག་བཀའ་བློན་གྱི་ངོས་ནས་ཤེས་མ་སོང་། ད་ལྟ་དེ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཆོས་རིག་ལས་ཁུངས་ནས་བཀོད་ཁྱབ་བཏང་བཞག་པ་གང་ཡང་མེད། ལ་དྭགས་ལ། དེ་ཆོས་རིག་ལས་ཁུངས་ནས་བཀོད་ཁྱབ་བཏང་བཞག་པ་གང་ཡང་མེད། ཨ་ནི་ས་གནས་འགོ་འཛིན་ལ་ཡང་དེ་འདྲའི་མངགས་པ་དེ་འདྲ་གང་ཡང་བྱུང་མེད། ངག་ཐོག་ནས་མངགས་པ་དེ་འདྲ་བྱུང་མེད། ཡིག་ཐོག་ནས་ཨ་ནི་བཏང་བ་དེ་འདྲ་གང་ཡང་བྱུང་མེད། ད་ལ་དྭགས་ནས་གལ་སྲིད་གསལ་བསྒྲགས་དེ་འདྲ་ཕྱིན་ཡོད་པ་ཡིན་ན། ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ང་ཚོ་དེ་ཞིབ་འཇུག་བྱས་རྗེས་ཆོས་རིག་ལས་ཁུངས་ནས་གང་ཡང་མ་བཏང་བ་ཅིག་ལས་ས་གནས་ནས་དེ་འདྲ་ག་འདྲ་བྱེད་ཀྱི་ཡོད་རེད། ད་དེ་ཚོ་དྲན་ག་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བསྐོ་བཞག་བྱས་བཞག་པའི་ས་གནས་འགོ་འཛིན་ཡིན་ན། འགྲོ་སྟངས་འདྲ་བོ་ག་ལ་གང་འཚམ་ཤེས་ཀྱི་ཡོད་རེད། ཡང་མང་ཚོགས་ཀྱིས་བདམས་བཞག་པའི་གི་ཨ་ནི་ས་གནས་འགོ་འཛིན་སླེབས་ཡོང་དུས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཡང་འགྲོ་ལུགས་འགྲོ་སྟངས་ཆ་ཚང་ཤེས་མ་ཤེས་ཀྱི་གནས་སྟངས་འོག་ནས་སྤྱིར་བཏང་བྱས་པ་ཡིན་ན། ད་ལྟ་ལ་སྤྱི་དེ་ཕ་གིའི་གཞིས་ལས་ཁང་ལ་ཡང་ལས་ཀ་བྱེད་མྱོང་མཁན་ཅིག་རེད། དེ་ཡིན་དུས་ཡང་གསལ་པོ་མ་ཆགས་པ་དེ་འདྲ་ཡོད་ན་ང་ཚོ་ནང་སྲིད་ནས་ཡང་ལམ་སྟོན་ཞུ་དགོས་ཡ་དེ་གས་དེ་དོ་ནན་པོ་བྱས་ནས་ཞུ་གི་ཡིན་ཞེས་ནས་དེ་ཞུ་ཡ་ཡིན། དེ་ཡན་ཆད་ཀྱི་ཆོས་རིག་ལས་ཁུངས་ཁྱབ་ཁོངས་སུ་བཅས་པའི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་ཡིན། དེ་རིང་གི་ལས་རིམ་བདུན་པ། མུ་མཐུད་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ནང་གསེས་ཀ་པ། ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024-25ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་དགུ་པ། སྙན་སྒྲོན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཕྱི་ལོ་2024ཟླ་བ་4པའི་ཚེས་1ནས་ཕྱི་ལོ་2025ཟླ་བ་3པའི་ཚེས་31བར་གྱི་ལས་བསྡོམས་སྙིང་བསྡུས་ངོ་སྤྲོད། ཕྱི་ལོ་1959ལོར་བཙན་བྱོལ་དུ་འབྱོར་མ་ཐག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཛ་དྲག་ཐོག་རང་རིགས་རྣམས་གཞིས་འཁོད་ཐུབ་ཐབས་ཀྱི་ལས་དོན་ཞུ་འགོ་ཚུགས་ཏེ། འདི་ལས་ཀྱི་དམིགས་ཡུལ་དང་ལས་འགན་གཙོ་བོ་ནི་བོད་དོན་བདེན་མཐའ་མ་གསལ་བར་འཐབ་རྩོད་རྒྱུན་གནས་དང་། རང་རེའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོམས་གཤིས་བཟང་པོ་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོས་མཚོན། རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་གནས་སྡོད་རིང་གཞིས་འཁོད་ཐུབ་ཐབས་དང་། གཞིས་འཁོད་ཟིན་པ་རྣམས་ཀྱི་འཚོ་རྟེན་ཕུགས་འཕེར་སྲ་བརྟན་ཡོང་སླད་སོ་ནམ་ཞིང་ལས་གཙོ་གྱུར་ལག་ཤེས་དང་འཕྲུལ་རིག་ཚོང་ལས། འབྲོག་ལས་ན་གཞོན་རྣམས་ལ་ལས་རིགས་འདྲ་མིན་གྱི་གོ་སྐབས་བསྐྲུན་རྒྱུ། དེ་བཞིན་མང་ཚོགས་ཁྲོད་ཉམ་ཐག་དང་རྒས་གཅོང་དཀའ་ངལ་ཅན་རིགས་ལ་ལྟ་སྐྱོང་ཞུ་རྒྱུ་བཅས་ཡིན། ལྷག་པར་བཀའ་ཤག་སྐབས་12པ་ནས་བཟུང་ད་ཡོད་གཞིས་ཆགས་རྣམས་སྲ་བརྟན་ཐུབ་ཐབས་སུ་གཞིས་ཆགས་སོ་སོའི་ནང་སོ་ནམ་གྱི་ལས་དོན་མཐའ་དག་སྐྱེ་ལྡན་སོ་ནམ་འདེབས་ལས་ཀྱི་ཁ་ཕྱོགས་སུ་བསྒྱུར་གནང་མཛད་དེ། རྒྱུན་གནས་ཐུབ་པའི་འཚོ་རྟེན་ཡར་རྒྱས་གཏོང་ཐབས་བྱས་ཡོད། ནང་སྲིད་ལས་ཁུངས་ཀྱི་གོང་གསལ་ལས་དོན་རྣམས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མའི་དབུས་བོད་མིའི་ངལ་སེལ་ཚོགས་པ། His Holiness the Dalai Lama Central Tibetan Relief Committee མཚན་ཐོག་དེབ་སྐྱེལ་བརྒྱུད་ཁྲིམས་མཐུན་ལག་བསྟར་ཞུ་བཞིན་ཡོད། ལས་དོན་ཇི་བྱས་དང་གྲུབ་འབྲས་ཇི་ཐོན། གཞིས་ཆགས་གསར་སྐྲུན་དང་གཞན་འཛུགས་སྐྲུན། ས་གནས་འགོ་འཛིན་ལས་ཁུངས་ཁག་རང་ཁ་རང་གསོའི་ཡོང་འབབ་འཛུགས་སྐྲུན་ལས་གཞི། དང་པོ། ལུགས་བསམ་ས་གནས་འགོ་འཛིན་རང་ཁ་རང་གསོའི་ཆེད་གཞིས་གྲོང་བདུན་པའི་ནང་ཚོང་ཁང་གྲངས་བཞི་དང་ཟ་ཁང་གྲངས་གཉིས་ཀྱི་ལས་གཞིའི་ཆེད་ཨི་ཊ་ལིར་རྟེན་གཞི་བྱས་པའི་བི་མ་ལ་རོགས་ཚོགས་བརྒྱུད་ནང་པའི་མཐུན་གྲོགས་UBIནས་སྒོར་4236750མཐུན་འགྱུར་གནང་བའི་ལས་གཞི་ལེགས་གྲུབ་ཟིན་ཡོད། གཉིས་པ། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཉེ་འཁྲིས་ཀྱི་སྣུམ་འཁོར་འཇོག་ཡུལ་དུ་ལམ་ཁྲོམ་སྟོན་མཁན་བོད་མིར་ཚོང་ཁང་གྲངས་67གསར་རྒྱག་ཆེད་རྩིས་ལོ་རང་འགག་ནང་ས་གནས་འགོ་འཛིན་ལས་ཁུངས་ཀྱིས་ མ་དངུལ་ནས་ཧིན་སྒོར་འབུམ་10འགྲོ་གྲོན་གྱི་ལས་གཞི་འགོ་འཛུགས་ཞུས་ཏེ་ཕྱི་ལོ་2025-26ནང་དམིགས་བསལ་སྔོན་རྩིས་མ་དངུལ་ནས་འགྲོ་གྲོན་བཀའ་འཁྲོལ་ཞུས་ཏེ་འཕྲོས་ལས་གཞི་མཇུག་སྐྱོང་ཞུ་མུས་སུ་ཡོད། གསུམ་པ། སྦིར་བོད་ཚོགས་ཀྱི་མགྲོན་ཁང་དང་ཚོགས་ཁང་གསར་རྒྱག་ཆེད་དམིགས་བསལ་སྔོན་རྩིས་ནས་འགྲོ་གྲོན་མཐུན་འགྱུར་གནང་བའི་ཁོངས་ཕྱི་ལོ་2023-24ནང་ལས་གཞི་འགོ་འཛུགས་ཞུས་ཏེ་ཕྱི་ལོ་རང་འགག་ནང་མུ་མཐུད་ཧིན་སྒོར་འབུམ་12647འགྲོ་གྲོན་གྱི་ལས་གཞི་ལེགས་གྲུབ་ཟིན། ས་གནས་འགོ་འཛིན་ལས་ཁུངས་དང་ལས་ཤག་གསར་རྒྱག་གམ་ཉམས་གསོའི་ལས་གཞི། དང་པོ། སྔ་ལོའི་མཇུག་སྐྱོང་བྱ་དེའི་ཁོངས་བན་དྷ་ར་ས་གོ་ལས་ཁུངས་ཀྱི་ལས་ཤག་གསར་རྒྱག་ལས་གཞི་ལེགས་གྲུབ་ཟིན། ལས་གཞིར་ཁྱོན་འགྲོ་གྲོན་སྒོར་འབུམ་2515000སོང་ཡོད། གཉིས་པ། བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནས་སྔ་ལོའི་མཇུག་སྐྱོང་བྱ་དེའི་ཁོངས་མན་སྤར་ས་གོ་ལས་ཁུངས་ཀྱི་ལས་ཤག་གསུམ་གསར་རྒྱག་ཞུས་པའི་འགྲོ་གྲོན་སྒོར་འབུམ་5450000མཐུན་འགྱུར་ཞུས་ཡོད། སྔ་ལོའི་མ་འོངས་བྱེད་འཆར་ཁོངས་བལ་ཡུལ་བཀྲ་ཤིས་དཔལ་སྐྱིད་ས་གོ་ལས་ཁུངས་ཀྱི་ལས་ཤག་གསར་རྒྱག་མཇུག་སྒྲིལ་ཟིན་ཏེ་འགྲོ་གྲོན་ཧིན་སྒོར་འབུམ་3250000ཕྱིན་ཡོད། བཞི་པ། སྔ་ལོའི་མ་འོངས་བྱེད་འཆར་ཁོངས་བལ་ཡུལ་མཆོད་འཇོར་ས་གོ་ལས་ཁུངས་ཉམས་གསོའི་ལས་གཞི་ མཇུག་སྒྲིལ་ཟིན་ཏེ་འགྲོ་གྲོན་ཧིན་སྒོར་འབུམ་13,7219་ཕྱིན་ཡོད། ལྔ་པ། སྔ་ལོའི་མ་འོངས་བྱེད་འཆར་ཁོངས་བལ་ཡུལ་གློ་སྒྲིག་ས་སྒོ་ལས་ཁུངས་ཀྱི་ལས་ཤག་གསར་རྒྱག་གི་ལས་གཞི་40%་ཙམ་གྲུབ་ཟིན་པས་ལས་གཞི་འགྲོ་མུས་ཡིན། རྩིས་ལོའི་ནང་ད་བར་འགྲོ་གྲོན་ཧིན་སྒོར་འབུམ་20་ཕྱིན་ཡོད། དྲུག་པ། མེའོ་ས་གནས་སུ་ད་ལྟའི་ཆར་ལས་ཤག་གཉིས་ལས་མེད་སྟབས་ལས་ཤག་འཕར་མ་གཅིག་གསར་རྒྱག་སླད་འཇར་མན་རོགས་ཚོགས་གཱཌ་ནས་རོགས་དངུལ་གནང་སོན་བཞིན་ཨར་ལས་འགོ་འཛུགས་ཀྱིས་ད་བར་འགྲོ་གྲོན་འབུམ་13,42,530་ཕྱིན་ཡོད། གསུམ་པ། བདུན་པ། ཏི་ཛུ་ས་གནས་འགོ་འཛིན་ལས་ཁུངས་དང་། ལས་ཤག་གསར་རྒྱག་ཆེད་སྒོར་འབུམ་697,0106་བོད་མིའི་སྒྲིག་འཛུགས་ནས་འགྲོ་གྲོན་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། བརྒྱད་པ། ཀ་སྦུག་ས་གནས་ས་འགོ་ལས་ཁུངས་དང་ལས་ཤག་གི་ཁང་ཐོག་ལྕགས་ཤོག་གསར་རྒྱག་ཆེད་འགྲོ་གྲོན་བསྡོམས་སྒོར་འབུམ་616,697་ཕྱིན་ཏེ་ལས་གཞི་མཇུག་སྒྲིལ་ཟིན་ཡོད། དགུ་པ། རང་དབང་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་ཤག་ཉམས་གསོ་དང་། ལས་ཁུངས་ཀྱི་བར་ཁྱམས། སྣུམ་འཁོར་འཇོག་ས་བཟོ་བཅོས་ཆེད་འཇར་མན་རོགས་ཚོགས་ནས་ཧིན་སྒོར་འབུམ་7,63739་མཐུན་འགྱུར་གནང་སོན་ལྟར་ལས་གཞི་ལེགས་གྲུབ་ཟིན། 10་པ། རྡོར་གླིང་ས་གནས་ས་འགོ་ལས་ཁུངས་དང་ལས་ཤག་མགྲོན་ཁང་མི་དམངས་ཚོགས་ཁང་གསར་རྒྱག་འགྲོ་མུས་ཀྱི་ཕྱིའི་ཁང་སྒྲོམ། Exterior Structure། ལས་གཞི་ཆ་ཚང་ལ་ཨར་གྲོན་བསྡོམས་འབུམ་233,45,356་ཕྱིན་ཏེ་ད་ལྟའི་ཆར་ཁང་པའི་ནང་རོལ་གྱི་ཨར་ལས། Interior Work། ལས་གཞི་འགྲོ་མུས་ཡིན། 11། སྦིར་བོད་ཚོགས་ལས་ཁུངས་དང་ཚོགས་ཁང་གསར་རྒྱག་ཆེད་དམིགས་བསལ་སྔོན་རྩིས་ཁོངས་བཀའ་འཁྲོལ་སྒོར་འབུམ་847,000་ནས་རྩིས་ལོ་2024-25་ནང་སྤྲོད་ཐེངས་དང་པོ་དང་གཉིས་པའི་བསྡོམས་ཧིན་སྒོར་འབུམ་132,559་འགྲོ་གྲོན་བཏང་ཟིན་པ་དང་། འཕྲོས་ལས་གཞི་མུ་མཐུད་རྩིས་ལོ་2025-26་ནང་མཇུག་སྐྱོང་ཞུ་འཆར་ཡོད། 12། པུར་ཝ་ལ་ས་འགོ་ལས་ཁུངས་ཀྱི་ལས་ཤག་ཁང་ཐོག་ཏུ་ལྕགས་ཤོག་གསར་རྒྱག་དང་ཚོན་རྩི་གཏོང་ཆེད་འཇར་མན་རོགས་ཚོགས་ནས་རོགས་དངུལ་བསྡོམས་ཧིན་སྒོར་འབུམ7,5337་གནང་སོན་བྱུང་བ་ལྟར་ལས་གཞི་ལེགས་གྲུབ་ཟིན་ཡོད། 13། ལ་སྤྱི་ལས་ཁུངས་སུ་འབེལ་ལམ་བརྙན་འཕྲིན། CCTV། གསར་འཛུགས་ཆེད་འཇར་མན་རོགས་ཚོགས་ནས་རོགས་དངུལ་ཧིན་སྒོར་38700་ཞུ་ཐོབ་བྱུང་བ་ལྟར་ལས་གཞི་ལེགས་གྲུབ་ཟིན་ཡོད། 14། སིམ་ལ་སྤྱི་ཁྱབ་ལས་ཁང་དང་བཟོ་ཚོགས་གཉིས་ཀྱི་འཛིན་སྐྱོང་ལས་དོན་སོ་སོར་དབྱེ་གསེས་ཞུས་ཏེ། སིམ་སྤྱི་ལས་ཁུངས་ཀྱི་འཛིན་ཆས་དང་འཕྲུལ་ཆས་རྣམས་བཟོ་ཚོགས་ལ་རྩིས་སྤྲོད་ཟིན་སྟབས་འཇར་མན་རོགས་ཚོགས་ནས་རོགས་དངུལ་ཧིན་སྒོར་འབུམ་383,484་ཞུ་ཐོབ་བྱུང་སྟེ། སིམ་སྤྱི་ལས་ཁུངས་ཆེད་དགོས་མཁོའི་འཛིན་ཆས་དང་འཕྲུལ་ཆས་གསར་ཉོ་ཞུས། 15། ཅོན་ཏ་ར་ས་ཁོངས་ལས་ཁུངས་སུ། ཕ་གུའི་ཞྭ་ལ་ཟེར་ཞིག་ཕྲུ་གུའི་ཞྭ། Tiles Flooring། གདིང་ཆས་འཇར་མན་རོགས་ཚོགས་ནས་དགོས་དངུལ་སྒོར་འབུམ101,500་འགྲོ་གྲོན་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། 16་པ། ཀུམ་ར་བ་ས་གནས་འགོ་འཛིན་ལས་ཁུངས་ཀྱི་གྱང་རྩིག་ར་བ་གསར་རྒྱག་ཆེད་འདི་གའི་མ་དངུལ་ནས་ཧིན་སྒོར་འབུམ་917,770་འགྲོ་གྲོན་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། 17་པ། ཀུམ་ར་བ་ས་འགོ་ལས་ཁུངས་ཀྱི་ལས་ཤག་གི་ཁང་ཐོག་ལྕགས་ཤོག་གསར་རྒྱག་ཆེད་དམིགས་བསལ་སྔོན་རྩིས་ནས་ཧིན་སྒོར་འབུམ266,526་འགྲོ་གྲོན་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། 18་པ། ཧ་པ་པུ་ས་འགོ་ལས་ཁུངས་ཀྱི་ར་བ་ཕྱོགས་གཅིག་ཆར་རླུང་དྲག་པོས་གཏོར་སྐྱོན་བྱུང་བར་འཇར་མན་རོགས་ཚོགས་ནས་སྒོར་27150་གནང་སོན་ལྟར་ར་བ་ཉམས་གསོའི་ལས་གཞི་མཇུག་སྒྲིལ་ཟིན། གཞིས་ཆགས་ཁག་ནང་མི་མང་གི་སྤྱི་ཁང་དང་མགྲོན་ཁང་གསར་རྒྱག་ཉམས་གསོའི་ལས་གཞི་དང་པོ། ལུགས་བསམ་གཞིས་གྲོང་ལྔ་པ་དང་དྲུག་པ་གཉིས་ཀྱི་ཚོགས་ཁང་གསར་རྒྱག་ཆེད་འགྲོ་གྲོན་བསྡོམས་སྒོར་འབུམ་90་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། འགྲོ་གྲོན་ཁོངས་དམིགས་བསལ་སྔོན་རྩིས་ནས་མཐུན་འགྱུར་གནང་བ་72%་དང་ས་གནས་མི་མང་ནས་28%་བསྡུ་ཆ་ཞུས་ཡོད། གཉིས་པ། མོན་གྷོ་གཞིས་གྲོང་དྲུག་པའི་ཚོགས་ཁང་གསར་རྒྱག་ལེགས་གྲུབ་ཟིན་ཏེ་ཁྱོན་འགྲོ་གྲོན་སྒོར་འབུམ 90་ཕྱིན་ཡོད། དམིགས་བསལ་སྔོན་རྩིས་མ་དངུལ་ནས་70%་མཐུན་འགྱུར་དང་ས་གནས་མི་མང་ནས་30%་བསྡུ་ཆ་ཞུས་ཡོད། གསུམ་པ། ཨོ་ཏི་ཤ་ས་འགོ་ལས་ཁུངས་དང་མཉམ་འབྲེལ་གྱི་ལས་བྱེད་གསོལ་ཁང་བཟོ་བཅོས་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་འགྲོ་གྲོན་བསྡོམས་སྒོར་འབུམ་349,000་མཐུན་འགྱུར་ཞུས་ཏེ་ལས་གཞི་ལེགས་གྲུབ་ཟིན། བཞི་པ། ཨོ་ཤི་གྲོང་སྡེ་གཉིས་པའི་སྤྱི་མིའི་ལས་ཁུངས་གསར་རྒྱག་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་འབུམ245,110་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། ལྔ་པ། ཧུན་སུར་རབ་རྒྱས་གླིང་གི་གྲོང་སྡེ་ཨེའི་ཚོགས་ཁང་དང་ཐབ་ཚང་གི་ཐོག་ཁེབས་རྙིང་པ་གསར་བརྗེའི་ཆེད་ཁྱོན་འགྲོ་གྲོན་སྒོར་འབུམ་10,80,000་ཕྱིན་ཏེ་ལས་གཞི་མཇུག་སྒྲིལ་ཟིན། དམིགས་བསལ་སྔོན་རྩིས་མ་དངུལ་ནས་80%་མཐུན་འགྱུར་ཞུས་ཡོད། དྲུག་པ། བདེ་སླར་གྲོང་སྡེ་10་པའི་ཚོགས་ཁང་རྙིང་པ་བཤིག་གཏོར་གྱིས་གསར་རྒྱག་ཆེད་ཁྱོན་འགྲོ་གྲོན་སྒོར་འབུམ་384,000་ནས་དམིགས་བསལ་སྔོན་རྩིས་མ་དངུལ་ནས་52%་མཐུན་འགྱུར་དང་འཕྲོས་མི་མང་ནས་བསྡུ་འབུལ་གྱིས་ལས་གཞི་ལེགས་གྲུབ་ཟིན་ཡོད། ཀ་སྦུག་ཁྱབ་ཁོངས་ས་ལུ་ག་ར་མི་མང་ཚོགས་ཁང་གསར་རྒྱག་གི་ལས་གཞི་འགྲོ་གྲོན་བསྡོམས་སྒོར་འབུམ་55་མཐུན་འགྱུར་ཞུས་ཏེ་ལས་གཞི་མཇུག་སྒྲིལ་ཟིན། བརྒྱད་པ། སྒང་ཏོག་ཁྱབ་ཁོངས་གྲོང་ཁུག་འབྲོག་སར་སྤྱི་ཁང་གསར་རྒྱག་ཆེད་འཇར་མན་རོགས་ཚོགས་ནས་སྒོར་འབུམ་164,681་མཐུན་འགྱུར་གནང་སྟེ་ལས་གཞི་མཇུག་སྒྲིལ་ཟིན། དགུ་པ་ལ་བྱང་ཉོ་མ་མི་མང་མགྲོན་ཁང་གསར་རྒྱག་ཆེད་སྔོན་རྩིས་བཀའ་འཁྲོལ་འབུམ་16་དང་73000་ནས་ཨ་རི་བོད་ཀྱི་ཐེབས་རྩ་ནས་50%འབབ་ཧིན་སྒོར་འབུམ་8་དང་36500་དང་། དམིགས་བསལ་སྔོན་རྩིས་མ་དངུལ་ནས་50%འབབ་ཧིན་སྒོར་འབུམ་8་དང་36500་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། 10་པ་ལ་བྱང་ཉོ་མའི་འབྲེལ་མཐུད་ལས་ཁང་དང་ལས་ཤག་དེ་གཞུང་འབྲེལ་མགྲོན་ཁང་དུ་བསྒྱུར་ཆེད་དམིགས་བསལ་སྔོན་རྩིས་ཁོངས་ནས་བསྡོམས་སྒོར་འབུམ་5་དང་70000་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། 11་ས་དོན་ས་གནས་ས་གྲོང་ས་གནས་ལས་ཁུངས་ཀྱི་མགྲོན་ཁང་ལ་ཚོན་རྩི་གཏོང་ཆེད་འཇར་མན་རོགས་ཚོགས་ནས་རོགས་དངུལ་གནང་སྲོལ་ལྟར་བསྡོམས་ཧིན་སྒོར་57,250་དང་། དེ་བཞིན་མགྲོན་ཁང་གི་སྒོ་དང་སྒེའུ་ཁུང་ཉམས་གསོ་ཆེད་སྒོར་189,060་འགྲོ་གྲོན་མཐུན་སྦྱོར་གྱི་ལས་གཞི་མཇུག་སྒྲིལ་ཟིན། 12། བོན་གཞིས་མི་མང་ཚོགས་ཁང་གི་ཁང་ཐོག་ལྕགས་ཤོག་ཉམས་གསོའི་ཆེད་དམིགས་བསལ་སྔོན་རྩིས་ནས་སྒོར་འབུམ་19་དང་1,000,948་བཀའ་འཁྲོལ་ཞུ་ཐུབ་བྱུང་སྟེ་ཁྱོན་བསྡོམས་སྒོར་འབུམ་13་དང་37,664་འགྲོ་གྲོན་གྱི་ལས་གཞི་མཇུག་སྒྲིལ་ཟིན། 13། མེའོ་མི་མང་ཚོགས་ཁང་གསར་རྒྱག་ཆེད་དམིགས་བསལ་སྔོན་རྩིས་ནས་སྒོར་འབུམ་146་དང་6,0722་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། གཞིས་ཆགས་ཁག་ནང་འགྲོ་ལམ་དང་ཆུ་ཡུར་གྱང་རྩིག་ར་སྐོར་ལས་གཞི། དང་པོ་མོན་གྷོ་ས་ཁུལ་ལས་ཁུངས་ནས་ལས་ཤག་གི་བར་འགྲོ་ལམ་ཉམས་གསོ་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་འགྲོ་གྲོན་བསྡོམས་སྒོར་འབུམ་6་དང་14,250་གནང་སྟེ་ལས་གཞི་མཇུག་སྒྲིལ་ཟིན། གཉིས་པ་ལུགས་བསམ་གྲོང་སྡེ་བདུན་པའི་ནང་དེ་སྔ་ཆར་དུས་སྐབས་ཆུ་རུད་ཀྱི་དཀའ་ངལ་བྱུང་བ་སླར་མི་ཡོང་འགོག་ཐབས་ཆེད་རྩིས་ལོའི་ནང་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་འབུམ་15་དང་70000་འགྲོ་གྲོན་གྱིས་ཆུ་ཡུར་དང་གྱང་རྩིག་གསར་རྒྱག་ཞུས་ཡོད། གསུམ་པ། ལུགས་བསམ་སྤུ་རེང་གཞིས་གྲོང་གི་འགྲོ་ལམ་ཉམས་གསོའི་ཆེད་བསྡོམས་སྒོར་འབུམ་34་དང་1,9,478་སོང་ཁོངས་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་འབུམ་24་དང་1,00732་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། བཞི་པ། སྦེལ་ཀོབ་ལུགས་བཟང་གཞིས་གྲོང་གསུམ་པའི་ནང་འགྲོ་ལམ་ཉམས་གསོ་ཞུས་པར་འགྲོ་གྲོན་བསྡོམས་སྒོར་འབུམ་46་དང་7,500་ནས་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་འབུམ་15་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། ལྔ་པ། མོན་གྷོ་གཞིས་གྲོང་དགུ་པའི་ནང་འགྲོ་ལམ་ཉམས་གསོ་ཞུས་པར་འགྲོ་གྲོན་སྒོར་འབུམ་64་དང་7,000་ནས་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་འབུམ་7་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། དྲུག་པ། བདེ་སླར་གྲོང་སྡེ་10་པའི་འགྲོ་ལམ་ཉམས་གསོ་ཞུས་པར་འགྲོ་གྲོན་བསྡོམས་སྒོར་འབུམ་9་དང་9,8000་ནས་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་འབུམ་7་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། བདུན་པ། ཀོ་ལི་གྷལ་གྲོང་སྡེ་ཀྲིའི་འགྲོ་ལམ་ཉམས་གསོ་ཞུས་པར་འགྲོ་གྲོན་བསྡོམས་སྒོར་འབུམ་25་ནས་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་འབུམ་7་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། བརྒྱད་པ། ཀོ་ལི་གྷལ་གྲོང་སྡེ་ཡུའུ་འགྲོ་ལམ་ཉམས་གསོ་ཞུས་པར་འགྲོ་གྲོན་བསྡོམས་སྒོར་འབུམ་36་དང་3,1000་ནས་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་འབུམ་7་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། དགུ་པ། ཧུན་སུར་རབ་རྒྱས་གླིང་གཞིས་ཆགས་ལས་ཁུངས་དང་མཉམ་འབྲེལ་དེ་བཞིན་ས་འཐུས་ལས་ཁང་བར་གྱི་སྲང་ལམ་གསར་རྒྱག་ཆེད་ནང་སྲིད་མ་དངུལ་དང་ཨ་རི་བོད་ཀྱི་ཐེབས་རྩ་སོ་སོ་ནས་འགྲོ་གྲོན་ཆེད་འབབ་རེ་རྩིས་ཁྱོན་འགྲོ་གྲོན་བསྡོམས་སྒོར་འབུམ་3་དང་1,100་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན་ཡོད། 10་པ། 2024་ཟླ་བ་དགུ་པའི་ནང་པུ་རུ་ཝ་ལ་གཞིས་ཆགས་སུ་ཆར་ཞོད་རྐྱེན་པས་ལས་ཁུངས་ཀྱི་རྒྱལ་སྒོའི་མདུན་གྱི་ཟམ་པ་དང་། དེའི་གཡས་ཕྱོགས་ཀྱི་གྱང་ར་རྡིབ་སྐྱོན་བྱུང་བའི་ཛ་དྲག་དཀའ་སེལ་སླད་ནང་སྲིད་མ་དངུལ་ནས་འགྲོ་གྲོན་ཧིན་སྒོར་འབུམ་7་དང་1,960་མཐུན་འགྱུར་གྱིས་ཉམས་གསོ་ཞུས་ཡོད། 11། ལྡེ་ར་ལྡུན་ཁྱབ་ཁོངས་ཚེ་རིང་དོན་ལྡན་གཞིས་ཆགས་ཀྱི་མཐའ་མཚམས་ར་སྐོར་ཆེད་སྔོན་རྩིས་མ་དངུལ་ནས་སྒོར་འབུམ་27་དང་30000་བཀའ་འཁྲོལ་ཞུ་ཐོབ་ཀྱིས་ལས་གཞི་ལེགས་གྲུབ་ཟིན། 12། ལྡེ་ར་ལྡུན་ཁྱབ་ཁོངས་དགེ་འཕེལ་གླིང་གཞིས་ཆགས་ཀྱི་མཐའ་མཚམས་སུ་དབུས་བོད་མིའི་ངལ་སེལ་ཚོགས་པའི་ས་ཆ་སྲུང་སྐྱོབ་ཆེད་རིང་ཚད་མི་ཊར་520་ཅན་གྱི་གྱང་རྩིག་ར་བ། Brick wall with column approximately 740 running feet གསར་རྒྱག་ཆེད་སྔོན་རྩིས་མ་དངུལ་ནས་བཀའ་འཁྲོལ་སྒོར་འབུམ་22་དང་7,320་ཞུ་ཐོབ་ཀྱིས་ལས་གཞི་ལེགས་གྲུབ་ཟིན། གསུམ་པ། སྤོན་ཊ་གཞིས་ཆགས་ནང་གི་ཆུ་འགྲོ་ཉམས་གསོའི་ཆེད་Tibet Relief Fund རོགས་ཚོགས་ནས་ཧིན་སྒོར་འབུམ1་དང་9,9860་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། 14། ལ་བྱང་སུམ་མདོར་འགྲོ་ལམ་གསར་རྒྱག་ཆེད་དམིགས་བསལ་སྔོན་རྩིས་ནས་ཁྱོན་བསྡོམས་སྒོར་འབུམ་12་དང་2,783་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། ས་འཐུས་ཚོགས་ཁང་གསར་རྒྱག་དང་ཉམས་གསོའི་ལས་གཞི། དང་པོ། ཀ་སྦུག་ས་འཐུས་དང་རང་ཚོགས་ལས་ཁུངས་གསར་རྒྱག་གི་ད་བར་ལ་དེ་དགོས་མི་འདུག་ད་བར་འབུམ་30་དང་3,7599་ཕྱིན་ཡོད་པའི་ས་གནས་སུ་ལས་གཞི་འགྲོ་མུས་ཡིན། གཉིས་པ། སྦིར་བོད་ཚོགས་ས་འཐུས་ཚོགས་ཁང་ཉམས་གསོའི་ཆེད་ནང་སྲིད་མ་དངུལ་ནས་སྒོར་5,89,000་འགྲོ་གྲོན་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། གསུམ་པ། ཀུམ་རའོ་ས་འཐུས་ཚོགས་ཁང་ཉམས་གསོའི་ཆེད་དམིགས་བསལ་སྔོན་རྩིས་ནས་སྒོར་འབུམ་4་དང་7,650་འགྲོ་གྲོན་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། གཞན་ལས་དོན་བྱེད་ཤུགས། དཔལ་ལྡན་དེ་ནས་མར་ཏོག་ཙམ་ཞུ་གནང་། སོང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་ཐེངས་ཡིན།